ལས་རིམ་མུ་མཐུད་ཡས་ཡིན། ད་ལྟ་ཕྱི་དྲིལ་ལས་ཁུངས་ཀྱི་རྒྱུན་གྲོན་ཐོག་ལ་ཡང་སྤྱི་འཐུས་རྣམ་པས་དོགས་འདྲི་ཕེབས་བཞིན་པ་ཡིན། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཕྱི་དྲིལ་ལས་ཁུངས་ཀྱི་སྔོན་རྩིས་དང་འབྲེལ་བའི་རྒྱུན་གྲོན་དང་འབྲེལ་བའི་ཐོག་ནས་ད་ལས་དོན་ཁང་ལ་གོ་སྐབས་གནང་བར་ཐུགས་རྗེ་ཆེ་བསྐྱར་དུ་ནས། གང་བསྡུས་བསྡུས་ཞུ་གི་ཡིན། ཨ་ནི་དྲི་བ་བཅས་མེད། ད་བསམ་ཚུལ་རང་ཡིན། དགོངས་བཞེས་གནང་ཡ་རང་ཡིན་པ་ཡིན་དུས་ལན་བཅས་གནང་དགོས་ཀྱི་མི་འདུག་ཅེས་ཞུ་བ་ཡིན། དཔལ་ལྡན་བཀའ་བློན་མཆོག་ལ་ཡ། ཐོག་མ་དེ་ལ་ཡ་ད་ལྟ་འདི་གཅིག་ཞུ་བའི་འདོད་པ་བྱུང་སོང་། ད་གནས་ཚུལ་གསར་པ་སོང་ཙང་ཞུས་བཞག་ན་བསམ་བྱུང་། མི་སྒེར་ཨོ་སི་ཀྲི་ལི་ཡའི་རྒྱལ་ས་ལ་ཡ་རྒྱ་ནག་གི་བློན་ཆེན་ཕྱི་སྲིད་བློན་ཆེན་ཕྱིན་པའི་གནས་སྟངས་ཀྱི་ཐོག་ནས་ད་གནས་ཚུལ་ཅིག་སླེབས་ཡ་ལ་ད་དེ་གྲོས་ཚོགས་བརྒྱུད་ནས་ཞུས་ན་ཡང་སྟབས་བདེ་པོ་འདྲ་པོ་ཞིག་འདུག་དེ་ཨིན་ཇི་ནང་ཅིག་ཞུ་ཆོག་ཅིག་ག་རེ་ཟེར་ན་ད་ལྟའི་གི་ངོ་རྒོལ་དེ་ལ་ཡ་གྲོས་ཚོགས་ཀྱི་འཐུས་མི་མང་པོ་ཞེ་པོ་ཅིག་བཅར་ཤག་ཕྱི་ལོགས་ལ་མར་ཐོན་བྱས་བཀའ་མོལ་གནང་བྱས་ཤག་སྤྱིར་བཏང་རྒྱལ་ཁབ་གཞན་པ་གཅིག་གི་དཔོན་པོ་གཅིག་རྒྱལ་ཁབ་གཅིག་གི་དཔོན་པོ་ཐུག་དུས་ཙམ་པ་ཏོག་ཙམ་ཁག་པོ་འདྲ་པོ་ཞིག་རེད་དེ་རིགས་དེ། དེ་འདྲ་ཙམ་པ་ལ་ཡ་དཔལ་ལྡན་ཚོགས་གཙོ་མཆོག་གི་བཀའ་འཁྲོལ་དང་སྦྲགས་ནས། We extend our gratitude to the following members of the parliament and senators for their presence in front of the parliament in protest against the Chinese foreign minister's visit to the country's capital. Senator Duane Smith, Honorable Andrew Wallace. སྤྱི་འཐུས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དེ་ནི་སྤྱི་འཐུས་གཅིག་གིས་མར་གསུངས་འདུག་བ་ལ། འོ་དེ་ཨ་ནི་ཕྱི་དྲིལ་བཀའ་བློན་གྱི་ཚབ་བྱས་ནས་གསུང་གི་ཡོད་རེད། སྐུ་ཚབ་དོན་གཅོད་ལས་ཁུངས་ཀྱིས་ལས་ཀ་བྱས་མི་འདུག་སྙན་ཐོ་ཕུལ་མི་འདུག་ཟེར་གྱི་ཡོད་རེད། ངས་དམིགས་བསལ་ཤེས་སོང་ཟེར་ནས་ཟེར་གྱི་ཡོད་རེད། དོན་དག་ད་ལྟ་ཐད་ཀར་ཕྱི་དྲིལ་ལས་ཁུངས་དང་ལས་དོན་དང་འབྲེལ་བ་ག་འདྲ་བྱས་ནས་ཆགས་ཀྱི་ཡོད་རེད། སོ་སོ་གི་བྱས་རྗེས་ངོ་སོ་འདྲ་པོ་ཅིག་ངོམ་བསྡད་པའི་བཟོ་འདྲ་པོ་དང་། ཨ་ནི་ཨིན་ཇི་སྐད་འདྲ་ཏིས་སྦྱང་བཞག་རྒྱུ་དེ་ཚོ་མར་ངོམ་ས་བཟོ་འདྲ་པོ་ཅིག་མ་གཏོགས་ཀྱི་དམིགས་བསལ་གང་མཐོང་གི་མི་འདུག་ར། དེ་ཚོ་ལ་སྟངས་འཛིན་གནང་ནི་མ་གཏོགས་ཨ་ནི་ཁོ་མི་སོ་སོའི་ལས་ཀ་བྱེད་རྒྱུ་ཚང་མ་དེ་ཕ་གིའི་ལྷན་ཁང་གཅིག་ལ་སྦྱར་བྱས་ནས་ཨ་ནི་བཤད་བསྡད་ན་དེ་ལན་པོ་འདྲ་ཅིག་གང་མི་འདུག་དེ་ཞུ་ཡ་ཡིན། དེ་ནང་བཞིན་གྱི་གྲོས་ཚོགས་འཐུས་མི་མང་པོ་ཞེ་པོ་ཅིག་གི་མིང་འབོད་ཀྱི་འདུག་ངོ་ལོག་ཕར་ཕྱོགས་ལ་རྒྱ་མི་ལ་ངོ་རྒོལ་བྱེད་ཆེད་གྲོས་ཚོགས་འཐུས་མི་མི་རེ་རེ་བཞིན་ནས་མིང་འབོད་དགོས་ན་མི་རེ་རེ་བཞིན་ནས་བོད་དོན་དང་འབྲེལ་བའི་ལས་ཀ་རང་རེད་ཟེར་ནས་བཤད་ཐུབ་ཀྱི་ཡོད་རེད་པས། ཨོ་སི་ཀྲི་ལི་ཡ་ཁོ་ད་ཁོ་རྒྱ་ནག་གཉིས་བར་ཐག་ལ་འབྲེལ་བ་མང་པོ་ཡོད་རེད་པ། འོ་དེ་ཡིན་དུས་དེ་ཚོ་མིང་རིགས་རྫས་ཚང་མ་འདི་ལ་དྲངས་བསྡད་ན་ཨ་ནི་དུས་ཚོད་འཕྲོག་བྱེད་འདྲ་པོ་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། སྤྱི་འཐུས་མཆོག་ད་ལྟ་ཨོ་སི་ཀྲི་ལི་ཡའི་དོན་གཅོད་ཀྱི་དེ་ལས་དོན་དེ་གཞུག་གུ་ལ་སླེབས་ཡོང་གི་རེད། ཡིན་ནའི་དེའི་ཐོག་ལ་ཡང་སྤྱི་འཐུས་ཀྱི་དགོངས་འཆར་གྱི་ཐོག་ནས་གསུང་རོགས་གནང་། བསྟན་འཛིན་ཕུན་ཚོགས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་དེ་ཁོ་རང་གི་དྲི་བ་དེ་ཚོགས་གཙོ་བརྒྱུད་ནས་གནང་ཙང་ངས་ལན་མ་རྒྱག་དམ་རྒྱབ་རེད། ངས་ནི་གལ་ཆེན་ཞུ་གི་མེད། ང་བསྡད་ཡོད་རེད། ང་ཕ་གིར་གལ་ཆེ་ཟེར་ཡོད་མ་རེད་བ། ཡིན་ནའི་ལས་མི་སྒེར་གནས་ཚུལ་དེ་འདྲས་ཅིག་འདུག་ད་ཟེར་བྱས་དེའི་ནང་ལ་ཆབ་སྲིད་ཀྱི་ལས་ཀ་མང་པོ་ཞིག་ཡོད་དུས་ང་རས་ཀྱིས་བཤད་ཡས་ཀྱི་འབད་བརྩོན་བྱས་པའི་མི་སྒེར་བྱེད་རྒྱུ་དེ་དེ་ལ་བཤད་ཡས་འབད་བརྩོན་བྱས་པའི་མ་གཏོགས་དེ་ལ་ངས་སྤྱི་འཐུས་ཀྱི་ངོ་སོ་སྟོན་ཡ་གལ་དགོས་ཀྱི་མེད་ཟེར་བྱས་ཞུ་ཡས་ཡིན། ཨ་ནི་དཔལ་ལྡན་ཚོགས་གཙོ་མཆོག་གིས་བཀའ་འཁྲོལ་གྱི་ཐོག་ནས་འདི་བཤད་དགོས་ཀྱི་མ་རེད་ཟེར་ཞུས་པ་ཡིན་ན་ངས་མ་བཤད་ནས་བཞག་པ་ཡིན་ནའི་སྐྱོན་གང་ཡང་མི་འདུག་ཟེར་བྱས་འདི་གཅིག་ཡིན། ཡིན་ནའི་ད་ལས་རིམ་རྣམ་གཞག་སྟོན་ཡས་དེ་འགྲོ་སྟངས་གཅིག་རེད། དེ་ཡ་ཐུགས་རྗེ་ཆེ་ཞུ་ཡས་ཡིན། དེ་ནས་ད་དངོས་སུ་ཞུ་ཡས་ལ་ཡ། འོ་ཨ་ནི་གཅིག་འདུག་ཞུས་སོ། ཚབ་བྱས་ནས་བཤད་ཀྱི་ཡོད་རེད་པས། ཚབ་བྱས་ནས་བཤད་ཀྱི་མེད་ཟེར་ཞུ་ཡས་ཡིན། ཁ་ཐུག་རེད་པ། ཚབ་བྱས་བཤད་ཡས་ཀྱི་ནུས་པ་དང་འཇོན་ཐང་དེ་མེད། ད་འདི་ཡིན། ད་ལྟ་སྲིད་སྐྱོང་འཚམས་གཟིགས་དང་འབྲེལ་བའི་གནད་དོན་གཅིག་ཡོད་རེད། འདི་ང་འདི་ཞུ་ཡས་ཡིན། སྲིད་སྐྱོང་འཚམས་གཟིགས་ཡིན་གཅིག་མིན་གཅིག་ཕེབས་དགོས་ཀྱི་འདུག་ས་གནས་ལ་ཡ། དེ་ཕེབས་དགོས་ཀྱི་འདུག་ཞུ་ཡས་དེ་ད་རྡ་རམ་ས་ལ་ས་ཡོམ་བརྒྱབ་གནམ་བདེ་གནམ་ལ་མ་ཕེབས་ན་མ་གཏོགས་གཅིག་གིས་ཕ་གི་ལ་སྔོན་མ་ཕེབས་པའི་སྐབས་ལ་ཕེབས་པའི་རྗེས་ལ་ཨོ་སི་ཀྲི་ལི་ཡའི་གྲོས་ཚོགས་ནང་ལ་གྲོས་ཚོགས་འཐུས་མི་གིས་བཀའ་མོལ་གནང་ཡག་གི་ཚིག་བེད་སྤྱོད་བྱེད་སྟངས་ཡིན་ནའི་ཁྱད་པར་ཡོང་གི་འདུག་མང་རུ་འགྲོ་ཡས་ལ་ཁྱད་པར་འགྲོ་གི་འདུག་འདི་གཅིག་ཞུ་ཡས་འདོད་པ་བྱུང་། འདི་མིན་པ་རིང་པོ་གས་ཞུ་གི་མེད། དེ་ནས་གཉིས་པ་འདི་ད་གཅིག་བཤད་མེད་པ་ཆགས་རེད་བ། ད་དེ་ནས་གཉིས་པ་འདི་ད་གིན་ད་ང་ད་དོ་སྣང་མ་བྱུང་ཕྱི་ལོགས་ཕྱིན་པ་ཡིན་པ། ངོ་དེབ་ནང་ལྟ་ཡོང་དུས་ཙམ་པ་ད་ལྟ་བོད་དོན་ཞུ་གཏུག་བྱེད་མཁན་གྱི་གང་ཟག་གཅིག་དང་འབྲེལ་བའི་ཐོག་ནས་བཀའ་མོལ་ཞིག་སླེབས་པ་འདྲ། ད་དེ་གཅིག་ད་ཡང་སུ་གཅིག་ཚབ་ཞུ་གི་མེད། ད་ང་རང་གི་བསམ་ཚུལ་བཤད་ཀྱི་ཡོད། ལྷ་རོང་ལགས་ཀྱི་གནས་སྟངས་འདི་རེད། ལྷ་རོང་ལགས་བོད་དོན་ཞུ་གཏུག་བྱེད་མཁན་ཡིན་པ་གཅིག་གནས་སྟངས་གཅིག་རེད། ཁོ་རང་ལ་སྡིངས་ཆ་ཅིག་ཡོད་རེད། ཨིན་སི་ཊ་གྷ་རམ་ནང་ལོགས་ལ་དཔལ་ལྡན་ཚོགས་གཙོ་མཆོག་ཌི་མོ་ཀི་ར་སི་དང་ཊི་བེཊ་ཟེར། བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་ཐོབ་ཐང་། རྒྱ་གར་གཞུང་གི་རྩ་ཁྲིམས་འདིའི་ནང་ལ་སྨྲ་བརྗོད་ཀྱི་རང་དབང་འདི་ཚོ་སུ་གཅིག་གིས་བཀག་ཐུབ་ཀྱི་མ་རེད་ཟེར་དེ་གཅིག་བཤད་ཡས་ཡིན། ཐུགས་ཞུ་རོགས་གནང་། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས་ལས་རིམ་རྣམ་གཞག་ དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་དེ་དེ་ཡིན། དགོངས་པ་བཞེས་རོགས་གནང་ཞུ། ཕྱག་སྦྲེལ་སྤྱི་འཐུས་དེ་གིས་ཕྱི་འབྲེལ་གྱི་ཚབ་བྱེད་དགོས་ཡོད་རེད་པས། ད་ནང་དེ་དང་འབྲེལ་བའི་ཐོག་ནས་ཕྱི་འབྲེལ་བཀའ་བློན་གྱིས་ལན་ཆ་ཚང་བསྐྱོན་ཟིན་པ་ཅིག་རེད། ཨ་ནི་དེ་གི་སྐོར་ལ་ཡ་ལན་དེ་འགྲོ་འདོད་པ་ཡིན་ན། ང་རང་ཚོའི་གྲོས་ཚོགས་དེ་ཆུ་ཚོད་འཁྲུག་ཐེབས་ཡ་དེ་རིམ་པས་གཅིག་གིས་གཅིག་གི་ཚབ་བྱས་བསྡད་དེ་འཁྲུག་ཐེབས་ཀྱི་འདུག་བ། ཨ་ནི་ལྷན་ཁང་སྲིད་སྤྱི་གི་ཚབ་མ་བྱས་པ་བྱས་སོ་སོའི་ལ་ཡ་ཕྱག་ལས་གང་ཡོད་པ་དེ་ཞུས་པ་ཡིན་ན་ཡག་གི་རེད་མ་གཏོགས་ཚབ་བྱས་བསྡད་ན་རིམ་པས་ང་ཚོ་དེ་ལ་བགྲོ་གླེང་འགྲོ་བསྡད་ཀྱི་རེད་ད་ཞུ། སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས་མུ་མཐུད་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་རྣམ་གཉིས་ལ་ཐུགས་རྗེ་གནང་ཞུ་ཡས་ཡིན། ད་བཤད་ཀྱི་བསྡད་མི་འདུག་ལས་རིམ་ད་དུང་གཅིག་སླེབས་ས་རེད། ད་མ་བཤད་ན་ཡག་ས་རེད། ད་མ་ཞུ་ཡས་ཀྱི་འབོད་སྐུལ་ཅིག་ཡོད། དེ་ག་རེ་ཡིན་ཞུས་པ་ཡིན་ན། ད་དེ་སུ་གཅིག་གིས་ཚབ་མ་བཞག་པའི་རེ་བ་ཡོད། དང་པོ་དེ་དེ་ཡིན། ད་གིན་ཕྱག་སྦྲེལ་གཅིག་གིས་དངོས་གནས་གསུངས་ཏེ་བདེན་པ་འདྲ་བོ་ཅིག་མཐོང་སོང་། ད་ཡང་བསམ་ཚུལ་དེ་སུ་མ་འདྲ་འདྲ་བོ་ཞིག་ཡོད། ད་རྡ་རམ་ས་ལའི་གནམ་གཤིས་ཡག་པོ་སོང་ཙང་ཨ་ནི་གྲོས་ཚོགས་དེ་ཡག་པོ་འགྲོ་གི་འདུག་གསུངས་སོང་། ང་མ་ནས་ཡར་ཡོང་དུས་ཙམ་པ་རྡ་རམ་ས་ལའི་གནམ་གཤིས་ང་ཚོ་ཡར་སླེབས་ནས་ཡག་རུ་འགྲོ་འགྲོ་འགྲོ་མཐོང་སོང་། ང་རའི་བསམ་ཚུལ་འདྲ་བོ་ཞིག་ཡོད་རེད་པ། ད་གང་ལྟར་ནས་ད་ལྟ་བགྲོ་གླེང་ཡག་པོ་འགྲོ་བཞིན་པ་དང་ཨ་ནི་མཉམ་ཞུགས་བྱེད་མཁན་མང་པོ་ཡོད་པའི་གནས་སྟངས་ལྟ་དུས་དེ་རིང་གྲོས་ཚོགས་ཆུ་ཚོད་1་2་ཙམ་མར་འགྱངས་གནང་བ་ཡིན་ན་ཡག་པོ་འདུག་ཅེས་འབོད་སྐུལ་ཡིན། འགྱངས་མ་འགྱངས་སྐུ་དབང་རེད། དེ་ནས་ད་ཞུ་ཡས་སྐད་བསྡད་མི་འདུག་བསྔགས་བརྗོད་ཞུ་ཡས་ཡིན། ད་དེ་སུ་གཅིག་གིས་ཚབ་མ་ཡིན་ང་རང་རང་གིས་ཤེས་ཀྱི་ཡོད། རྩ་བའི་ད་ལྟ་ལན་འདེབས་མང་ཞུས་པ་རེད། ཁ་སང་ཉི་མ་འདི་ནས་དྲི་བ་དྲིས་ལན་མང་པོ་ཞིག་སླེབས་ཡོང་དུས་ཙམ་པ། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་ལ་ཡ་དྲི་བ་མང་ཆེ་ད་མགོ་རྙོག་པོ་མང་པོ་ད་ང་ཡ་འདི་ན་ཚུད་བསྡད་ཡོད་རེད། མང་པོ་བྱེད་མཁན་ནང་ལ། ཡིན་པ་ཡིན་ནའི་ལས་དཔལ་ལྡན་བཀའ་བློན་མཆོག་གིས་ལྗགས་ལན་ཕུལ་སྟངས་འབྱོར་བ། ཨིན་ཇི་ནང་ཞུས་ན་simple, short and sweet ཟེར་དེ་རེད། དེ་འདྲས་གནང་གི་འདུག་དེ་ཡིན་དུས་གོ་བདེ་པོ་བྱས་དུས་ཚོད་ལ་སྟངས་འཛིན་ཡག་པོ་གནང་གི་འདུག་ཐུགས་རྗེ་གནང་ཞུ་ཡིན། ད་ད་ག་རང་མ་གཏོགས་གཞན་པ་བཤད་ཡས་གང་ཡང་མི་འདུག་ཐུགས་རྗེ་གནང་། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་གོང་དུ་ས་ཁྲ་སྐོར་ལ་དཔལ་ལྡན་ཕྱི་དྲིལ་བཀའ་བློན་གྱིས་ལན་ཅིག་གནང་སོང་དེ། བསྔགས་བརྗོད་ཞུ་ཡ་ཅིག་ཆགས་བསྡད་ཀྱི་འདུག་གང་ཡིན་ཟེར་ན། ཕྱི་ཟླ་9་པའི་གྲོས་ཚོགས་ནང་ལ་ངས་ཞུས་པ་ནང་བཞིན་གྱི་མཁས་དབང་བཀྲ་ཤིས་ཚེ་རིང་མཆོག་དང་ཨ་ནི་ཕར་བཀའ་མོལ་གནང་གྱི་འདུག་ཅིག་ཡོད་ས་རེད། ད་གང་ལྟར་ད་ལྟ་སྲིད་བྱུས་ཉམས་ཞིབ་ཁང་གི་རྩིས་འགོ་ནང་ལོགས་ལ་དངུལ་འབོར་ད་ཉུང་ཉུང་རེད། དེ་ཚོ་གང་ལྟར་ཅིག་ཞུས་པ་ནང་བཞིན་གྱི་གནང་བཞག་པ་དེ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་གིན་ད་ཕྱི་དྲིལ་བཀའ་བློན་གྱིས་ལན་གནང་དུས་དེབ་ཆུང་ཅིག་འདྲ་གསུངས་སོང་། ད་ཡིན་ན་ད་ལྟ་གཞི་ནས་བཟོ་དགོས་ཡོད་ན་ངས་དེབ་ཆུང་ཞུ་གི་ཡོད་མ་རེད། ང་ཚོ་ཚང་མ་གི་བོད་ཀྱི་ས་ཁྲ་དེ་ག་བ་ནས་ཉོ་བ་ཡིན་ན་འབེལ་འབེལ་ལྷུག་ལྷུག་ཅིག་དགོས་ཀྱི་འདུག་ཟེར། ཨ་ནི་དེ་འདྲ་བྱས་ཏེ་སྤུས་དག་པོ་ཞིག་འོ་དེ་ད་ལྟ་གཞི་ནས་འཆར་གཞི་དེ་འདྲ་གསུང་གི་ཡོད་ན་ཨ་ནི་ཨ་མྱེས་རྨ་ཆེན་དང་གོ་བསྡུར་བྱས། ཨ་མྱེས་རྨ་ཆེན་ལ་སྔོན་མ་ས་ཁྲ་ཡོད་རེད། ཨ་ནི་ད་དེ་བདག་དབང་དེ་ཁོ་རང་ཚོ་ལ་ཡོད་རེད་བ། དེ་བྱས་ཏེ་ཨ་ནི་ཨ་མྱེས་རྨ་ཆེན་ལ་གོ་བསྡུར་བྱེད་དགོས་དེ་བདག་དབང་ཐོག་ལ་ཐུག་འདུག་ཅེས་རེད་བསམ་གྱི་འདུག་དེ་བྱས་ཏེ་ཨ་ནི་ཁོང་རྣམ་པ་གི་དཀའ་ལས་ད་ག་ཙམ་ཞིག་བརྒྱབ་ཚར་རེད། ཨ་ནི་ད་ལྟ་མཁས་དབང་བཀྲ་ཤིས་ཚེ་རིང་ལགས་ཞལ་བཞུགས་བསྡད་ཡོད་དེ་ཨ་ནི། སྔོན་མ་པར་སྐྲུན་བྱེད་ཕྱོགས་དེ་ཚོ་ལ་ཁ་གསབ་ག་རེ་དགོས་ཀྱི་ཡོད་མེད། ད་ལྟ་བསྐྱར་དུ་ག་འདྲ་ག་འདྲ་ཡ་ཨ་ནི་ཁ་སྐོང་བྱེད་དགོས་ཡོད་དེ་ཚོ་ཐམས་ཅད་གོ་བསྡུར་གནང་གིན་གནང་གིན་བྱས་ནས་གང་ལྟར་ས་ཁྲ་ཚད་ལྡན་གྱི་ང་ཚོ་བོད་ཀྱི་ས་ཁྲ་འདི་འདྲ་རེད་ཟེར་གྱི་ག་བ་ཡིན་ན་གཏོང་ཡ་ཡོད་ཆོག་ཅིག་བྱུང་བ་ཡིན་ན་ཨ་ནི་དཔེ་མི་སྲིད་ཡག་པོ་འདུག་ཟེར་ཨ་ནི་དེ་ཞུས་པ་ནང་བཞིན་གནང་བ་དེ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་གཅིག་དེ་ཆགས་བསྡད་འདུག་གཉིས་པ་དེ་ད་ལྟ་ད་ནང་ཞོགས་ཀས་ང་ཚོ་གྲོས་ཚོགས་ཀྱི་འཐུས་མི་རྣམ་པ་ལ་དེ་དེབ་ཅིག་བཀྲམ་ཤག་སུད་སི་དང་ལི་ཏེན་སི་ཏན་གྱི་བོད་ཡིག་སློབ་ཁག་གི་ལོ་རྒྱུས་མེ་ལོང་ཟེར་གྱི་དེ། འདི་གཟའ་མཇུག་གི་སློབ་གྲྭ་དེ་ཚོ་གི་ལོ་རྒྱུས་རེད་ཤག་དེ་དཔེ་མི་སྲིད་ཡག་པོ་བྱུང་ཤག་སུད་སི་དང་ལི་ཏེན་སི་ཏན་གྱི་ཁོངས་ལ་བོད་ཡིག་གི་སློབ་གྲྭ་དེ་གཟའ་མཇུག་བོད་ཡིག་སློབ་གྲྭ་དེ་24་ཡོད་པའི་གནས་སྟངས་ཤིག་བསགས་བསྡད་ཀྱི་འདུག་ཧ་ལས་པ་གནད་འགག་ཆེན་པོ་རེད་བསམ་གྱི་འདུག་ཨ་ནི་འདི་གི་ནང་ལོགས་གལ་ཆེ་ཤོས་དེ་བོད་ཡིག་གཟའ་མཇུག་གི་བོད་ཡིག་དགེ་རྒན་དེ་ཚོ་གི་ཧ་ལས་པ་གི་བློས་གཏོང་ཆེན་པོ་ཅིག་གནང་བྱས་ནས་འདི་ནང་ལ་དཀའ་ལས་བརྒྱབ་འདུག་བསམ་ཡས་ཀྱི་ང་གི་འདི་ཞིབ་ཚགས་པོ་བལྟས་པ་ཡིན། དེ་བྱས་ནས་ངས་ད་ལྟ་ག་རེ་ཞུ་གི་ཡོད་ཟེར་ན་སྤྱི་ཟླ་9་པའི་གྲོས་ཚོགས་ཀྱི་ནང་ལོགས་ལ་ཨ་ནི་སུད་སི་སྐུ་ཚབ་དོན་གཅོད་ཀྱི་ཁྱབ་ཁོངས་གཅིག་པུ་མ་ཡིན་པ་གི་ཨ་རི་དང་སྦར་སེལ་དང་ད་དེ་འདྲ་གི་དོན་གཅོད་ཁག་གི་བོད་ཡིག་གཟའ་མཇུག་བོད་ཡིག་སློབ་གྲྭ་གི་གནས་སྟངས་དེ་འདི་ནང་བཞིན་གྱི་ལས་སྟངས་མཉམ་དུ་སླེབས་ཐུབ་པ་ཡིན་ན་ནི་དཔེ་མི་སྲིད་ཡག་པོ་འདུག་དེ་དང་མཚུངས་ནས་ག་རེ་ཞུ་ཡ་ཡོད་ཟེར་ན་ནི། བོད་ཡིག་དགེ་རྒན་དེ་ཚོ་ལ་སྐུ་ཚབ་དོན་གཅོད་ཁག་ད་ཞེ་པོ་མཐུན་སྦྱོར་བྱ་ཐུབ་ཡ་ཟེར་གི་ཡོད་མ་རེད། ཁོ་ཆེ་མཐོང་དང་གཟེངས་བསྟོད་དང་དེ་འདྲ་གི་ཕྱག་འཁྱེར་གྱི་ཕྱག་བྲིས་གནང་ཡ་དེ་འདྲ་བྱུང་ཡོད་རེད། དེ་བྱུང་ཡོད་མ་རེད། ད་མི་ཟེར་དེ་ཁོ་ལྷག་བསམ་དང་སེམས་ཤུགས་གཅིག་པུ་རེད་ཟེར་རྒྱག་རྒྱག་པ་ཡིན་ན་ཡོང་གི་མེད་པ་ཡིན་དུས་ཁོ་དེ་ཚོ་ལ་ཨ་ནི་ཡག་པོ་བྱེད་མཁན་དེ་ཚོ་ལ་མངའ་གསོལ་གཟེངས་བསྟོད་བྱེད་དགོས་ཡ་དེ་ང་ཚོ་བོད་པ་གི་ཡ་རབས་བཟང་སྤྱོད་ཆགས་ཀྱི་ཡོད་དུས་དུས་ནས་དུས་སུ་མཐུན་སྦྱོར་མེད་པ་གནང་དགོས་ཡ་དེ་གལ་ཆེན་པོ་རེད་འདུག་ཟེར་བ་དེ་ཞུ་ཡ་ཡིན། སྤྱི་འཐུས་བློ་བཟང་ཐུབ་བསྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ནང་ཞོགས་ཀས་ཕྱི་འབྲེལ་དང་འབྲེལ་བའི་ནི་ཐའེ་ཝན་སྐུ་ཚབ་དོན་གཅོད་ཕ་གི་ལ་གསུམ་བཅུའི་དུས་དྲན་སྲུང་བརྩི་ཞུ་ཞོར་ལ་ནི་ཕྱོགས་གཉིས་ཆ་བཞག་ནས་དེའི་སྐབས་ཀྱི་ལ་བཀའ་འདྲི་ཞུ་ལན་ལ་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གིས་ནི་ད་ཕལ་ཆེར་བཀའ་བློན་གྱི་དེའི་ ཞེ་ཚོ་བྱུང་མེད་ཡ་འདྲ། གང་ལྟར་འདི་ནས་ཡིག་ཆ་ཡར་ཕུལ་གྱིས་གསུང་ཡ་ལ། ཨ་ནི་བོད་མི་སྒེར་ཁག་ཅིག་ནས་དུས་སུ་སྤེལ་བཞག་ཅིག་དུ་གསུངས་སོང་། དེ་འདྲ་ཡིན་བསམ་པ་ལ་ད་ད་ལྟ་ང་རང་གི་ཤེས་ཚོད་བྱུང་བ་ན་ཕ་གི་ལ་འཕྲེད་དར་ཅིག་བཟོས་བཞག་འཕྲེད་དར་ནང་ལོགས་ལ་ཨ་ནི་གོ་སྒྲིག་བྱེད་མཁན་དེ་ཨ་ནི་བོད་མི་ཞུ་གཏུག་དང་བླངས་ར་ཁག་ཡིན་ཟེར། ཝི་ཊེག་ཡིན་ལ་ནི་ཁོ་རང་གི་དེ་ནང་ལ་དེ་འཁོད་བཞག་ད་ག་ནང་བཞིན་གྱི་ཨ་ནི་སྐུ་ཚབ་དོན་གཅོད་ཀྱི་ཨ་ནི་ག་རེ་ཟེར་དགོས། ལམ་སྟོན་འོག་ལ་དུས་སུ་ཡིན་ལ་ནི་དུས་སུ་འཁོད་བཞག་འདུག་དེ་བསམ་པ་ལ་ཨ་ནི་དེ་ད་གིན་ལན་དེ་གནང་བ་དེ་ཏག་ཏག་ཕལ་ཆེར་བསྡད་ཀྱི་མི་འདུག་བསམ་གྱི་འདུག་ལ་ནི། ད་ད་ལྟའི་གི་ཕ་གི་ལ་གནང་མཁན་དེ་དགེ་བ་གནང་དེ་ཡིན་པ་ན་གནང་མཁན་དེ་བོད་རིགས་སྤྱི་མཐུན་ཚོགས་པ་གི་རྒྱུན་ལས་ཆགས་བསྡད་ཤག་རྒྱུན་ལས་ངོས་ནས་ག་རང་བོད་མི་དང་བླངས་ཞུ་གཏུག་ར་ཁག་གི་ཚོགས་མི་རེད་མི་འདུག་ཚོགས་མི་མིན་པ་ཅིག་གིས་ནི་དེ་ད་ལྟ་གི་ག་རེ་ཟེར་དགོས་རེད། དང་བླངས་ཞུ་གཏུག་རུ་ཁག་གི་ལས་རྟགས་དེ་བེད་སྤྱོད་བཏང་བ་མ་ཟད་དེ་ད་ད་ལྟ་སྐད་ཆ་གོ་ཡ་བྱས་ན་བོད་མིའི་སྒྲིག་འཛུགས་ཀྱི་ལས་རྟགས་དེ་དང་པོ་བཀོད་བཞག་རྗེས་ལ་ད་ནང་ལོགས་ལ་རྙོག་དྲ་འོ་བྱུང་ཟེར། རྙོག་དྲ་བྱུང་མཐའ་མ་དེ་ལ་བོད་མིའི་སྒྲིག་འཛུགས་ཀྱི་ལས་རྟགས་དེ་མར་བཀོད་བཞག་ཡིན་ན་དང་བླངས་ཞུ་གཏུག་རུ་ཁག་གི་ལས་འགན་གྱི་དེ་ག་རེ་ཟེར་རུ་ཁག་གི་ལོ་གོ་དེ་ཕར་ག་རེ་ཟེར་ལོ་གོ་དགོངས་དག་ལས་རྟགས་དེ་དུ་བཞག་བཞག་རྒྱུ་གནས་སྟངས་ཆགས་བསྡད་ཤག་འདི་ད་ལྟ་ག་རེ་ཞུ་དགོས་རེད། དྲིལ་བསྒྲགས་བཀའ་བློན་གྱི་ད་ལྟ་དེ་ཧ་མ་གོ་དེ་དུས་བློ་ཕམ་ཡོད་ཟེར་བ་ཅིག་དང་། དེ་ནི་གཉིས་ནི་ད་ལྟ་རྒྱུན་ལས་དེའི་ནང་ལོགས་ལ་ད་ལྟ་ལས་འགུལ་ཟུར་དུ་སྤེལ་མཁན་རྒྱུན་ལས་གཅིག་གིས་ཉེ་སྔོན་ཐའེ་ཝན་ནང་ལོགས་ལ་ཐའེ་ཝན་གྱི་འོས་བསྡུ་ཆེན་མོ་དང་འབྲེལ་བའི་སྐབས་དུ་ལ་སྐུ་ངོ་སྲིད་ཟུར་མཆོག་ཐའེ་ཝན་ལ་ཕར་ཕེབས་ཤག་དེ་དང་འབྲེལ་ནས་ཁོ་རང་གིས་ཡུ་ཊུབ་ནང་བརྙན་ཐུང་བཟོས་ཤག་བརྙན་ཐུང་ནང་ལ་ག་རེ་ཞུས་འདུག་ལབ་ན་ནི་བོད་མིའི་སྒྲིག་འཛུགས་བཀའ་ཤག་ལ་ནི་དེ་ང་ལ་གསལ་བཤད་བྱེད་དགོས་ཡོད། སྐུ་ངོ་སྲིད་སྐྱོང་སྲིད་ཟུར་མཆོག་ནི་ཐའེ་ཝན་ལ་དུས་སུ་ཕེབས་ཤག་ང་ཚོ་ལ་ལན་སྤྲད་མ་སོང་། ང་ཚོ་ལ་ང་ཚོ་གི་དམིགས་བསལ་གྱི་སྐུ་ངོ་ནི་ཅིག་ག་རེ་ཞུ་གི་རེད། སྣེ་ལེན་བྱེད་ཡ་དེ་འདྲ་བ་ནི་དོ་སྣང་ཡོང་མ་སོང་། ང་ཚོ་ལ་ནི་བོད་མིའི་སྒྲིག་འཛུགས་ཀྱི་དེ་ག་རེ་བྱས་ནས་ང་ཚོ་གསལ་བཤད་བྱེད་དགོས་མ་རེད། སྐུ་ངོ་ཕེབས་ཀྱི་ཡོད་དེ་ཚོ་ནི་ད་ལན་ད་འདི་རྩ་བ་ཉིད་སྤྲད་མ་སོང་ཟེར་ནས་ཁོ་རང་གིས་དུ་བཤད་དེ་དེ་བསམ་པ་ལ་དེ་ཚོ་ད་ཆེད་དུ་ད་ལྟ་རྙོག་སྤྱི་ཡོངས་ཀྱི་ཆ་ནས་ཨ་ནི་སྲིད་ཟུར་དང་དེ་ཚོ་ཕུད་ཆོག་དེ་གཞུང་འབྲེལ་གྱི་ནས་དུས་སུ་ཕར་ཅིག་ག་རེ་ཞུ་འཛིན་སྐྱོང་ངོས་ནས་ཕར་ཕེབས་ཀྱི་འདུག་ད་ནི་འགུལ་སྐྱོད་གཏོང་བ་གི་ལམ་དང་འདུག་སེ་ཡོད་རེད་ཡོད་མ་རེད། མེད་པ་ཡིན་ན་ནི་ད་ལྟ་ད་དེ་སྐད་ཆ་འདི་ཡོང་ཁུངས་གཙོ་བོ་གཅིག་དང་ཨ་ནི་དེ་དང་མཉམ་དུ་ད་ལྟ་ལས་འགུལ་སུ་ནས་སྤེལ་དགོས་དེ་ཚོ་གནད་དོན་ག་རེ་ཆགས་པ་རེད། འདི་ཚོའི་ངང་ལ་མ་འོངས་པ་ལ་ཨ་ནི་ཐའེ་ཝན་དོན་གཅོད་ད་འབྲེལ་ཡོད་དོན་གཅོད་ཆགས་བསྡད་བསམ་པ་ད་ལྟ་འཕྲལ་དུ་ནང་ལོགས་ལ་ཨ་ནི་དོན་གཅོད་ཀྱི་ཨ་ནི་ག་རེ་ཞུ་དགོས་རེད། ལམ་སྟོན་ཡོད་ཟེར་ནས་དེ་གསལ་པོ་བྱས་ནས་བྲིས་བཞག་འདུག་དེ་ཚོ་ཚང་མ་ལ་ངེས་པར་དུ་མ་འོངས་པ་ལ་དེ་གཟབ་གཟབ་བྱེད་དགོས་འདུག་ཅེས་དེ་ཞུ་ཡིན། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་དངོས་གནས་བྱས་ན་འཆར་གཞི་སྐད་ལན་ཡང་མིན་ཡིན་ན་ད་དཔལ་ལྡན་ཚོགས་གཙོ་མཆོག་གིས་གོ་སྐབས་མང་པོ་གནང་གི་ཡོད་དུས་ཨ་ནི་ཅིག་ཞུ་འདོད་ཅིག་བྱུང་སོང་། གཙོ་བོ་དེ་ལྷན་ཁང་ཁག་གི་ཕྱག་ལས་ཡག་པོ་གནང་བསྡད་པ་དང་དེ་ཚོ་གི་གནས་སྟངས་དེ་ཚོ་ལ་ད་ལྟ་བར་དུ་བསྔགས་བརྗོད་འདྲ་བོ་དམིགས་བསལ་གང་ཞུ་གི་མེད། མ་ཞུས་པ་དེ་གས་ཨ་ནི་དེ་ལ་མ་འགྲིག་པ་དེ་ནི་གང་ངོས་འཛིན་བྱེད་ཀྱི་མེད། ཡིན་ན་དེ་རིང་ཨ་ནི་ད་ལྟ་སྒྲ་བརྙན་ཚན་པ་དང་འབྲེལ་བའི་ཐོག་ནས་ཅིག་ཞུ་འདོད་བྱུང་སོང་། གནས་སྟངས་དེ་གོང་དུ་སྤྱི་འཐུས་གཅིག་གིས་ཐད་གཏོང་ལ་ལྟ་མཁན་གྱི་གྲངས་ཀ་བརྒྱབ་བྱས་ནས་སྔོན་མ་མང་པོ་ཡོད་པ་དང་ད་ལྟ་མང་པོ་མེད་པ་དེ་གསུངས་དུས་ཨ་ནི་དེ་དང་མཉམ་དུ་ཚིག་གཅིག་གཉིས་ཞུ་འདོད་བྱུང་སོང་། དེ་ག་རེ་ཞུ་གི་ཡོད་ཟེར་ན། ང་རང་ཚོའི་སྤྱི་ཚོགས་འདི་ཨ་ནི་གཅིག་ཟང་ངེ་ཟིང་ངེ་དང་རྙོག་དྲ་རྙོག་དྲ་འདྲ་བོ་ཅིག་ཡོད་པ་ཡིན་ན། ཨ་ནི་ཚང་མ་དེའི་ནང་ལ་འཛུལ་བྱས་ལྟ་བྱས། དུས་རྒྱུན་དུ་ཨ་ནི་ཕྱག་ལས་ག་རེ་གནང་གི་ཡོད་པ་དེ་ཚོ་ལ་དོ་སྣང་འདྲ་བོ་ཅིག་མ་བྱས་བྱས་ནས་ཡོང་བསྡད་པ་གི་གནས་སྟངས་ཅིག་འདུག་བ། དེ་ཆགས་མེད་འགྲོ་བསམ་ཡག་གི་ཚོར་སྣང་ཅིག་བྱུང་སོང་། དེ་རིང་ང་ཚོ་གྲོས་ཚོགས་དེ་མ་ཚད་ལྡན་ཅིག་འགྲོ་བསྡད་ཀྱི་ཡོད་དུས་ཨ་ནི་ལྟ་རོགས་མ་བྱེད་ལ་ཡིན་ས་རེད་བསམ་སོང་། དངོས་གནས་བྱས་པ་ཡིན་ན་ལྟ་དགོས་ཀྱི་རེད་བ། དོན་དག་ངོ་མ་དེ་ག་འདྲ་འགྲོ་གི་འདུག་ད་གྲོས་ཚོགས་ཚད་ལྡན་འགྲོ་ན་ག་འདྲ་འགྲོ་གི་འདུག་ཨ་ནི་སྲིད་སྐྱོང་དབུས་པའི་བཀའ་བློན་རྣམ་པ་གིས་ཕྱག་ལས་ག་རེ་གནང་འདུག་སྤྱི་འཐུས་རྣམ་པ་གིས་བཀའ་མོལ་ག་འདྲ་ཅིག་གནང་གི་འདུག་ཚོགས་གཙོ་ཚོགས་གཞོན་རྣམ་པ་གིས་སྟངས་འཛིན་ག་འདྲ་བྱེད་ཀྱི་འདུག་དེ་ཚོ་ཚད་ལྡན་བལྟས་པ་ཡིན་ན་ཡག་པོ་ཡོད་རེད། མ་འོངས་པ་ལ་དེ་ལྟ་དགོས་ཡ་གལ་ཆེན་པོ་རེད། དཔེར་ན་སྒྲ་བརྙན་ཚན་པ་ལ་ཆ་བཞག་པ་ཡིན་ན་ལས་བྱེད་ཉུང་ཤས་ཅིག་མ་གཏོགས་ཡོད་མ་རེད། དབྱིན་ཇིའི་ཐོག་ལ་ཡིན་པ་ཡིན་ན་འདྲ། བོད་ཡིག་ཐོག་ལ་ཡིན་པ་འདྲ། གསར་འགོད་པ་ཡང་མི་གཅིག་རེད། རྩོམ་སྒྲིག་པ་ཡང་མི་གཅིག་རེད། མཐའ་མ་སྙན་སྒྲོན་ཞུ་མཁན་དང་ཡང་མི་གཅིག་རེད། ད་ལྟ་ང་ཚོ་དེ་ལ་ཐད་གཏོང་བྱེད་བསྡད་ཀྱི་ཡོད་རེད། ང་ཚོ་དགོང་དག་ཆུ་ཚོད་6་པ་7་པ་ལ་བསྡད་སྲིད་ཀྱི་རེད། ཡང་དེ་གཞུག་ལ་དེ་རིང་གི་ཐད་གཏོང་བྱེད་ཕྱོགས་དེ་ཡང་བསྐྱར་ཕ་གི་ལ་གཅིག་བཟོ་དགོས་པ་རེད། དེ་ཕྱོགས་ལ་གསར་འགྱུར་གཅིག་བཟོ་དགོས་པ་རེད། དེ་ཚོ་གི་གནས་སྟངས་ལ་བལྟས་པ་ཡིན་ན་སྔོན་མ་ནས་ངས་ལབ་ཀྱི་ཡོད། ང་ཚོ་དངོས་གནས་ཡོད་བསྡད་པ་དེ་གི་ནུས་པ་ཤུགས་ཆེན་པོ་བཏོན་ཐུབ་པ་རེད་ད། རྒྱ་ནག་གི་གསར་འགྱུར་དེ་ཚོ་ལ་ཡོད་རེད་བ། ད་རྒྱ་ནག་གི་ཅིག་ཕྱི་སྲིད་དང་འབྲེལ་བའི་གི་གསར་འགྱུར་དང་ད་དེ་ཚོ་ལ་མི་ག་ཚད་ཡོད་རེད། མི་སྟོང་ཕྲག་ག་ཚད་བཞག་ཡོད་རེད། དེ་ཚོ་ལ་བལྟས་པ་ཡིན་ན་ང་ཚོ་ད་ལྟ་བར་དུ་ཡག་པོ་དཔེ་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ང་རང་ཚོ་བརྒྱུད་ལམ་ཁག་ལ་དོ་སྣང་བྱེད་མཁན་དེ་ཚོ་གིས་ཚང་མ་གིས་ཡག་པོ་གཟིགས་པ་ཡིན་ན། ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་གིས་ཕྱག་ལས་ག་རེ་གནང་གི་འདུག་འོ་དེ་ཚོ་ཚང་མ་དེ་ཕ་གིའི་ནང་ལ་གསལ་པོ་བྱས་ནས་ཡོང་གི་ཡོད་རེད། དེ་ཚོ་ལ་དོ་སྣང་བྱེད་དགོས་ཡ་དེ་གལ་ཆེན་པོ་ཅིག་རེད་ཤག་ཟེར་ནས། ཨ་ནི་ད་ཅི་དེ་དྲན་གསོ་བཟོ་འདྲ་བོ་ཅིག་བྱས་ནས་ང་རང་གི་ཚོར་སྣང་དེ་དེ་ཡིན། ང་ཚོའི་སྤྱི་ཚོགས་དེ་གཡམ་རྒྱུག་ལ་དགའ་བོ་དང་ཟང་ངེ་ཟིང་ངེ་ལ་དགའ་བོ་ཡོད་དུས། དེ་རིང་ཟང་ངེ་ཟིང་ངེ་མ་ཆགས་པ་ལ་བརྟེན་ནས་ཨ་ནི་ལྟ་མཁན་ཉུང་རུ་ཕྱིན་ཡིན་རྒྱུ་རེད་བ་ཟེར་ཡ་དེ་ཚོར་སྣང་དེ་ལབ་སོང་སྟེ། དེའི་ནང་ལ་ཐད་ཀར་ཞུས་བཞག་ན་དྲན་སོང་། གཅིག་དེ་ཡིན། གཉིས་པ་དེ་ད་སྲིད་བྱུས་ཉམས་ཞིབ་ཁང་དང་འབྲེལ་བའི་ཐོག་ནས་ཁོ་ཡར་ལངས་ཤོག་དེ་ལ་མཉམ་དུ་ཞུས་ནས་དུས་ཚོད་གཞུག་གུ་ལ་འཕྲོ་བརླག་བཏང་མ་དགོས་པ་བྱས། ཕྱི་དྲིལ་ལས་ཁང་གི་ཁྱབ་ཁོངས་རེད། ད་ལྟ་སྲིད་བྱུས་ཉམས་ཞིབ་ཁང་གིས་ཨ་ནི་དུས་དེབ་བཏོན་ཡ་རེད། ནམ་རྒྱུན་གྱི་བགྲོ་གླེང་བྱེད་ཡ་རེད། ཨ་ནི་དེ་ནང་བཞིན་གྱི་དམིགས་བསལ་གྱི་ཁོར་ཡུག་ཚན་པ་དེ་ཚོ་གི་ཕྱག་ལས་གནང་སྟངས་དང་བགྲོ་གླེང་གནང་སྟངས་དེ་ཚོ་ཧ་ལས་ཡ་ཡག་པོ་འདུག་ཨ་ནི་དེ་དང་མཉམ་དུ་རྩིས་འགོ་འདིའི་ནང་ལ་རྒྱལ་སྤྱིའི་བོད་རིག་པའི་ན་གཞོན་ཚོགས་འདུ་ལ་ཡང་རྩིས་འགོ་ཅིག་བཞག་གནང་འདུག་སྔོན་མ་ནས་ཞུས་བསྡད་པ་ཡིན། ཕར་ག་ཚད་གསུངས་པ་རེད། ཚུར་ག་ཚད་ལོག་པ་རེད་ཟེར་ཡ་དེ་ལབ་དུས། ཨ་ནི་ད་ལྟ་ཡང་ད་ཅིག་རྒྱ་གར་དང་བལ་ཡུལ་འགྲོ་བ་ལ་ཚོགས་ཀྱི་ཡོད་ན་ད་ཕལ་ཆེར་དམིགས་བསལ་གྱི་ཁྱད་པར་ཡོད་ཀྱི་མ་རེད་བ། ད་ཨ་རི་དང་ཡོ་རོབ་གང་རུང་ཅིག་ལ་ཚོགས་ན། ཡང་ང་ཚོ་གི་འགྲོ་སོང་ཅིག་བཏང་། སང་ཉིན་ཁ་ཤས་ཅིག་བརླག་ཁ་ཤས་ཅིག་ཆད་འགྲོ་ཡ་གི་ཉེན་ཁ་ཡོད་མི་སྲིད་པ་མ་རེད། དེ་ཡིན་དུས་དེ་ཚོ་ལ་ཐུགས་སྣང་ཡག་པོ་གནང་དགོས་ཀྱི་རེད་ཟེར་ནས། འོ་དེ་འདྲ་ཅིག་ཞུ་འདོད་བྱུང་སོང་། བཀའ་ལན་གནང་མཁན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་འདི་སྔོན་ལ་དང་པོ་འདི་སྔོན་གྱི་དྲི་བ་ད་ལྟ་བཀུར་འོས་སྤྱི་འཐུས་ཤིག་ནས་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་དགུ་པའི་འདི་གི་ཐོག་ལ་ཚོགས་བཅར་བ་གི་གྲངས་གཅིག་འདི་ནང་ལ་ཕུལ་ཐུབ་པ་ཡིན་ན་ཟེར་འདི་གསུངས་གནང་སོང་། ཨ་རི་ནས་11། ཁེ་ན་ཌ་ནས་དྲུག་ཡུ་རོབ་ནས་81། ལྷོ་ཨ་རི་ནས་16། ཨེ་ཤེ་ཡ་ནས་23། ཨ་ནི་ཕྱི་དྲིལ་ལས་བྱེད་སྐུ་ཚབ་དོན་གཅོད་གསུང་བཤད་གནང་མཁན་ཚང་མ་བསྡོམས་པའི་གི་35། དེ་ལ་དུས་ཁྱོན་བསྡོམས་པའི་གི་172ཆགས་བསྡད་ཤག་དེ་ནས་ད་འདི་སྔོན་ནས་བཀུར་འོས་སྤྱི་འཐུས་ཤིག་ནས་ཕྱི་དྲིལ་བཀའ་བློན་གྱི་ངོས་ནས་མི་སྣ་གལ་ཆེན་དེ་འདྲ་མཇལ་འཕྲད་བྱས་པའི་སྐབས་ལ་ཨ་ནི་བོད་ཀྱི་ཆས་གོས་འདི་གོན་མི་འདུག་ཨ་ནི་བཀུར་འོས་སྤྱི་འཐུས་མཆོག་གིས་ད་ལྟ་འདི་གསུངས་གནང་སོང་། ད་འདི་དེ་ལ་འགན་འཁུར་ད་འགན་འཁུར་བའི་ཐོག་ནས་བཀའ་མོལ་གནང་དགོས་ཡ་དང་དེ་ཚོ་སྒང་ལ་ཅིག་གསུངས་གནང་སོང་། ད་ངས་འདི་ལ་གསལ་བཤད་ཅིག་ཞུས་པ་ཡིན་ན། ད་ང་རང་གིས་ད་གསལ་པོ་བྱས་ནས་ག་རེ་ཞུ་ཡ་ཡིན་ཟེར་ནས་ཞུས་པ་ཡིན་ན། ད་ང་ད་ལྟ་རྒྱལ་སྤྱིའི་འབྲེལ་ལམ་གྱི་ཐོག་ལ་སློབ་སྦྱོང་བྱེད་མྱོང་མཁན་ཅིག་ཡིན་དུས་སྒང་ལ་མི་སྣ་མཇལ་འཕྲད་ད་ལྟ་དམིགས་བསལ་གྱི་གལ་ཆེ་གི་མི་སྣ་མཇལ་འཕྲད་དེ་ཚོ་སྐབས་ལ་ཡ་ག་འདྲས་གནང་སྟངས་གནང་ཕྱོགས་སྐོར་ལ་ཅི་ཡང་ང་རྒྱུས་མངའ་མེད་པ་དེ་འདྲས་མེད། འདི་ཡིན་དུས་སྒང་ལ་དེ་འདྲས་ཀྱི་ད་ངས་ཀྱི་ད་གིན་ཞུས་པ་ནང་བཞིན་ངས་དེ་འདྲས་བྱུང་མེད་ཞུ་ཡས་རྒྱུ་མཚན་དེ་ད་ལྟ་བར་དུ་གནད་ཡོད་མི་སྣ་མཇལ་འཕྲད་བྱུང་པ་དེ་ཚོ་ལ་བོད་ཀྱི་ཆས་གོས་རང་གོན་པའི་ཐོག་ནས་ཅིག་ག་ལབ་དགོས་རེད། ང་རང་འགྲོ་བ་འདི་ངས་མི་ད་ལྟ་ཡང་མུ་མཐུད་ནས་འདི་ཞུ་གི་ཡོད། ད་མི་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུང་ཡ་འདི་འདི་ཆགས་བསྡད་ཤག་ཁ་སང་ང་ཚོ་ཨོ་སི་ཁྲེ་ལི་ཡ་ནང་ལོགས་ལ་ད་ང་རང་གི་ནམ་རྒྱུན་ནས་ཕྱི་རྒྱལ་ཁབ་ཁག་ལ་ཅིག་འགྲོ་བའི་སྐབས་ལ་ད་སོ་སོ་སོ་གི་ཅིག་བྱེད་སྟངས་དང་བསམ་བློ་བཏང་སྟངས་དང་སོ་སོ་ད་མི་ཚང་མ་མ་འདྲ་བ་ཡིན་དུས་སྒང་ལ། ངེད་ཀྱི་ནམ་རྒྱུན་ནས་གཞུང་གི་དངུལ་འདི་ད་ག་དུས་ཡིན་པ་ཡིན་ན་བསྲི་ཚགས་ཀྱི་ཐོག་ནས་ང་རང་དེ་འདྲ་བསམ་བློ་བཏང་བསྡད་མཁན་ཅིག་ཡིན། དེ་འདྲ་ཡིན་དུས་ང་རང་ཅིག་ག་བ་ལ་འགྲོ་བ་ཡིན་ན་གང་ཐུབ་ཐུབ་ཀྱིས་ད་སོ་སོ་གཅིག་པུ་འགྲོ་ཡ་དང་ཨ་ནི་དེ་འདྲའི་གི་ཐོག་ནས་འདི་སྒང་ལ་ཕ་གི་ལ་ཨོ་སི་ཁྲེ་ལི་ཡ་དང་ནིའུ་ཛི་ལན་ལ་ཉི་མ་ལྔ་དྲུག་ཙམ་མ་ཞིག་ང་ཚོ་ཡོད་མ་རེད། འདི་ནང་ལ་ཚང་མ་པྲོ་གྲམ་ཅིག་མང་པོ་ཞེ་པོ་ཅིག་ང་ཚོ་བཟོས་ཡོད་རེད། འདི་ནང་སྔོན་སོ་སྡོད་པ་གི་པྲོ་གྲམ་ཡོད་རེད། སྔོན་སོ་མི་ཁ་ལོ་མི་སྡོད་པའི་གི་ད་ལྟ་པྲོ་གྲམ་ད་ལྟ་ལས་གཞི་དེ་འདྲ་ཡོད་པ་རེད། ད་འདི་ཁ་སང་ད་ལྟ་ཁོང་བདེ་སྲུང་བཀའ་བློན་ད་ལྟ་ཁོང་བདེ་སྲུང་བཀའ་བློན་གྱི་གསུང་བཤད་ནང་ལ་གསལ་པོ་ཆགས་ཡོང་གི་རེད། དེ་ཡིན་དུས་དེ་ཚོ་རིགས་དེ་མཇལ་ཡས་མེད་པ་གི་ད་ག་ལ་ང་ཚོ་ལས་གཞི་ཆགས་བསྡད་ཀྱི་ཡོད་རེད་བ། ད་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གི་གསུང་ཡས་དེ་འདི་ཆགས་བསྡད་ཤག་ད་ངེད་ཀྱི་ད་ལྟ་ཁོང་དོན་གཅོད་དང་ང་ཚོ་གཉིས་ཁེན་བེ་ར་ནས་ ཁེན་བྷ་ར་ལ་ཕྱི་སྲིད་མི་སྣ་ང་ཚོ་གི་མཇལ་འཕྲད་བྱས་པ་རེད། དེ་ནང་བཞིན་གྲོས་ཚོགས་འཐུས་མི་རེད། ད་གསར་འགོད་པ་རེད། ད་ཨ་རི་གཞུང་ཚབ་རེད། ཐའེ་ཝན་གཞུང་ཚབ། ང་ཚོ་འདི་ཚང་མ་དེ་ནང་བཞིན་ཝི་ཊེག་གི་ང་ཚོ་ཟབ་སྦྱོང་འདི་ཚང་མ་ཚོགས་རེད། དེ་ཡིན་དུས་ད་ཁེན་བྷ་ར་ནས་སིད་ནི་ལ་ཞོགས་ཀས་ང་ཚོ་གནམ་གྲུ་ནས་ཕྱིན་པ་རེད། ཨ་ནི་འདི་དགོང་དག་དེ་ལ་ང་ཚོ་ད་བློ་མཐུན་ཚོགས་པ་གི་སྐུ་ཚབ་རྣམ་པ་དང་ང་ཚོ་གསོལ་སྟོན་ཅིག་གོ་སྒྲིག་ཞུས་ཡོད་རེད། དེ་ལ་ང་ཚོ་བཅར་དགོས་ཀྱི་ཡོད་རེད། ཉིན་གུང་དེ་ལ་ད་ལྟ་Australia Tibet Council ཁ་སང་ང་ཚོ་དེ་ལ་ཨོ་སི་ཀྲི་ལི་ཡ་གི་ད་ལྟ་delegation ཕེབས་པའི་སྐབས་ལ་དེའི་ནང་ལ་ཕེབས་ཡོད་རེད། Doctor Zoe Bedford ཁོང་ཚོ་གི་ངོས་ནས་ང་དང་སྐུ་ངོ་དོན་གཅོད་ལ་ཞལ་ལག་ཅིག་བཏང་གི་ཡིན་འདི་གསུངས་གནང་སོང་། དེ་ལབ་དུས་ད་ང་ཚོ་ཉིན་གུང་དེ་ལ་ཕ་གི་ལ་འབྱོར་གྱི་ཡོད་རེད། གནམ་ཐང་ནས་ད་ལྟ་སིད་ནི་ནས་ཁེན་བྷ་ར་ནས་སིད་ནི་ལ། ད་སིད་ནི་ལ་ཁང་པ་ང་ཚོ་གི་ད་ཟ་ཁང་ང་ཚོ་གི་དེ་གླས་པ་འདི་ཨོ་སི་ཀྲི་ལི་ཡ་གི་ནམ་རྒྱུན་ཟ་ཁང་གི་འགྲོ་སྟངས་ཀྱི་ཆ་ནས་ཆུ་ཚོད་2པ་ལ་ཡར་check in བྱེད་ཡ་ཆགས་ཀྱི་འདུག་ད་འདི་ལབ་དུས་ང་ཚོ་ཡང་ཆུ་ཚོད་12ད་རྗེས་ལ་ང་ཚོ་འབྱོར་གྱི་ཡོད་རེད། འབྱོར་བ་ཡིན་ན་ད་ང་ཚོ་ཟ་ཁང་ནང་ལ་འཛུལ་བ་ཡིན་ན་ད་ཉི་མ་གཅིག་གི་ང་ཚོ་ཁང་གླ་དེ་ང་ཚོ་ཕུལ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་འདི་གཞུང་དངུལ་བསྲི་ཚགས་བྱས་ནས་ཨ་ནི་ཁ་ཐུག་ས་ག་རེ་ང་ཚོ་གནམ་ཐང་ནས་ཨ་ནི་ཁོང་ཚོ་Australia Tibet Council ཁོང་ཚོ་གིས་ཞལ་ལག་ཞིག་བཏང་གི་ཡིན་གསུངས་གནང་རེད། ཟ་ཁང་ནང་ལ་རོ། ཨ་ནི་ཟ་ཁང་ནང་ལ་ད་མ་འགྲོ་སྔོན་ནས་ཁོང་ཚོ་གི་ལས་ཁུངས་ལ་ཅིག་ང་ཚོ་ཕྱིན་པ་རེད། ད་ཁོང་ཚོ་ང་ཚོ་ནམ་རྒྱུན་དུ་ནས་ངོ་ཤེས་པ་དེ་འདྲ་རེད། དེ་ཡིན་དུས་ད་གལ་སྲིད་ངའི་སྐེ་ལ་མཇལ་དར་གོན་བཞག་སོང་བ་ཡིན་ན་ད་མི་གིས་ཚུར་ང་ལ་གནང་བ་ཅིག་ཆགས་བསྡད་ཡོད་རེད་པ། དེ་ལབ་དུས་ད་མི་སྣ་ད་ཅིག་གལ་ཆེན་པོ་ཅིག་ད་ཕར་ཕྱོགས་ཁོང་ཚོ་ངས་གལ་ཆེན་པོ་མ་རེད་ཅེས་ཞུ་གི་མེད། ད་ཡིན་པ་ཡིན་ན་དེ་ཡང་དེ་འདྲས་ཀྱི་ཐོག་ནས་ཨ་ནི་དེ་ལ་ཁ་ལག་ཅིག་ཟ་ཚང་མ་བྱས་པའི་ཐོག་ནས་ཨ་ནི་ཆུ་ཚོད་2པ་ཟིན་ནས་ཨ་ནི་གཞི་ནས་ང་ཚོ་ཟ་ད་ང་ཚོ་གི་ཅ་ལག་དང་ཚང་མ་མོ་ཊ་ནང་ལ་བཞག་ནས་ཟ་ཁང་ནང་ཡར་མ་འཛུལ་ནས་ཉི་མ་གཅིག་གི་ཁང་གླ་ཡིན་ན་ང་ཚོ་བསྲི་ཚགས་ཀྱི་ཐོག་ནས་དེ་འདྲས་ཅིག་ད་བྱུང་བ་རེད། ད་འདི་མི་སྣ་ད་ག་ལབ་དགོས་རེད། ང་ཚོ་ཆབ་སྲིད་མི་སྣ་གལ་ཆེན་དེ་འདྲས་ག་ལབ་དགོས་རེད། ད་ལྟ་ང་ཚོ་གི་ནམ་རྒྱུན་གྱི་བསམ་བློ་ནང་ལ་ཡོད་པ་འདི་ཆགས་ཀྱི་ཡོད་མ་རེད། གནས་སྟངས་དེ་དེ་འདྲས་ཅིག་རེད་ཟེར་ནས་འདི་ཞུ་ཡ་ཡིན། དེ་འདྲས་ཡིན་དུས་ད་དེ་དང་དེ་འདྲ་བའི་གི་གནས་སྟངས་དེ་འདྲས་ཆགས་ཀྱི་འདུག་དཔེར་ན་ཆ་བཞག་ན་ད་ནམ་རྒྱུན་དུས་ཚོད་མང་པོ་མ་ལེན་མཁན་ཡིན་དུས་གང་ལ་ད་དེ་རིང་ཅིག་ཆུང་ཆུང་ཅིག་ཞུས་པ་ཡིན་ན། ད་ཁ་སང་ང་ད་ལྟ་Brussels Paris དེ་ཚོ་ལ་འགྲོ་བ་རེད། འདི་སྐབས་ལ་Frankfurt གི་གནམ་ཐང་འདི་ཁག་པོ་ཞེ་པོ་ཅིག་ཡོད་རེད། དུས་ཚོད་ཉུང་ཉུང་ཅིག་ནང་ལ་འགོར་པོ་ཞེ་པོ་དྲི་རྩད་མང་པོ་དེ་འདྲས་ཡིན་དུས་གང་ལ། གནམ་གྲུ་དང་པོ་འདི་ཁོ་ཚོ་གི་ད་གནམ་གྲུ་ང་དེ་ནས་ཕྱིན་ནས་Brussels འགྲོ་ཡས་ཀྱི་གནམ་གྲུ་འདི་ཤོར་བ་རེད། ཤོར་མི་ག་རེ་འདི་ཤོར་དུས་ག་ལ་གནམ་གྲུ་གཉིས་པ་འདི་ཆུ་ཚོད་1རྗེས་ལ་རེད། དེ་འདྲས་ཡིན་དུས་གནམ་གྲུ་གཉིས་པ་ནང་ལ་ང་མར་འདི་འགྲོ་དུས་ག་ལ། ཨ་ནི་རྗེས་ནས་ཕ་གི་ཅ་ལག་ལེན་ས་དེར་སླེབས་དུས་གནམ་གྲུ་དང་པོ་ནང་ལ་ཅ་ལག་ཡོད་པ་སོང་ཙང་གནམ་གྲུ་གཉིས་པ་འདི་ཕ་གི་ལ་བབས་ཡོད་རེད་དེ། ཨ་ནི་ཅ་ལག་དེ་མི་འདུག་ཨ་ནི་མེད་དུས་གང་ལ་ད་དང་པོ་ཅ་ལག་མེད་པ་འདི་ཁོ་རང་ཕ་གི་ནང་ལོགས་ལ་check in ད་ཕ་གི་ལ་ཅིག་རྒྱང་ཡ་ད་མང་པོ་ཞེ་པོ་ཅིག་འདུག་རོ། འདི་ཚང་མ་རྒྱང་བྱེད་དུས་མར་ཕྱི་ལོགས་ཐོན་ཡོང་དུས་ཨ་ནི་Brussels དོན་གཅོད་རེད། དེ་ནང་བཞིན་ཨ་ནི་བོད་རིགས་ཚོགས་པ་མང་པོ་ཞེ་པོ་ཅིག་ཁོ་ཚོ་ཕ་གི་སྒུག་བསྡད་ཤག་ད་ང་ལ་ང་རང་ཅ་ལག་འཁྱེར་ཡ་ཡོད་མ་རེད། བེག་ཅིག་མ་གཏོགས་འཁྱེར་ཡ་གང་ཡང་ཡོད་མ་རེད། ཨ་ནི་དེ་ཡིན་དུས་ད་ལྟ་བོད་རིགས་ཚོགས་པ་ཁོ་ཚོ་གིས་ད་དུང་ང་སང་ཉིན་དེ་ལ་ཡ་ཕྱི་སྲིད་ཀྱི་མི་སྣ་ག་རེ་ང་དེ་འདྲའི་ཐུག་ཡ་ཅིག་ང་ཚོ་དུས་ཚོད་བཟོས་ཡོད་རེད། ད་ང་ལ་བོད་ཀྱི་ཆས་གོས་འདི་ཨ་ནི་དེ་སྐབས་ལ་ད་མི་འདུག་ག་འདྲ་བྱེད་དགོས་ཡིན་ན། ང་ཚོ་འདི་སྐབས་ལ་གྲོས་བསྡུར་བྱས། ཨ་ནི་སྦེལ་ཇམ་ད་ནི་བོད་རིགས་ཚོགས་པ་ཚོགས་གཙོ་གི་ངོས་ནས་དབུས་གཙང་གི་ཚོགས་གཙོ་ཁོང་ལ་ཡ་ཨ་ནི་ཁྱེད་རང་ཕྱུ་པ་དང་པང་གདན་དང་ཨ་ནི་འོག་འཇུག་དང་ཚང་མ་གྲ་སྒྲིག་བྱེད། འདི་བྱས་ནས་དགོང་དག་ང་ཚོ་ཁ་ལག་ཟ་བའི་སྐབས་ལ་ཨ་ནི་ངས་འདི་སྐབས་དུ་ཞུས་ཡིན། བོད་རིགས་ཚོགས་པ་ཚོགས་གཙོ་ལ་ད་དགོང་དག་ང་དེ་རིང་དགོང་དག་ད་ཁྱེད་རང་ཚོ་གིས་འདི་འདྲའི་ཞལ་ལག་ཞིག་བཏང་གི་འདུག་ང་ཕྱུ་པ་དེ་ནི་འཁྱེར་དགོས་ཀྱི་མེད། ད་ག་རེ་ལག་པ་ལ་འཁྱེར་ཡ་བེག་དེ་མ་ཞིག་མེད་དེ་འདྲ་ཞུས་པ་ཡིན། ཨ་ནི་ཁོང་ཚོ་གིས་གོ་སྒྲིག་གནང་ནས་དགོང་དག་དེ་ལ་ཕྱུ་པ་དང་ཨ་ནི་པང་གདན་དང་འོག་འཇུག་ཚང་མ་འཁྱེར་ནས་ང་ལ་ད་ཁ་ལོ་གཡར་ཡ་གི་ཆེད་དུ་རེད་བ། དེ་འདྲ་ཅིག་བྱུང་སོང་། ཨ་ནི་འདི་ཡིན་ན་ཡང་དགོང་དག་མཚན་ཆུ་ཚོད་11དེ་ལ་ཨ་ནི་ཅ་ལག་རག་པ་བྱུང་སོང་། དེ་ཡིན་དུས་ད་གང་ཐུབ་ཐུབ་ཀྱིས་གནས་སྟངས་འདྲ་མིན་རྐྱེན་གྱིས་མཚམས་མཚམས་ད་ཨེ་འདྲ་འདི་རེད་མ་གཏོགས་ད་ད་ལྟ་འདི་ད་འདི་དེ་འདྲ་ཅིག་ཞུས་པ་ཡིན་ན་དེ་འདྲ་ཅིག་ཞུས་ན་བསམ་སོང་། དེ་ནས། རེད། ད་འདི་གཞན་པ་འདི་ད་ལྟ་བཀུར་འོས་སྤྱི་འཐུས་གཞན་ཞིག་ནས་དགོངས་ཚུལ་ཡིན་པ་སོང་ཙང་དེ་བྱས། དེ་ནང་བཞིན་ད་ལྟ་བཀུར་འོས་སྤྱི་འཐུས་གཞན་ཞིག་ནས། ད་ག་རེ་འདི་ཞུ་ས་ཁྲ་འདི་སྐོར་ལ་རེད་བ། ཨ་ནི་རེད། ད་སུད་སི་དང་ལིཆ་ཊེན་སི་ཊའིན་གྱི་གཟའ་མཇུག་བོད་ཡིག་སློབ་གྲྭ་གི་ཐོག་ལ་སྙན་ཐོ་ཅིག་བཏོན་ཤག་འདི་ཡག་པོ་འདུག་གསུངས་གནང་སོང་། ང་ད་ལྟ་ལག་པ་ལ་རག་མ་སོང་། ཨ་ནི་འདི་ཡག་པོ་ཡོད་ཤག་རེད། ད་དོན་གཅོད་གཞན་པ་གི་ངོས་ནས་དེ་ཚོ་སྒང་ལ་དེ་ཚོ་ཅིག་མ་འོངས་པ་བཏོན་ཐུབ་པ་ཡིན་ན་གསུངས། ད་ཁ་སང་ང་ཚོ་དོན་གཅོད་ཚོགས་འདུ་འཚོགས་པའི་སྐབས་ལ། ཁོ་ཚོ་ཚང་མའི་གི་ངོས་ནས་ཐུགས་ཁུར་ཆེན་པོ་བཞེས་ཀྱི་འདུག་འདི་གཟའ་མཇུག་སློབ་གྲྭ་འདི་སྒང་ལ། ཨ་ནི་ད་ལྟ་ད་བོད་ཀྱི་ང་ཚོ་ཁ་སང་ད་ལྟ་ཡུ་རོབ་ཁུལ་འདྲ་བོ་ཅིག་ཡིན་པ་ཡིན་ན་ཡུ་རོབ་ཀྱི་དོན་གཅོད་རྣམ་པ་གསུམ་ང་ཚོ་ཟུར་དུ་ད་ལྟ་ཁོང་དྲུང་ཆེ་རེད། ང་རང་རེད། ཨ་ནི་ཡུ་རོབ་དོན་གཅོད་གསུམ་བྱས་པེ་རིས་འབྲེལ་མཐུད་པ་ང་ཚོ་ཚང་མ་ཟུར་དུ་ཚོགས་འདུ་ཚོགས་ནས་ཨ་ནི་ང་ཚོ་གི་བརྗོད་གཞི་གཅིག་འདི་གཟའ་མཇུག་སློབ་གྲྭ་འདི་སྒང་ལ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་འདྲ་བྱས་ནས་ད་གྲོས་བསྡུར་ཡང་མང་པོ་བྱུང་སོང་། ཨ་ནི་དོན་གཅོད་རྣམ་པ་གི་ཐུགས་ཁུར་ཧང་སང་ཡང་བཞེས་ཀྱི་འདུག་ཁོང་ཚོ་སེམས་འཚབ་ཞེ་པོ་འདུག་འདི་སྒང་ལ་ཐུགས་ཁུར་ཧང་སང་ཡང་བཞེས་ཀྱི་འདུག་ཟེར་འདི་ཞུ་ཡིན། དེ་བྱས་དེ་ནས་བཀུར་འོས་སྤྱི་འཐུས་གཞན་ཞིག་ནས་ད་ལྟ་ཐའེ་ཝན་གྱི་གནད་དོན་གྱི་ཐོག་ལ་ཨ་ནི་འཕྲེད་དར་ནང་ལ་ད་ལྟ་བོད་དོན་ཞུ་གཏུག་གི་དང་པོ་བོད་མི་སྒྲིག་འཛུགས་ཀྱི་འདི་ཡོད་པ། མཚོན་རྟགས་འདི་ཡོད་པ། དེ་ནས་དང་བླངས་བོད་དོན་ཞུ་གཏུག་གི་འདི་ཡོད་རེད་ཟེར་ནས་འདི་གསུངས་སོང་། འདི་ཕྱི་དྲིལ་བཀའ་བློན་གྱིས་ཧ་མ་གོ་བ་འདི་བློ་ཕམ་ཡོད་ཟེར་བ། འདི་སྒང་ལ་བསྟན། ད་འདི་ཡོད་འདི་འདི་དེ་འདི་རེད་ཤག་ད་ལྟ་ངས་ཧ་མ་གོ་ཡ་འདི་བདེན་པ་རང་རེད། ད་ཉིན་གུང་ང་ད་ལྟ་ཁོང་དྲུང་ཆེ་དང་ང་ཚོ་བཀའ་མོལ་བྱུང་སོང་། ཨ་ནི་འདི་སྐབས་ལ་ག་འདྲ་རེད་ཞུ་དུས་སྒང་ལ། ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་ནང་བཞིན། ད་ལྟ་བོད་རིགས་ཚོགས་པ་གི་ཚོགས་མི་རེད་ཤག་གསུང་ཡ་འདི་བདེན་པ་རང་རེད་ཤག་ཡིན་ན་ཁོ་རང་དང་བླངས་བོད་དོན་ཞུ་གཏུག་གི་ཚོགས་མི་མ་རེད། ཨ་ནི་མེད་དུས་སྒང་ལ་ཨ་ནི་ཁོ་རང་གིས་ད་ལྟ་བོད་མི་སྒྲིག་འཛུགས་ཀྱི་དང་པོ་བོད་མི་སྒྲིག་འཛུགས་ཀྱི་འཕྲེད་དར་བེད་སྤྱོད་བཏང་པ་འདི་ནང་བཞིན་དང་བླངས་བོད་དོན་ཞུ་གཏུག་གི་འཕྲེད་དར་བེད་སྤྱོད་བཏང་པ་སོང་ཙང་ཨ་ནི་འདི་ཐའེ་ཝན་དོན་གཅོད་ཀྱི་ངོས་ནས་ཡི་གེ་དེ་འདྲ་ཅིག་གསལ་བསྒྲགས་ཞུ་དགོས་རེད། དེ་འདྲ་ཅིག་བཏང་གནང་བ་བྱུང་ཤག་དེ་ཡིན་དུས་ལས་ཁུངས་སུ་མགྲོན་ཤོག་ཅིག་སྙན་སྒྲོན་ཞུ་འགྲིག་ཡོད་རེད་པས། དཔལ་ལྡན་ཚོགས་གཙོ་མཆོག་ལས་ཁུངས་སུ་མགྲོན་ཤོག་ཞིག་ཕུལ་འབྱོར་བྱུང་ཞིང་། དེ་ནི་ཉེ་ལམ་ཐའེ་ཝན་གྱི་སྤྱི་ཚོགས་དྲ་ལམ་ཁག་ཏུ་དང་བླངས་བོད་དོན་ཞུ་གཏུག་ལས་འགུལ་ཚོགས་པ་VTAG་ཞེས་པའི་མིང་ཐོག་ནས་གསུམ་བཅུ་དུས་དྲན་ལས་འགུལ་སྤེལ་རྒྱུའི་ཁྱབ་བསྒྲགས་ཤིག་འགྲོ་བཞིན་པ་དང་། ཁྱབ་བསྒྲགས་དེའི་ནང་དུ་བོད་མིའི་སྒྲིག་འཛུགས་ཀྱི་ལས་རྟགས་བེད་སྤྱོད་བཏང་བ་དང་། འདི་ག་བོད་ཀྱི་སྐུ་ཚབ་དོན་གཅོད་ལས་ཁུངས་དེ་བཞིན་ལམ་སྟོན་པ་ཡིན་ཞེས་རྫུན་བཟོ་བྱེད་མཁན་ཁོང་གཉིས་ཡིན་པ་ར་འཕྲོད་བྱུང་བས། ཚོགས་པ་ཞིག་གི་ཚོགས་མི་མིན་ན་ཚོགས་པའི་མིང་ཁུར་ན་འགྲིག་མིན་སོགས་ཀྱི་འགྲེལ་བཤད་གང་ཐུབ་ཞུས་ཀྱང་དོན་འབྲས་མ་སོན། ད་དེ་འདྲ་བྱས་ནས་མང་པོ་ཅིག་འདུག་དེ་ཡིན་དུས་ད་གསལ་བསྒྲགས་དེ་འདྲ་ཅིག་འགྲོ་བཞག་དེ་ཡིན་དུས་ཞོགས་ཀས་གསལ་བཤད་ག་རེ་ཞུས་པ་འདི་མུ་མཐུད་ནས་གནས་ཀྱི་ཡོད་ཞེས་འདི་ཞུ་ཡ་ཡིན། ད་འདི་དང་མཉམ་དུ་བཀུར་འོས་སྤྱི་འཐུས་མཆོག་གིས་འདི་གསུངས་གནང་རེད། སྐུ་ངོ་སྲིད་ཟུར་མཆོག་ཕེབས་པ། འདི་ལ་ཡང་ལན་སྤྲད་མ་སོང་ལབ་ནས་ད་ལྟ་ཕལ་ཆེར་ཚོགས་མི་ཁོང་གིས་གསུང་གི་ཡོད་ས་རེད། ཨ་ནི་འདི་ཡིན་དུས་སྲིད་ཟུར་འདི་གཞུང་འབྲེལ་གྱི་ཐོག་ནས་ཕེབས་ཡོད་རེད་མ་རེད་ཟེར་གསུངས་ཡོད་ས་རེད། ད་འདི་གཞུང་འབྲེལ་གྱི་ཆགས་ཀྱི་ཡོད་མ་རེད་ཟེར་འདི་ཞུ་ཡ་ཡིན། འདི་ཡིན་དུས་གཞུང་འབྲེལ་ད་སྐུ་སྒེར་གྱི་ཐོག་ནས་ཕེབས་ཀྱི་ཡོད་པ་ཡིན་ན་ད་འདི་ཕེབས་མ་ཆོག་ཡ་དེ་འདྲའི་གང་ཡང་མ་རེད་བ། དེ་ཡིན་དུས་གཞུང་འབྲེལ་གྱི་ཐོག་ནས་མཛད་འཆར་དང་མི་དེ་ཚོ་ངས་ཁེ་ཁུ་ཅིག་མཇལ་མ་སོང་། དེ་ཡིན་དུས་འདི་གཞུང་འབྲེལ་གྱི་ཐོག་ནས་ཕེབས་པ་ཅིག་ལ་ཆགས་ཀྱི་ཡོད་ས་མ་རེད་ཟེར་འདི་ཞུ་ཡ་ཡིན། དེ་གཅིག་རེད་ཤག་ད་དེ་ནས་བཀུར་འོས་སྤྱི་འཐུས་གཞན་ཞིག་ནས་ད་དེ་སྒྲ་སྙན་ཚན་པ་གི་ཐོག་ལ་གང་གསུངས་པ་དེ་དངོས་ཡོད་གནས་ཚུལ་རང་ད་ང་རང་གི་ད་བསམ་པ་དང་ཨ་ནི་དེ་གཅིག་ང་ཚོ་གི་ད་གཅིག་ནམ་རྒྱུན་གཅིག་དུས་ཚོད་ཐུང་ཐུང་ཞིག་ནང་ལ་ཞུས་མ་ཤེས་པ་དེ་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་གནང་སོང་། དེ་དངོས་ཡོད་གནས་ཚུལ་རང་རེད། ལས་བྱེད་ཉུང་ཉུང་ཅིག་གིས་ལས་གཞི་རྒྱ་ཆེན་པོ་ཕོན་ཆེན་པོ་དེ་འདྲ་ཅིག་གནང་བསྡད་ཡོད་རེད་ཞེས་འདི་ཞུ་ཡ་ཡིན། དེ་ནས་ད་ད་ལྟ་རྒྱལ་སྤྱིའི་བོད་རིག་པ་ཚོགས་འདུ་དེ་ཚོ་ད་སྔོན་མ་ལོག་པ་ད་དེ་ཚོ་ཅིག་རེད། དེ་ནང་བཞིན་འདི་སྒང་ལ་མ་འོངས་པ་ཐུགས་སྣང་བྱེད་དགོས་ཀྱི་འདུག་ཞེས་ནས་གསུངས་གནང་སོང་། འདི་བྱེད་ཡ་ཡིན་ཞེས་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། འདི་ཡན་ཆད་ཀྱི་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་རྒྱུན་གྲོན་བསྡོམས་འབོར་ས་ཡ་35་7098395་སྤྱི་མོས་ཀྱིས་བཏང་ན་དགག་བྱ། དགག་བྱ་མེད་པ་ཡིན་ཙང་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཡིན། དངུལ་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་གོ་བོ་བློ་བཟང་ཕན་བདེ་ལགས་མཆོག་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་དམིགས་བསལ་གྱི་དངུལ་རྩིས་དེ་སྙན་སྒྲོན་གནང་རོགས་གནང་། ལོ་2024-25ལོའི་བོད་མིའི་སྒྲིག་འཛུགས་ཀྱི་དམིགས་བསལ་བཀའ་དྲིན་སྔོན་རྩིས་ཕྱི་དྲིལ་གྱི་བསྡོམས་དེ་ལ། ས་ཡ་43དང་སྒོར་འབུམ་35541། ཚོད་དཔག་འཆར་རྩིས་ཚོགས་ཆུང་གི་ངོས་ནས་སྤར་ཆ་གང་ཡང་མེད་ཞུ། ཕྱི་དྲིལ་ལས་ཁུངས་ཀྱི་དམིགས་བསལ་གྱི་ཐོག་ལ་ཆ་ཤས་ལེན་མཁན་སྤྱི་འཐུས་ཆུ་ཆེན་དཀོན་མཆོག་ཆོས་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་འདི་ཕྱི་དྲིལ་ལས་ཁུངས་ཀྱི་དམིགས་བསལ་འདི་རྩིས་འགོ་ཨང་གསུམ་པ་ཆབ་སྲིད་ཀྱི་ལས་གཞི་ཟུར་འཛར་བཞི་པ་ནང་ལ། འདི་བོད་དོན། ད་ག་རང་སྤྱི་འཐུས་ཚང་མ་ལ་ལ་འོང་། བོད་དོན་ཞུ་གཏུག་ལས་འགུལ་གྱི་འདི་ནང་ལ་དངུལ་འབོར་དཔེ་མ་སྲིད་ཕོན་ཆེན་པོ་ཅིག་འདུག་དེ་སྔ་དངུལ་འབོར་འདི་སྤྱིར་བཏང་ཞེ་དྲག་མི་འདུག་གང་ཡིན་ཟེར་ན་འབུམ་55ལྷག་ཙམ་ཞིག་མི་འདུག་འདི་གས་འདི་ནང་ནས་འགྲོ་སོང་འབུམ་གཅིག་དང་ལྷག་ཙམ་ཞིག་འབུམ་གཅིག་དང་སྟོང་ཕྲག་25མ་ཞིག་འགྲོ་མི་འདུག་ལྷག་བསྡད་འདི་འབུམ་53ཅིག་ལྷག་བསྡད་ཤག་ད་ད་ལྟ་བཀའ་འཁྲོལ་ཞུ་ཡ་འདི་འབུམ་343དང་69250། ག་ཚོད་དངུལ་འབོར་འདི་དཔེ་མ་སྲིད་ཆེན་པོ་ཧ་ལམ་འབུམ་300ལྷག 300མ་ཟིན་ཅིག་བཀའ་འཁྲོལ་ཞུས་ཤག་འདི་འདྲ་ཡིན་དུས་ཙམ་པ་ལ་ཞུ་གཏུག་ལས་འགུལ་འདི་ད་དེ་སྔ་མ་འདྲ་བ་ག་རེ་ག་རེ་བྱེད་ཡ་རེད་པས། ཡང་ད་ལྟ་འདི་དང་བླངས་བོད་དོན་ཞུ་གཏུག་ལས་འགུལ་ལབ་ཞིག་འདུག་འདི་ཚོ་མི་ཚང་མ་ལ་ནི་ཅིག་ལས་འགུལ་སྤེལ་ཡ་གི་ཐོག་ནས་འགྲོ་སོང་བཏང་ཡ་གི་ཆེད་དུ་དངུལ་རྩིས་བཀའ་འཁྲོལ་འདྲ་ཞུས་པ་རེད་པས། ཡང་འདི་མ་ཡིན་པ་ག་འདྲ་རེད་བྱུང་། འབུམ་300མ་ཟིན་ཅིག་བཀའ་འཁྲོལ་ཞུ་དགོས་ཡ་འདི་ག་རེ་ཡིན་ནམ། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ཕྱི་དྲིལ་གྱི་དམིགས་བསལ་རྩིས་འགོ་གི་ད་དང་པོ་དེ་ཡིན། རྩིས་འགོ་དང་པོ་དེ་ལ་ཟུར་འཛར་གཉིས་པ་ལ་བལྟ་ཡོང་དུས་དེ་ཚོ་ཚང་མ་གསར་པ་གསར་བྱུང་རེད་ཤག་ད་ག་ནང་བཞིན་གྱི་རྩིས་འགོ་གཉིས་པ་བོད་ཀྱི་བརྙན་འཕྲིན་དང་གསར་འགྱུར་ཚན་པའི་ལས་གཞི་ཟེར་བའི་ཟུར་འཛར། ཟུར་འཛར་ལ་བལྟ་ཡོང་དུས་ད་དེ་ནས་པའི་ཕྱི་མདོ་རྩིས་འགོ་བཞི་འདུག་བཞི་ནང་ལོགས་ནས་ད་ང་འདྲ་ཡིན་ན་གལ་ཆེ་ཤོས་དེ་མཐའ་མ་དེ་སྤྱི་ཚོགས་དྲ་རྒྱའི་གི་ལས་གཞི་ཟེར་དེ་སྤྱི་ཁྲི་2000མ་ཟིན་བཞག་མི་འདུག་ད་སྤྱི་གཏོང་དྲ་རྒྱ་ཟེར་གྱི་དེ་ད་ངོ་དེབ་དང་དེ་ཚོ་ཚང་མ་ཡིན་གྱི་རེད་བསམ་གྱི་འདུག་ཡིན་ན་དེ་ཚོ་དེང་སང་ཁྱབ་རྒྱ་ཆེན་པོ་ཡིན་དུས་དེ་ལ་འགྲོ་སོང་དཔེ་ཉུང་ཉུང་བཞག་བཞག་འདུག་དེའི་གོང་ལ་གློག་བརྙན་བཟོ་སྐྲུན་དེ་ཚོ་དེ་ལ་ས་ཡ་1མ་ཟིན་ཙམ་བཞག་བཞག་འདུག་དེ་ཚོས་དེ་ལ་ངས་བརྒྱ་ཆ་100དེང་སང་དྲ་རྒྱ་ཧར་གྱི་མྱུར་པོ་ཡིན་དུས། དྲ་རྒྱ་གི་དུས་རབས་རེད། དེ་ལ་ལས་གཞི་དེ་ལ་ཏོག་ཙམ་སྤར་ཆ་ག་རེ་བཟོ་ན་བྱས་ན་ཡག་པོ་མ་ཟད་སྤྱི་ཁྲི་2000ག་གེ་འདང་གི་མ་རེད་གསུངས་པའི་ཚོར་བ་ཡོད། དེ་ག་ནང་བཞིན་གྱི་རྩིས་འགོ་གསུམ་པ་ཆབ་སྲིད་ཀྱི་ལས་གཞི་གི་ཟུར་འཛར་བཞི་པ་ལ་བལྟ་ཡོང་དུས་ད་དེ་ནང་ལ་རྩིས་འགོ་གཉིས་འདུག་རྩིས་འགོ་དང་པོ་དེ་དབུ་མའི་ལམ་གྱི་གོ་རྟོགས་ཀྱི་ལས་འགུལ་དེ་རེད་ཤག་ད་དེ་ངས་རྒྱུན་ལྡན་ཞུ་བསྡད་དགོས། ད་རེས་ཡང་སློབ་གྲྭ་ཁག་རེད། མཐོ་སློབ་ཁག་དེ་དབུ་མའི་ལས་འགུལ་གོ་སྤེལ་ལ་ང་འདྲ་ཡིན་ན་དགག་བྱ་གང་ཡང་མེད། རེད་དེ་དེ་ཟབ་སྦྱོང་སྤྲད་མཁན་དེ་ཆོས་རིག་ཁྱབ་ཁོངས་ཀྱི་ལས་བྱེད་ཀྱིས་སྤྲད་ཀྱི་ཡོད་རེད་དང་ཡང་ན་དེང་སང་གི་ག་རེ་ཟེར་དབུ་མའི་ཡིན་ཟེར་ཟོལ་ལ་རྒྱག་འདུག་གི་དེ་ཚོ་རེད། དེ་ཚོ་ཡིན་ན་ང་དེ་ནམ་ཡང་ངོས་ལེན་མེད། མེད་པའི་རྒྱུ་མཚན་དེ་ད་འདི་ན་ལ་ནམ་རྒྱུན་དབུ་མའི་ལས་འགུལ་སྤེལ་མཁན་འགོ་བཙུགས་མཁན་དབུ་ཁྲིད་མཁན་ཚོགས་གཙོ་འགན་བཞེས་མཁན་གྱིས་དེ་ནི་དབུ་མའི་ལས་གཞི་དེ་གི་ད་གྲུབ་འབྲས་ཐོན་གི་མེད་པ་ཞལ་བཞེས་གསུམ་པོ་འདི་དྲི་བཅས་ར་བ་འདི་ནང་གསུངས་ཚར་བ་ཡིན་དུས་དེ་ཚོ་རིགས་ཀྱི་ཟབ་སྦྱོང་སྤྲད་དགོས་ཡོད་ན་ངོས་ལེན་དེ་ནམ་ཡང་བྱེད་ཐུབ་ས་མ་རེད། ད་ཕྱི་དྲིལ་ཁྱབ་ཁོངས་ཀྱི་དབུ་མའི་གི་ལས་འགུལ་གྱི་ཚོགས་ཆུང་ཡོད་བསྡད་པ་དེ་ཚོ་གི་ལས་འགུལ་སྤེལ་དགོས་ཡོད་ན་འགྲིག་གི་འདུག་ཅེས་ཏེ། ད་ག་ནང་བཞིན་གྱི་དེའི་འོག་ལ་བོད་དོན་ཞུ་གཏུག་གི་ལས་འགུལ་ཟེར་མཁན་དེ་ལ་ད་ས་འབུམ་ས་ཡ་གསུམ་དང་དེ་ནི་ས་ཡ་34ལྷག་ཙམ་ཞིག་བཞག་བཞག་འདུག་ད་དེ་ཧ་ཅང་ཕོན་ཆེན་པོ་རེད་ཤག་དེ་དུས་ད་ད་ལོ་ལ་དེ་འདྲའི་གི་ལས་འགུལ་ག་བ་ག་བ་ལ་སྤེལ་རྒྱུ་ཆགས་ཀྱི་རེད། ལས་འགུལ་གྱི་ངོ་བོ་ག་རེ་ག་རེ་རེད། རྒྱ་གར་གང་དང་གང་ལ་སྤེལ་ཡག་གི་འཆར་གཞི་ཡོད་ཟེར། དེ་ཚོ་ངེས་པར་དུ་ལན་གསུང་དགོས་འདུག་ད་ནང་བཞིན་གྱི་རྩིས་འགོ་ད་ལྔ་པ་དྲུག་པ་བདུན་པ་དེ་ཚོ་ཚང་མ་ལས་གཞི་གསར་པ་རྐྱང་རྐྱང་ན་ཧ་ལམ་རེད་ཤག་ཁྱད་པར་དུ་དེ་ནི་རྩིས་འགོ་ལྔ་པའི་གི་དང་པོ་དེ་ལྔ་པའི་འགོ་ཁྲིད་དེ་ས་ཡ་1རེད། དེའི་འགོ་དེ་ས་ཡ་1ལྷག་ཙམ་རེད་ཤག་དེ་ནི་དེའི་ལྔ་པ་དེ་རེད། བརྒྱད་པ་དེ། འབྲས་ལྡན་དང་འབྲས་ལྡན་ཁང་གི་མཛོད་ཁང་རྒྱ་སྐྱེད་ཟེར་གྱི་དེ་ཚིག་དེ་ང་ན་ན་ཁྱད་མཚར་ཞེ་པོ་ཚོར་གི་འདུག་འབྲས་ལྡན་ཁང་ཁོ་རང་མཛོད་ཁང་ཆགས་ཀྱི་མ་རེད་པས། འབྲས་ལྡན་ཁང་དང་མཛོད་ཁང་ཟེར་མཛོད་ཁང་ཟེར་ལོགས་ཀ་ཟེར་ཡོད་རེད་པས། ངས་ལྟ་ན་འདི་འབྲས་ལྡན་ཁང་ནང་ལོགས་ལ་དངུལ་རྫས་དང་དེ་ཅ་ལག་དེ་ཚོ་ཡར་རྒྱས་གཏོང་བའི་ཆེད་དུ་ད་ཕལ་ཆེར་མིང་པོ་འདི་བཞག་ཡིན་གྱི་རེད་བསམ་གྱི་མི་འདུག་མ་གཏོགས་འབྲས་ལྡན་ཁང་ཁོ་རང་ལ་མཛོད་ཁང་ཞིག་ག་འདྲ་ཡོད་རེད་དེ། དེ་དུས་ཚིག་དེ་སྡེབ་སྦྱོར་དེ་ཡག་པོ་ཞིག་མི་འདུག་སྤྱིར་བཏང་ད་རེས་གང་ལ་ཆོག་ཚུལ་འབྲས་ལྡན་ཁང་དེ་ ཕྱི་རྒྱལ་ཁག་ནས་ཕེབས་འབྱོར་དེ་ཚོ་ཡིན་ན་དངོས་གནས་དྲང་གནས་འདི་བོད་པ་ལ་ངོ་སྤྲོད་བྱས་ཏེ་འབྲས་ལྡན་ཀུན་ལ་ལྷག་པ་ཟིག་ངས་དངོས་གནས་ཚོར་གི་མི་འདུག་ཕྱི་རྒྱལ་ཁག་ནས་ཕེབས་ན་ཡིན་ན་རེད། བོད་པ་ཕེབས་པ་ཡིན་ན་རེད། ལམ་སང་འབྲས་ལྡན་ཀུན་འགྲོ་འོང་དུས་བོད་པ་གི་གནས་སྟངས་དེ་ཧ་ལམ་ག་ལ་གང་འཚམ་གི་ངོ་སྤྲོད་བྱེད་ཐུབ་ཡ་ཞིག་ཆགས་ཀྱི་འདུག་དེ་ཡིན་དུས་འདི་ཡག་པོ་འདུག་དེ་དང་གཤམ་དུ་སྤྱིར་བཏང་འབྲས་ལྡན་ཁང་གི་ལས་བྱེད་ལ་ངས་ཞུ་མྱོང་། ད་རེས་སྡིངས་ཆའི་འདིའི་སྒོ་ནས་ཞུ་གི་ཡིན། དེ་ནས་འབྲས་ལྡན་ཁང་དེ་སྤྱིར་བཏང་ཕྱི་ལོགས་ཀྱི་ངོ་སྤྲོད་བྱེད་གཅིག་པོ་མ་ཡིན་པ་ཚིག་ཡོང་སྒོ་བསགས་ས་ཞིག་བཟོ་ཐུབ་ས་རེད་ངས་དྲན་གྱི་ཡོད། གང་ཟེར་དེའི་ཟུར་ལ་འབྲས་ལྡན་ཁང་གི་ནང་ཁུལ་ཅ་ལག་གི་གནད་དོན་ཡིན་ན་རེད། བོད་པའི་གི་ཅ་ལག་ཡིན་ན་དེ་ཚོ་ཏོག་ཙམ་ཙག་ཙིག་རིགས་བཙོང་ཡ་བཞག་ན། ཁྱད་པར་དུ་བྲིས་དེབ་དེ་ཚོ་གི་ནང་ལོགས་ལོ་རྒྱུས་ཡོད་པ་བཟོ་འདྲ་བོ་བྲིས་དེབ་དེ་ནི་བཙོང་ཡ་ཡོད་ན་ཡག་པོ་ཡོད་ས་རེད། ད་ལྟའི་ཆ་ནས་བོད་ཀྱི་སྟོད་ལ་དེ་དགོངས་བརྒྱུད་འདྲ་བོ་དེ་ནི་གཉིས་ཀྱི་བོ་བཙུགས་ཡ་འདུག་དེ་ཚོ་ཡང་ང་རང་ངོ་ཤེས་པ་བརྒྱུད་ནས་མང་པོ་ཉོས་སོང་། དེ་དུས་མ་འོངས་པ་ཚིག་ཡོང་པ་བསགས་ས་ཡང་བརྒྱ་ཆ་100་དེ་ནང་ལ་གནས་སྟངས་ཅ་ལག་ཚར་ཚར་བཙོང་ཡ་ཞིག་བཞག་བཞག་ན་དཔེ་མི་སྲིད་པའི་ཡག་པོ་འདུག་ཁྱད་པར་དུ་ཇ་འཐུང་ས་ཞིག་བཟོས་འདུག་དེ་ནི་རྩ་བ་རང་ནས་ཡག་པོ་མི་འདུག་སྔོན་མ་དཔལ་ལྡན་ཚོགས་གཙོ་མཆོག་རྒྱ་གུང་ཁྲན་གྱི་ཇ་འཐུང་ཡ་དེ་འདྲ་བཞག་བཞག་འདུག་དེ་མཚུངས་ཀྱི་ལྟ་ཡག་འདུག་འདི་ག་རེ་ཟེར། ང་ཚོ་སྔོན་མ་བོད་ཀྱི་དེ་ནི་ཡུམ་བུ་བླ་སྒང་ནང་བཞག་འདུག་དེ་ལྕགས་ཁོ་རང་དེ་རྒྱ་གུང་ཁྲན་ཏང་གི་དེ་འདྲ་ཞིག་བཞག་བཞག་འདུག་དེ་ཚོ་ཡག་པོ་མི་འདུག་ཇ་འཐུང་ས་ཡང་གཉིས་རྒྱལ་པོ་དེ་ར་བ་དང་མཐུན་པའི་ཐོག་ནས་ཚིག་དཔལ་འབྱོར་ཡོང་ཁུངས་དེ་100%ཡག་པོ་བཟོ་ཐུབ་ས་རེད་ཚོར་བ་བྱུང་། དེ་དུས་དེ་འདྲ་ཞིག་བཟོ་ཐུབ་ན་ཡག་པོ་འདུག་ཅེས་ཞུ་ཡ་གཅིག་དེ་ཡིན། དེ་ནས་དེ་དང་གཤམ་དུ་འབྲེལ་ནས་ག་རེ་ཅིག་ཞུ་འདོད་བྱུང་ཟེར་ན། དཔལ་ལྡན་སྲིད་སྐྱོང་ད་ཕྱི་ལོགས་ལ་ཞེ་དྲག་ཕེབས་ཡ་མི་འདུག་ཟེར་དེ་ནས་ལབ་སོང་། དེ་དུས་ངས་རྩ་ནས་ཡག་པོ་མཐོང་གི་མི་འདུག་བློ་གཟུ་བོར་དུ་བཤད་ན་བཀའ་ཤག་སྐབས་གོང་མ་ལ་ཡང་སྲིད་སྐྱོང་ཕྱི་ལོགས་ལ་ཕེབས་ཀྱི་མ་རེད་ད་ལབ་མཁན་བྱུང་སོང་། ཕེབས་ཉན་གྱི་མ་རེད་ལབ་མཁན་བྱུང་སོང་། ངས་འདི་རྗེས་འདི་སྒོ་ནས་སྤོབས་པ་ཆེན་པོའི་ངང་ག་རེ་ཞུ་སོང་ཟེར་ན། དཔལ་ལྡན་སྲིད་སྐྱོང་ཁོ་ག་རེ་ཡིན་ནའི་མེད་ན། སྲིད་སྐྱོང་ཡིན་ནའི་རེད། འདེམས་ཐོན་སྲིད་སྐྱོང་ཡིན་ནའི་རེད། ག་རེ་ཡིན་ནའི་རེད། ད་ལྟའི་གང་ལྟར་བོད་ས་ཡ་དྲུག་ཟེར་ན་མི་འདུག་བཙན་བྱོལ་སྤྱི་ཚོགས་ཀྱི་འབུམ་1ལྷག་ཟེར་གི་འགོ་ཁྲིད་ཟེར་ན་མི་འདུག་ཆབ་སྲིད་འགོ་ཁྲིད་ཡིན་དུས་ངེས་པར་དུ་ཕྱི་ལོགས་ཕེབས་དགོས་རེད་དྲན་གི་ཡོད། སྲིད་སྐྱོང་གཅིག་པོ་མ་རེད། བཀའ་བློན་རྣམ་པ་ཕེབས་དགོས་འདུག་སྤྱི་འཐུས་རྣམ་པ་ཡང་མང་ཙམ་ཕེབས་ཐུབ་གི་ངེས་པར་དུ་དགོས་འདུག་ཞུ་ཡ་ཡིན། ཡིན་ན་ཡང་། ད་རེས་གང་གི་སྐུ་ཁ་ཤས་གསུངས་སོང་། བཀའ་སྔོན་མའི་གི་སྲིད་སྐྱོང་དེ་ཕྱི་ལོགས་ཕེབས་ཡ་མང་དྲགས་འདུག་འགྲོ་ཡ་མི་འདུག་ཟེར་ནས་ངོ་རྒོལ་བཤད་བསྡད་ལ། དེ་རིང་ཕེབས་དགོས་འདུག་ཟེར་ནས་སྲིད་སྐྱོང་ལ་དཔེ་ལེགས་བཟོ་འདྲ་བོ་དང་ངོ་དགའ་དཔེ་ལེགས་བཤད་མཁན་བྱུང་སོང་། དེ་ཚོ་དྲང་པོ་མ་རེད། རྒྱལ་བ་རིན་པོ་ཆེ་གི་བཀའ་ཕབ་ཡིན་པའི་གི་སྐྱབས་མཆོད་ཟེར་མཁན་དེ་ཚོ་རེད། དྲང་པོ་དྲང་རྐྱང་འགྲོ་དགོས། ཕེབས་དགོས་ན་སྔོན་མ་སྲིད་སྐྱོང་ཕེབས་མི་ཉན་ལ་ད་ལྟ་སྲིད་སྐྱོང་ག་རེ་བྱས་ནས་ཕེབས་དགོས་ཟེར་རེ་སྐུལ་ཞུ་དགོས་རེད། དྲང་པོ་དྲང་རྐྱང་ཞུ་དགོས་རེད། བཀའ་སྔ་མ་ལ་སྲིད་སྐྱོང་ཕེབས་དགོས་ཟེར་ན་རྒྱབ་སྐྱོར་བྱེད། ད་ལྟ་ལ་སྲིད་སྐྱོང་ཕེབས་དགོས་རེད། ག་ཚོད་ཕེབས་དགོས་ན་ཕེབས་དགོས་རེད། ཁོ་སྲིད་སྐྱོང་རེད། ཆབ་སྲིད་ཀྱི་མི་སྣ་རེད། དེ་མ་ཕེབས་ན་ག་རེ་ཕེབས་དགོས་རེད། དེ་དམག་དཔེ་རེད་བཞུགས་དགོས་རེད་ཟེར་ནས་དེ་སྔོན་མ་གི་དཔེ་དེ་བཞག་དེ་ཐུག་ནས་ཚིག་གི་མི་འདུག་ཕེབས་རོགས་གནང་ཟེར་མི་དེ་ནི་མང་ཙམ་ཕེབས་རོགས་གནང་ཟེར། ག་ཚོད་གོ་སྒྲིག་བྱས་ན་ཕེབས་རོགས་གནང་ཟེར་ཞུ་དགོས། གྲོས་ཚོགས་ར་ཡིན་དུས་ནི་ཚང་མ་ཡང་ཕེབས་དགོས་འདུག་ཟེར་ཞུ་ཡ་ཡིན། དེ་ཡིན་དུས་བློ་གཟུ་བོ་ཐོག་ནས་བཤད་དགོས་ཧ་ཅང་གལ་ཆེན་པོ་གཅིག་དེ་རེད། གཉིས་པའི་ཆ་ནས་དེ་ནི་ང་གངས་ཅན་སྐྱིད་གཤོངས་མི་གཅིག་གིས་ག་རེ་སྐུ་ངོ་སྤྱི་འཐུས་གཅིག་གིས་གངས་ཅན་ར་བའི་ནང་ལ་ལོ་10-15བསྡད་ནས་ཁོ་ལོ་རྒྱུས་དཔོན་པོ་ཡིན་ཟེར་བཤད་བྱུང་། ད་དེ་དུས་གད་མོ་ནས་ཟེར་རེད་དྲན་གི་འདུག་བོད་ཀྱི་ལོ་རྒྱུས་ཀྱི་དཔོན་པོ་ང་ཚོ་འདྲ་བོ་བྱེད་དགོས་རེད། དང་པོ་ལོ་རྒྱུས་བོད་ཀྱི་དཔོན་པོ་བྱེད་ཆོག་ལ། བོད་ཀྱི་ལོ་རྒྱུས་བྲི་མཁན་ཡང་ཡིན་ལ། གཞིས་བྱེས་གཉིས་ཀྱི་སྐུ་མཚམས་ཡིན་ལ། གཞིས་བྱེས་གཉིས་ཀྱི་རྒྱུས་མངའ་ཡང་ཡོད། ལོ་རྒྱུས་བྲིས་ཡོད་ལ་དཔོན་པོ་ཡང་བྱེད་ཀྱི་ཡོད། སྡིངས་ཆའི་སྒོ་ནས་ཤོག་ག་ས་ག་ནས་ཤེས་དགོས། ཁྱད་པར་དུ་གངས་ཅན་སྐྱིད་གཤོངས་ལ་ལོ་ཧྲིལ་བོ་དྲུག་བསྡད། ལོ་ཧྲིལ་བོ་དྲུག་གི་ཉམས་མྱོང་དང་ལྡན་པའི་དེབ་ཞིག་བྲི་བཞིན་པ་ཡིན། དེ་ཚོ་ལོ་རྒྱུས་ཀྱི་དཔོན་པོ་ཟེར་མ་གཏོགས། གངས་ཅན་སྐྱིད་གཤོངས་ནང་ལ་ཆབ་སྲིད་འཁྲབ་གི་འཁྲབ་གི་ལ་ལོ་རྒྱུས་ཀྱི་དཔོན་པོ་ཡིན་ཟེར་གྱི་དེ་གད་མོ་ཤོར་ཟེར་རེད་ཞུ་ཡ་ཡིན། དེ་འདྲ་བོ་རེད་དེ། ངོ་དེབ་ནང་ལོགས་དང་བརྡ་དང་ཐ་སྙད་ཡག་པོ་མི་ཤེས་མཁན་ཞིག་གི་ལོ་རྒྱུས་ཀྱི་དཔོན་པོ་ཅི་ནས་བཟོ་བསྡད་དགོས་རེད་ཟེར་ཞུ་འདོད་བྱུང་སོང་། སྐབས་དེ་དུས་ངས་མཆན་ཡང་མང་པོ་རྒྱག་ཡིན། ཁྱེད་འདི་རིགས་ཀྱི་ལས་བྱེད་ཞིག་གི་ལོ་རྒྱུས་དག་ཆ་མེད་པའི་རྒྱུ་མཚན་ཆི་རེད་ཟེར་ན། དེ་ཚོ་ང་ངོ་དེབ་ནང་དཔལ་ལྡན་ཚོགས་གཙོས་བྷི་ལོག་གཏོང་ཚར་ཞིག་མཆན་རྒྱག་ས་མེད་མཁན་བཟོ་ནས། བྱས་ཙང་དེ་ཚོ་གི་ལོ་རྒྱུས་ལོ་15-16གི་གཞུང་ཞབས་སྐུ་རྐྱང་གི་དེ་བརྡ་དང་ཐ་སྙད་ཡག་པོ་བྲི་མི་ཤེས་མཁན་ཞིག་གི་ལོ་རྒྱུས་ཀྱི་དཔོན་པོ་ཅི་ནས་བཟོ་བསྡད་དགོས་རེད། ད་རེས་གོང་ལ་ཞུ་བ་ནང་བཞིན་གྱི། རྗེ་བཙུན་འཇམ་པའི་དབྱངས་ཀྱི་བསྟོད་པ་གཅིག་དེ་མར་མེ་གི་བཤད་བཀའ་གཏོང་ཟེར་གྱི་ཚིག་སྐྱོར་དེ་ཉིད་དེ་ལོ་རྒྱུས་ཀྱི་དཔོན་པོ་ཅི་ནས་བསྡད་དགོས་རེད། ལོ་རྒྱུས་ཀྱི་དཔོན་པོ་བྱས་ཞིག་དེ། བོད་བཙན་པོ་རིམ་བྱོན་ནས་བཟུང་སྟེ་ད་ལྟའི་བར་ལོ་རྒྱུས་གང་འདྲ་ཡིན་ན་དེ་འདྲའི་གི་གཞི་བཞག་ཐོག་ནས་ལོ་རྒྱུས་བཤད་ནས་འགྲོ་དགོས་པ་རེད་མ་གཏོགས་ལོ་རྒྱུས་རྩ་ནས་མགོ་མི་ཚོས་མཁན་ཞིག་གི། སྤྱི་འཐུས་རིག་འཛིན་ལྷུན་གྲུབ་ལགས། དཔལ་ལྡན་ཚོགས་གཙོ་མཆོག་དེ་ལྟར་འགྲོ་བཞིན་པ་དེ་དམིགས་བསལ་དེ་རྩིས་དང་འབྲེལ་བ་མེད་པའི་གི་བཀའ་མོལ་གསུང་བསྡད་ཀྱི་འདུག་བྱས་ཙང་དེ་ག་དུས་གསུང་དགོས་ཀྱི་ཡོད་མེད་དང་ག་དུས་གསུང་མི་དགོས་པ་དེ་ཡང་ཤེས་ཀྱི་མེད་པའི་བཟོ་འདྲ་ཅིག་རེད་ཤག་ཨ་ནི་དེ་འདྲའི་མི་གཅིག་གིས་གཞན་ལ་ལབ་བསྡད་པ་ཡིན་ན། ཨ་ནི་སྟངས་འཛིན་དང་གྲོས་ཚོགས་ཀྱི་འགྲོ་སྟངས་དེ་ག་འདྲ་ཅིག་ཆགས་འགྲོ་གི་ཡོད་རེད། བཀུར་འོས་སྤྱི་འཐུས་རྣམ་པ་ལས་རིམ་རྣམ་གཞག་དང་ད་ག་ས་ར་དེ་ནས་བཀའ་ག་རེ་གནང་པ་ཡིན་ནའི་གི་རྩིས་ཀྱི་རང་གི་ཐོག་ལ་དངུལ་རྩིས་དང་འབྲེལ་བའི་ཐོག་ལ་བཏང་རོགས་གནང་ཞེས་བྱས་ཞུས་པ་རེད། ད་དེ་ཉན་གྱི་མེད་པ་ཡིན་ན་ཉན་མཁན་དེ་ཁྱེད་རང་ཚོ་རེད་མི་ཤེས། ང་དེ་ནས་རེ་རེ་ལ་ཡ་ཐག་པ་འཐེན་ནས་བསྡད་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ཡིན་དུས་ཙ་ནས་རེད་བ། སྤྱི་འཐུས་ནང་ཁུལ་གྱི་ང་ཚོས་ཅིག་སྤོ་ལོ་ཞུ་ཡས་ཡིན་ནའི་རེད། ག་རེ་ཡིན་པ་ཡིན་ནའི་གི་དེ་གས་དེ་ང་ཚོ་ཏིས་པ་ཅིག་ཁ་ར་བཟོད་བསྲན་འདྲ་བོ་ཅིག་གནང་། རེད་བ། ཨ་ནི་དེའི་ཐོག་ནས་ང་ཚོ་དངུལ་རྩིས་ཐོག་ལ་ཕེབས་པ་ཡིན་ན་ང་ཚོས་དེ་འདྲ་ཁྲིམས་སྒྲིག་གི་ཐོག་ལ་དུས་ཚོད་དེ་མང་ང་བཏང་ཐུབ་ཡས་ལ་ཡང་ང་ཚོའི་རེ་བ་ཅིག་ཡོད་རེད། དེ་ཡིན་དུས་ངེས་པར་དུ་དགོངས་པ་བཞེས་རོགས་གནང་ཞུ་གི་ཡིན། དགོངས་པ་མ་བཞེས་པ་ཡིན་ན་བྱེད་ཡས་གང་ཡང་མི་འདུག་ད་ཚོགས་གཙོ་གཉིས་ལ་ཡ། རེད་བ། དེ་ནས་འབོད་སྐུལ་ཞུ་ཡས་དེ་ང་གཉིས་གཉིས་ཀྱི་ལས་འགན་རེད། འབོད་སྐུལ་དེ་ཚོགས་གཙོས་ཞུས་གནང་སོང་། དེ་ལ་ཨ་ནི་ད་གཙོ་སྐྱོང་བྱེད་མཁན་གྱིས་རིམ་པ་ཞུས་པ་ཡིན། ངེས་པར་དུ་དགོངས་བཞེས་གནང་རོགས་གནང་ཞུ་གི་ཡོད། ལགས་འོང་། མུ་མཐུད་ནས་གསུང་རོགས་གནང་། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། ལགས། དཔལ་ལྡན་སྲིད་སྐྱོང་མཆོག་སྐར་མ་གཅིག་ཞུ་རོགས་གནང་། དཔལ་ལྡན་སྲིད་སྐྱོང་མཆོག་ལས་རིམ་རྣམ་གཞག་དཔལ་ལྡན་ཚོགས་གཙོ་མཆོག་ད་བཀའ་མོལ་མགྱོགས་པོ་གསུངས་པའི་སྐབས་ལ་གསལ་པོ་ཅིག་གོ་ཡོད་མེད་མི་ཤེས་ཏེ། ཡིན་ནའི་ད་ལྟ་བཀུར་འོས་སྤྱི་འཐུས་ཀྱི་གསུང་བབ་དེ་སྲིད་སྐྱོང་ཡིན་ནའི་རེད། བདམས་ཐོན་སྲིད་སྐྱོང་ཡིན་ནའི་རེད། དེ་འདྲ་ཅིག་གསུངས་སོང་། ཨ་ནི་བདམས་ཐོན་སྲིད་སྐྱོང་ལ་ངོས་འཛིན་བྱེད་ཀྱི་ཡོད་པ་ཡིན་ན། ཕར་ཡང་འགན་འཁྱེར་དགོས་ཡ་གི་གནས་སྟངས་ཆགས་ཀྱི་ཡོད་མ་རེད། དེ་མིན་པ་ཡིན་ན་ནི་དེ་གྲོས་ཚོགས་ཀྱི་ལས་རིམ་ནས་ག་ཚོད་རེད། ཡིག་ཚང་ནས་མར་འཐེན་གནང་རོགས་གནང་ཞེས་ཞུ་ཡ་ཡིན། གལ་སྲིད་དེ་ལ་ཡ་འཐེན་གནང་གི་མེད་གསུངས་པ་ཡིན་ན། གལ་སྲིད་དེ་གསུངས་ཡོད་ན་རེད་ད། ངའི་གོ་ཡ་དེ་དེ་འདྲ་ཞིག་གོ་སོང་། གལ་སྲིད་དེ་འདྲ་གསུང་གི་ཡོད་པ་ཡིན་ན་ཨ་ནི་ངོས་ལེན་ཁོ་རང་མེད་པ་ཡིན་ན་མ་འོངས་པར་ལན་གང་རྒྱབ་མ་དགོས་ཡ་གི་གནས་སྟངས་ཆགས་ཀྱི་ཡོད་མ་རེད་ཞེས་དེ་ཞུ་ཡ་ཡིན། མུ་མཐུད་ནས་གསུང་རོགས་གནང་། མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས་སྤྱི་འཐུས། དཔལ་ལྡན་ཚོགས་གཙོ་མཆོག་ཁྱད་པར་དུ་དཔལ་ལྡན་སྲིད་སྐྱོང་མཆོག་ད་ལྟ་བར་དུ་སྲིད་སྐྱོང་ཡིན་པ་ངོས་འཛིན་བྱས་ནས་ག་ས་ག་ལ་བཤད་བསྡད་ཡོད། སྲིད་སྐྱོང་ལ་ངོ་རྒོལ་བྱེད་ཐུབ་མྱོང་ངོ་རྒོལ་མ་བྱེད་ཟེར་ནས་ལབ་བསྡད་མཁན་གྲས་ཡིན། ད་ད་ལྟའི་སྲིད་སྐྱོང་ངོ་ངོས་འཛིན་བྱས་མི་འདུག་ཟེར་ག་ལབ་པ་རེད། དེ་མཁྱེན་དགོས་ཀྱི་རེད། སྲིད་སྐྱོང་སྤྱིར་བཏང་གི་མཁྱེན་དགོས་དེ་དཔེ་གལ་ཆེན་པོ་རེད། ག་བ་ཡིན་ན་མཐའ་གཅིག་ལ་སྲིད་སྐྱོང་ངོས་འཛིན་བྱས་ནས་ད་ལྟའི་བར་དུ་དཔལ་ལྡན་སྲིད་སྐྱོང་དཔལ་ལྡན་སྲིད་སྐྱོང་ཟེར་བྱས་དེ་ག་ཡིན་ན་ངོས་འཛིན་བྱེད་ཐུབ་དགོས་དེ་གལ་ཆེན་པོ་རེད་ཞུ་ཡ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་གིན་གསུངས་པའི་སྐབས་ལ་ངས་ཞུས་པ་ཡིན། ངས་ཡག་པོ་ཅིག་གོ་མེད་ན་མ་གཏོགས་ཅིག་གིས་ངའི་གོ་ཡས་འདི་ནང་ལོགས་ལ་སྲིད་སྐྱོང་ཡིན་ན་འདྲ་འདུག་བདམས་ཐོན་སྲིད་སྐྱོང་ཡིན་ན་འདྲ་འདུག་དེ་གསུངས་སོང་། དེ་གསུངས་ཡོད་རེད་ཡོད་མ་རེད་དེ་གསུང་དགོས་ཀྱི་ཡོད་རེད། དེ་མ་གཏོགས་ཅིག་ད་ལྟ་བར་དུ་ཕན་ཚུན་ངོས་འཛིན་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། ད་ད་ལྟ་བཀའ་མོལ་འདི་གསུང་གི་ཡོད་པའི་སོང་ཙང་དེ་གི་གནས་སྟངས་དེ་ག་རེ་རེད། དེ་གསུངས་ཡོད་ན་ནི་གསུངས་མེད་ན་ནི་གསུངས་མེད་གསུངས་པ་ཡིན་ན་ཁོ་གནས་སྟངས་གཅིག་རེད། གསུངས་ཡོད་པ་ཡིན་ན་གསུངས་ཡོད་པའི་གི་གནས་སྟངས་ཀྱི་འོག་ནས་ཐག་གཅོད་ཅིག་དགོས་རེད་མ་གཏོགས་ཅིག་གི་ཨ་ནི་དེ་འདྲའི་གསུངས་བྱས་གྲོས་ཚོགས་ཀྱི་དེབ་ཐེར་ནང་ལོགས་ལྷག་ནས་ད་དུང་མུ་མཐུད་ནས་འགྲོ་བསྡད་ཡ་དེ་ཏག་ཏག་བསྡད་ཀྱི་མི་འདུག་ཞེས་ཞུ་གི་ཡོད། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། ལས་རིམ་རྣམ་གཞག་ལ་ལས་རིམ་རྣམ་གཞག་ལགས། སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས་ལས་རིམ་རྣམ་གཞག་ངའི་ལས་རིམ་རྣམ་གཞག་དེ། དཔལ་ལྡན་ཚོགས་གཙོ་མཆོག་ངའི་ལས་རིམ་རྣམ་གཞག་དེ་སྤྱི་པ་རང་ལ་ཕན་ཡག་གི་ཀུན་སློང་ཅིག་འཁྱེར་ནས་ཞུ་གི་ཡོད། ད་ལྟ་གོང་གི་ཕྱག་སྦྲེལ་སྤྱི་འཐུས་ཀྱི་ཀུན་སློང་ལ་དོགས་པ་གང་ཡང་མེད། ཡིན་ན་ཡང་བཀའ་མོལ་གསུང་དུས་ཙམ་པ། ཨ་ནི་ཁོ་རང་བོད་གཞིས་བྱེས་གཉིས་ཀྱི་བོད་མི་ས་ཡ་དྲུག་གི་སྐུ་ཚབ་ཡིན་ལབ་ནས་དེ་དུས་ནས་གསུང་མྱོང་ཡོད་རེད། ཡིན་ན་ཡང་ད་ལྟའི་དཔལ་ལྡན་སྲིད་སྐྱོང་མཆོག་བཙན་བྱོལ་བོད་མིའི་འབུམ་གཅིག་གི་འགོ་ཁྲིད་རེད་གསུང་གི་འདུག་དེ་ཀུན་སློང་ལ་ད་གཅིག་དེ་མེད་དེ། ང་ཚོ་འོས་བསྡུ་གི་ལམ་ཁ་ཡོད་མེད་ཅིག་རེད་མ་གཏོགས། ང་ཚོ་དཔལ་ལྡན་སྲིད་སྐྱོང་དབུས་པའི་གི་ཚོགས་གཙོ་སྦྲེལ་པོ་དང་སྤྱི་འཐུས་ཚང་མ་ལོ་བོད་མི་ས་ཡ་བདུན་ཡིན་ན་འདྲ་དྲུག་ཡིན་ན་འདྲ་དེ་གའི་གི་ཚབ་མཚོན་སྐུ་ཚབ་ཆགས་ཀྱི་ཡོད་པ་རེད། བཙན་བྱོལ་གྱི་མི་འབུམ་གཅིག་གི་དབུ་ཁྲིད་རེད་ཟེར་ཡ་དེ་ཕྱིར་འཐེན་བྱེད་རོགས་བྱེད། དེ་ཆབ་སྲིད་ཀྱི་གནད་འགག་ཆེན་པོ་མཐོང་གི་འདུག་དེ་ཞུ་ཡིན། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས་གསལ་ཁ་གཏོད་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་སྤྱིར་བཏང་དཔལ་ལྡན་ཚོགས་གཙོ་མཆོག་ལ་ལས་རིམ་རྣམ་གཞག་སྟེར་ཡ་གཅིག་དེ། དཔལ་ལྡན་སྲིད་སྐྱོང་ཁ་སང་བཀའ་མོལ་གནང་ཡ་ག་ཚོད་དབྱིན་ཇིའི་སྐད་རྐྱང་རྐྱང་སྐྱོར་དེ་མང་པོ་བྱུང་། ཚིག་ཐོ་རྒྱབ་གཡས་གཡོན་ཚང་མས་མཐོང་སོང་།20་རྩ་ག་རང་གི་དབྱིན་ཇིའི་སྐད་སྐྱོར་སོང་། དེ་ལ་ཐོན་ནས་བཀའ་འཁྲོལ་མ་ཞུས་ན་ཤེས་སོང་། དེ་ལ་དཔལ་ལྡན་ཚོགས་གཙོ་རང་ལ་གནས་རིགས་ལས་རིམ་རྣམ་གཞག་གཅིག་ཡིན། ད་ནང་བཞིན་གྱི་ངས་ག་རེ་ཞུས་ཡོད་མེད་ལ་མ་ལྟོས་པའི་སྤོབས་པ་ཆེན་པོའི་སྒོ་ནས་ཞུ་གི་ཡོད། གང་ལ་བཤད་གི་བཤད་ཡོད་ན་འདྲ་མེད་ན་འདྲ་ད་ག་རང་རང་འཇགས་བྱས་ཡིན་མིན་ཕྱིར་འཐེན་བྱས་པའི་ཚིག་མེད་ཟེར་གཅིག་དེ་ཡིན། ད་ག་ནང་བཞིན་གྱི། སྤྱི་འཐུས་བཀྲ་ཤིས་དོན་གྲུབ་ལགས་ལས་རིམ་རྣམ་གཞག་ཚོགས་གཙོ་མཆོག་ད་ལྟ་ཕྱག་སྦྲེལ་གྱི་ད་ལྟ་འདེམས་ཐོན་སྲིད་སྐྱོང་ཟེར་ཚིག་དེ་མར་འཐེན་དགོས་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུངས་སོང་། དེ་ངེས་པར་དུ་མར་འཐེན་དགོས་ཀྱི་འདུག་གལ་སྲིད་དེ་མེད་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་མི་འདུག་དེ་ཞུ་ཡ་ཡིན། ཐུགས་རྗེ་གནང་། འདེམས་ཐོན་སྤྱི་འཐུས་གསུངས་ཡོད་པ་ཡིན་ན། སྲིད་སྐྱོང་གསུངས་ཡོད་པ་ཡིན་ན་དེ་ང་ཚོས་འཐེན་ཡས་བྱས། རེད་བ། མུ་མཐུད་གསུང་རོགས་གནང་། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་གོང་ལ་ཞུས་ཚར་ཡིན། ག་རེ་བཤད་ཡོད་ན་མེད་ན། ཤར་དུ་ལྟ་ཡ་རེད། ངས་བཤད་པ་དེ་རང་འཇགས་ཡིན། དེ་ཡིན། དེ་དང་གཤམ་དུ་ད་རེས་གོང་ལ་ལས་རིགས་རྣམ་གཞག་དང་པོ་བསྟན་མཁན་དེ་གིས་ཁ་ཆེ་ཆེན་པོ་ལྷག་བསྡད་རེད། དགེ་རྒན་དང་སློབ་གྲྭ་གང་ཚ་ལ་དབུ་ཅན་དབུ་མེད་མཉམ་དུ་ཁྲིད་བསྡད་མཁན་དེ་གང་ཟག་དེ་དང་དེ་རིགས་ལ་ཤེས་ཡོན་ག་ཚད་ཡོད་ས་རེད། དེ་ཡིན། ད་ཡིན་ན་འདང་རྒྱག་ནས་ཞེ་དྲག་ལས་རིམ་རྣམ་གཞག་སྤྱི་འཐུས་བཀྲ་ཤིས་དོན་གྲུབ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཕྱག་སྦྲེལ་སྤྱི་འཐུས་ཀྱིས་གསུང་དོན་གསུངས་སོང་། གསུངས་པ་དེ་ཁས་ལེན་བྱས་ནས་མར་ཕྱིར་འཐེན་གནང་དགོས་རེད་མ་གཏོགས། ད་ངས་དེ་རང་འཇགས་ཡིན་ཟེར་བྱས་མུ་མཐུད་ཕེབས་ན་རྩ་བ་ཉིད་འགྲིག་གི་མི་འདུག་ཞུ་ཡ་ཡིན། སྤྱི་འཐུས་འཇུ་ཆེན་དཀོན་མཆོག་ལགས་ལས་རིམ་རྣམ་གཞག་དཔལ་ལྡན་ཚོགས་གཙོ་མཆོག་ངའི་མིང་ཆ་ཚང་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ཡིན། འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས། ཡིན་ཞུ་ཡ་ཡིན། དེ་འདྲ་ཡིན་དུས་ངེད་ཀྱི་ལས་རིམ་རྣམ་གཞག་འདི་ག་རེ་ཞུ་དགོས་ལབ་ན། ཚོགས་གཙོ་གིས་ག་རེ་གསུངས་སོང་ཞུས་པ་ཡིན་ན། འདི་གལ་སྲིད་བཤད་ཡོད་པ་ཡིན་ན་ཕྱིར་འཐེན་བྱེད་ཀྱི་ཡིན་གསུངས་སོང་། འདི་ད་ག་རང་མཚམས་བཞག་ན་འགྲིག་གི་འདུག་ད་འདི་ལས་རིམ་རྣམ་གཞག་སྒོ་ནས་བཏོན་ཕན་ཐོགས་ག་ཡ་མི་འདུག་བ། དོ་བདག་གིས་ཡིན་གཅིག་མིན་གཅིག་ང་འཐེན་གྱི་ཡིན་ལབ་དགོས་ཡ་མི་འདུག་ད་ག་རང་ལ་ངོས་ལེན་ཞུ་གི་ཡོད། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས་མུ་མཐུད་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་གང་ཞུ་ཚར་བ་ཡིན། དཔལ་ལྡན་སྲིད་སྐྱོང་ངེད་ལ་ཡོད་མེད་དང་དངོས་གནས་བཟོ་ན་དཔལ་ལྡན་སྲིད་སྐྱོང་ཁོ་རང་མཁྱེན་གྱི་ཡོད་ཀྱི་རེད། དེ་ལས་ལྷག་པ་ང་ཞུ་འདོད་མེད། ད་ག་ནང་བཞིན་གྱི་ད་རེས་གང་ལ་ལས་རིགས་རྣམ་གཞག་གཏད་ལྡན་ཚང་མ་དེ་མི་ཁ་ནག་རྐྱང་རྐྱང་རེད་ཞེས་ཞུ་བ་ཡིན། མི་ཁ་ནག་ཁ་ནག་ཆགས་ནས་གྲོས་ཚོགས་ག་ནས་ཆགས་སོང་། སྤྱི་ཚོགས་ར་ཡོད་འདུག་ལོ་ངོ་60་གི་རིང་ལ་སློབ་གྲྭ་ནང་ལ་དབུ་ཅན་དབུ་མེད་གཉིས་ཆ་མེད་བསྡད་མཁན་གྱི་དེ་ནས་དབུ་ཅན་དབུ་མེད་གཉིས་མཉམ་དུ་སྤྲད་བསྡད་མཁན་ཚང་ག་དེ་འདྲའི་གི་ཤེས་ཡོན་གྱི་ཡོད་མཁན་གྱི་མི་ཁ་ཤས་རེད། ད་ག་ནང་བཞིན་གྱི་ལས་རིགས་རྣམ་གཞག་བསྟན་བཞིན་པ་དེའི་འོག་སྦེལ་ལོག་ཀོ་པི་ནང་ལོགས་ལ། ས་གནས་འགོ་འཛིན་ནང་ལོ་ཚོ་ཁྲི་ཁ་སླེབས་སོང་ལབ་མཁན་དེ་རེད། ཁྲི་ཁ་ཡོད་མེད་ངས་ཁ་ཚོ་དཔལ་ལྡན་སྲིད་སྐྱོང་ལ་གསལ་བཤད་ཀྱི་དེ་བྱེད་གི་མི་འདུག་དེ་ཚོ་གལ་ཆེན་པོ་རེད་ད། གནད་འགག་ཆེན་པོ་རེད་ད། ན་སྤྱི་འཐུས་བློ་བཟང་ཐུབ་བསྟན་ལགས་ལས་རིམ་རྣམ་གཞག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་སྤྱི་འཐུས་གང་ཟག་དེ་གིས་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་ལ་བདམས་ཐོན་སྲིད་སྐྱོང་ཞེས་པ་དེ་ཁོ་རང་གིས་ངའི་བསམ་བློ་བཏང་ན་ཁོ་རང་བཤད་པ་བསམ་གི་འདུག་དེ་སྔོན་ངོ་དེབ་སྒང་ལོགས་ལ། ཁོ་རང་གི་དཔལ་ལྡན་སྲིད་ཟུར་མཆོག་གི་པར་ཞིག་བཞག་རྗེས་སྲིད་སྐྱོང་མཆོག་ལ་འགྲེལ་བརྗོད་བྱས། མི་གཅིག་གིས་ལན་འདེབས་ཐོན་པ་ལ་ཁོ་རང་གིས་ངའི་སེམས་པ་ནང་ནས་ད་ལྟ་རང་སྲིད་སྐྱོང་ད་ག་རང་ཡིན་ལབ་ནས་ཁོ་རང་ལབ་བྱས། དེ་ཚང་མ་ལ་ཁོ་རང་ད་ག་རང་བཤད་ཡོད་རེད་ཟེར་ཞུ་ཡིན། ད་ད་ལྟ་བཀུར་འོས་སྤྱི་འཐུས་རྣམ་པ་ཚང་མ་ལ་དགོངས་པ་བཞེས་རོགས་གནང་། ཚོགས་གཙོའི་ཐོག་ནས་དེ་གསུངས་ཡོད་ན་ཕྱིར་འཐེན་ཡིན་ཞེས་ཞུས་ཚར་བ་ཡིན། ད་དེའི་ཐོག་ལ་ཡང་བཀའ་མོལ་དེ་མ་གནང་རོགས་གནང་། གཙོ་སྐྱོང་བྱེད་མཁན་ཐོག་ལ་ཡང་གོ་ཤེས་ཉན་ཤེས་དང་དེ་རིགས་ཅིག་ཡོད་པ་ཡིན་ན། དེ་མེད་པ་ཡིན་ན་ད་ག་རང་ལ་རྩོད་པ་བརྒྱབ་བྱས་དེ་རིང་མཚན་གང་ཞུ་ན་གང་ཅི་ཕྱི་དྲིལ་དེ་མ་ཚར་བར་དུ་བཏང་ཡས་མེད། དེ་ཡིན་དུས་ལས་རིམ་རྣམ་གཞག་ཞུ་ཡས་མེད། ང་ཚར་བ་ཡིན། དེ་ངས་དེ་བྱས་ཚར་བ་ཡིན། ད་ལྟ་ལས་རིམ་འདི་དང་འབྲེལ་བའི་ཐག་གཅོད་ཅིག་གཙོ་སྐྱོང་གིས་ཚར་བ་ཡིན་དུས་ཨ་ནི་དེའི་གི་ལས་རིམ་རྣམ་གཞག་ཞུ་གི་མེད། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། ལས་རིམ་རྣམ་གཞག་དཔལ་ལྡན་ཚོགས་གཙོ་མཆོག་ངས་ལས་རིམ་རྣམ་གཞག་ཞུ་ཡ་དེ་ད་གོང་གསལ་དང་འབྲེལ་ནས་ཏིས་འདི་ཆགས་སོང་སྟེ། ལས་རིམ་རྣམ་གཞག་ཟེར་ཡ་དེ་དཔལ་ལྡན་ཚོགས་གཙོ་མཆོག་ལ་ཕུལ་དགོས་ཀྱི་རེད། དཔལ་ལྡན་ཚོགས་གཙོ་མཆོག་གིས་དེ་ལ་ལས་རིམ་རྣམ་གཞག་ལ་ཐག་གཅོད་ཅིག་བྱས་ཚར་དེའི་སྒང་ལ་འགྲོ་དགོས་ཀྱི་རེད་མ་གཏོགས་ཡང་བསྐྱར་བསྐྱར་དུ་ཞུ་ཡ་གི་ཐོབ་ཐང་དེ་ཡོད་མ་རེད། དེ་ལས་རིམ་རྣམ་གཞག་དེ་ཞུ་གི་ཡོད། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས་མུ་མཐུད་ནས་གསུང་རོགས་གནང་། རྩིས་དང་འབྲེལ་བའི་གསུང་རོགས་གནང་། ད་དེ་རྩིས་ཀྱི་ཐོག་ལ་ཕེབས་ཟེར་དུས་ཡང་དེ་གསུང་ཞུ་དོ། དཔལ་ལྡན་ཚོགས་གཙོ་མཆོག་ངའི་ངོ་དེབ་ནང་བྲིས་ཡོད། དཔལ་ལྡན་ཚོགས་གཙོ་མཆོག་སྲིད་སྐྱོང་ངས་ག་རེ་ཟེར་དེ། སྔོན་མ་སྲིད་སྐྱོང་ལ་སྲིད་སྐྱོང་ཡིན། ད་ལྟ་སྲིད་སྐྱོང་ལ་སྲིད་སྐྱོང་ཡིན། སྔོན་མ་སྲིད་སྐྱོང་སྲིད་སྐྱོང་མིན་པ་ད་ལྟ་སྲིད་སྐྱོང་ག་རེ། སྔོན་མ་སྲིད་སྐྱོང་དེ་སྲིད་སྐྱོང་ཡིན་པ་ད་ལྟ་སྲིད་སྐྱོང་སྲིད་སྐྱོང་མིན་པ་ངས་གང་ཡང་བྲིས་མེད། སྤོབས་པ་ཆེན་པོ་ཡོད་ད། འགྲིག་གི་བྱས་ནས་ངོ་དེབ་གཉིས་གསུམ་ཡང་མེད། དྲ་ལམ་ཁག་ནང་འདྲ་མི་འདྲ་ཤེས་ཚོད་ངས་བྱས་མ་མྱོང་ད་ལྟ་བར་ལ། གང་ལྟར་ད་རེས་དཔལ་ལྡན་ཚོགས་གཙོ་གི་ལབ་པ་ནང་བཞིན་ངས་དེ་འགོ་གནས་བསྡད་ཡོད། དཔལ་ལྡན་སྲིད་སྐྱོང་ངེད་ལ་ཡོད་མེད་དཔལ་ལྡན་ཁྱེད་ཚོ་ཅིག་གསལ་པོ་ཤེས་ཀྱི་རེད་ཟེར་ཞུ་ཡ་ཡིན། གཅིག་དེ་ཡིན། གཉིས་ནས། བོད་མི་ས་ཡ་དྲུག་གི་ཅིག་སྐུ་ཚབ་ཡིན་མེད་དུ། ཅིག་བཙན་བྱོལ་སྤྱི་ཚོགས་འབུམ་གཅིག་གི་སྐུ་ཚབ་ཡིན་མེད་བཤད་དེ་དེ་ཏག་ཏག་སོ་སོ་ངོས་འཛིན་བྱས་རེད། ངས་འདི་ནས་བཤད་པའི་སྤོབས་པ་ལ་ཅི་མ་རེད། ང་སྤོབས་པ་ཆེན་པོ་ཡོད། གཞིས་བྱེས་གཉིས་ཀྱི་སྐུ་ཚབ་ཡིན། ས་ཡ་དྲུག་གི་སྐུ་ཚབ་ཟེར་ན་འགྲིག་བཙན་བྱོལ་སྤྱི་ཚོགས་ནང་གི་འབུམ་གཅིག་ལྷག་ཡིན་ན་རེད། གཉིས་ལྷག་ཡིན་ན་དེའི་སྐུ་ཚབ་ཡིན། སྤོབས་པ་ཆེན་པོ་ཡིན། ལོ་རྒྱུས་དཔང་པོ་རྐྱང་ཟེར་གྱི་མེད། ལོ་རྒྱུས་དཔང་པོ་དངོས་གནས་ཡིན། ལོ་རྒྱུས་བྲིས་པ་པོ་ཡང་ཡིན། དེ་སུ་འདས་ན་འདྲ་མ་གནས་འདིར་དེ་ག་རང་ཡིན། དེ་རིང་གསར་འདེབས་བྱེད་ཀྱི་བ་གཅིག་ལ་སྤྱིར་བཏང་ང་སྐད་མགོ་མཐོན་པོ་འདྲ་བོ་དེ་འདྲ་ཡོད་རེད། ཁ་ཅིག་ལ་ང་རང་ངོ་ཤེས་མཁན་ཁ་ཅིག་དེ་འདྲ་ལབ་མཁན་འདུག་སྐད་མགོ་མཐོ་དྲགས་འདུག་ལབ་མཁན་འདུག་སྟེ། དགོངས་སེལ་ཞུ་གི་ཡོད། ང་རང་འདི་གཤིས་ཀ་རེད་མ་གཏོགས་དེ་ང་གནས་གྲོངས་ནས་ཕྲག་དོག་མེ་འབར་ནས་སྤྲོད་ཤི་དེ་ནང་རྒྱག་མ་མྱོང་། ད་ལྟ་ལས་རིམ་གནང་ཉག་བལྟས་དེ་ཉིད་དེ་ཚོ་དྲག་གི་སྤྱི་ཚོགས་ནས་ར་ག་ལོག་གང་ཚ་གི་སྤྲོད་དེ་ཉིད་དྲག་རེད། ད་ངས་ཚིག་ཚིག་བཤད་མ་མྱོང་། ད་ལྟའི་བར་སྐབས་16་ནས་ད་ལྟའི་བར་ལ་དྲ་ལམ་གཅིག་ནང་སྐད་ཆ་བཤད་མ་མྱོང་། སངས་རྒྱས་ཁག་དེ་མོ་བོ་ཨུ་ཚུགས་རྒྱག་གི་འདུག་ཨ་རི་འགྲོ་རེ་ལ་རྒྱག་གི་འདུག་དེ་ནི་ངས་བཤད་གི་མེད། ག་རེ་བྱས་སོང་ང་རང་གི་ཚིག་སྐད་མགོ་མཐོན་པོ་བཤད་དེ་ཉིན་འདྲ་བོ། ཚིག་གང་བྱུང་མང་བྱུང་འཐེན་འགྲོ་རེད། ད་དེ་ནི་ཡང་འཐེན་མང་འཐེན་ཆགས་འགྲོ། ད་ལྟ་བར་མ་བཤད་མ་མྱོང་། དེ་དུས་དཔལ་ལྡན་སྲིད་སྐྱོང་ཁོ་རང་དངོས་གནས་བཟོ་ནས་ངའི་གཤིས་ཀ་དེ་ཧ་གོ་གི་རེད་བསམ་གི་ཡོད་དེ། ད་དུང་འབྱུང་སྒོ་ཚིག་ལ་མ་ཚ་བག་ལ་ཉལ་བའི་བཟོ་འདྲ་བོ་བྱས་ན་མ་དགོངས་པ། ག་ལ་གང་ཚ་ཤེས་འདོད་ཀྱི་འདུན་པ་ཡོད་ད་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། བཀའ་ལན་གནང་མཁན་ཕྱི་དྲིལ་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་འདིའི་སྔོན་ལ་ད་ལྟ་བཀུར་འོས་སྤྱི་འཐུས་ཤིག་ནས་དྲི་བ་ཞུ་རུ་བས་ད་འདི་ལ་ད་ལྟ་ལན་འདེབས་ཅིག་ཕུལ་ཆོག་པ་བྱེད། འདི་རྒྱལ་སྤྱིའི་བོད་རིག་པ་དང་འབྲེལ་བའི་རྩིས་འགོ་དེ་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཁོ་ནའི་སྤྱིར་ཡིན་པ་ད་བར་ལས་བྱེད་ཆ་ཚང་ཕྱིར་ལོག་བྱེད་ཐུབ་ཞེས་འདི་གསུངས་གནང་ཤག་རེད། ད་ལྟ་བཀུར་འོས་སྤྱི་འཐུས་ཤིག་ནས་ད་ལྟ་ཆབ་སྲིད་ཀྱི་ལས་གཞི་འདི་ཨ་ནི་ཤུགས་ཆེན་པོ་འདུག་ཨ་ནི་འདི་ག་རེ་ག་རེ་གནང་ཡིན་ན་ཞེས་ནས་འདི་གསུངས་གནང་སོང་། ད་ལྟ་འདི་རེད། དང་པོ་འདི་དང་བླངས་བོད་དོན་ཞུ་གཏུག་ལས་འགུལ་དང་འབྲེལ་བའི་རྒྱལ་སྤྱིའི་བོད་ཀྱི་ན་གཞོན་ཚོགས་ཆེན། International Tibet Youth Forum། འདི་རྡ་ས་ལ་གོ་སྒྲིག་ཞུ་ཡས་རེད། དེ་ནང་བཞིན་གཉིས་པ་འདི་བོད་ནང་རྒྱ་ནག་གཞུང་གི་གཏན་འཇགས་སློབ་གྲྭ་སྐོར་དང་འབྲེལ་ཚོགས་འདུ་ཞིག་ཨ་རི་ལ་གོ་སྒྲིག་ཞུ་ཡས་རེད། དེ་ནས་གསུམ་པ་འདི་ཕྱི་དྲིལ་བོད་དོན་ཞུ་གཏུག་ལས་འགུལ་ཚན་པའི་འོག་མཐུན་ཕྱོགས་གཅིག་པའི་ཚོགས་པ་ཁག་གི་མཉམ་འཐབ་ཇུས་ཚོགས་འདུ། Common Alliance Strategic Meeting། ཞིག་ཨ་རི་དང་ཡུ་རོབ། ཨོ་སི་ཀྲི་ལི་ཡ་ཁུལ་དུ་ཚོགས་འདུ་རེ་གོ་སྒྲིག་ཞུ་རྒྱུ། དེ་ནས་བཞི་པ་དེ་བོད་དོན་ཐོག་རྒྱལ་ཁབ་ལས་འཆར་དང་ཆེད་བགྲོ་གླེང་། Tibet Outreach Program and Symposium། ཚོགས་འདུ་རེ་རྒྱ་གར་གྱི་གྲོང་ཁྱེར་ཆེ་ཁག་གཉིས་ནང་གོ་སྒྲིག་ཞུ་རྒྱུ། དེ་ནས་ལྔ་པ་དེ་ཕྱི་དྲིལ་བོད་དོན་ཞུ་གཏུག་ལས་འགུལ་ཚན་པའི་འོག་དང་བླངས་བོད་དོན་ཞུ་གཏུག་ཚོགས་པའི་ལས་གཞི་དང་ཚོགས་འདུ་ཟབ་སྦྱོང་ལ་སོགས་གོ་སྒྲིག་དེ་ནས་དྲུག་པ་དེ་བོད་མིའི་སྒྲིག་འཛུགས་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་དགུང་ལོ་35་ལ་སོན་པའི་སྐུའི་འཁྲུངས་སྐར་སྲུང་བརྩི། དེ་ནང་བཞིན་རྒྱ་གཞུང་ནས་བཙན་ཁྲིད་ཀྱི་མི་ལོ་29་འཁོར་ལ་ཉེ་བ་དང་། ད་དུང་གར་སོང་ཆ་མེད་དུ་གྱུར་ཡོད་པའི་འཛམ་གླིང་རྒྱལ་སྤྱིའི་གཞུང་མང་ལ་རྒྱ་གཞུང་ལ་གནོན་ཤུགས་སྤྲོད་དགོས་པའི་རེ་སྐུལ་དང་དེ་འབྲེལ་གནས་ཚུལ་ཁྱབ་སྤེལ་གྱི་ཞུ་གཏུག་ལས་འགུལ་སྤེལ་རྒྱུ། འདི་ཚང་མ་གི་བསྡོམས་པའི་ཐོག་ནས་ད་ལྟ་གྲངས་ཀ་འདི་ཆགས་བསྡད་ཀྱི་འདུག་ཞེས་འདི་ཞུ་ཡ་ཡིན། དེ་ནས་ད་ལྟ་བཀུར་འོས་སྤྱི་འཐུས་གཞན་ཞིག་ནས་འགྲེམས་སྟོན་འདི་གསུངས་གནང་སོང་། འགྲེམས་སྟོན་ཁང་གི་མཛོད་ཁང་རྒྱ་སྐྱེད། འདི་དེ་འགྲེམས་སྟོན་ཁང་གི་ད་ང་ཚོ་སི་ཊོར་རུམ་དེ་འདྲའི་འདྲ་བོ་ཅིག་བཟོ་ཡའི་ཆེད་དུ་རེད། ག་རེ་བྱས་ན་ནི་འགྲེམས་སྟོན་ཁང་ལ་ཅ་ལག་རྙིང་པ་མང་པོ་ཡོད་པ། ཨ་ནི་དེ་ཚོ་ཚང་མ་ང་ཚོ་བཞག་ས་མེད་པ་སོང་ཙང་། ཨ་ནི་འདིའི་འགྲེམས་སྟོན་དངོས་རྫས་མང་པོ་ཞིག་ཡོད་པ་དེ་དག་འཇོག་སའི་ཆེད་དུ་སི་ཊོར་རུམ་དགོས་གལ་ཆེ་བ་འདི་གི་ཆེད་དུ་རེད་ཞེས་འདི་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་མཆོག་གིས་ད་ལྟ་སྤྱི་ཚོགས་དྲ་རྒྱ་ཐོག་ལ་ཨ་ནི་སྒོར་ད་ལྟ་12000་འདི་འདི་སྒང་ལ་གསུངས་གནང་སོང་། འདི་དེ་སྤྱི་ཚོགས་དྲ་རྒྱ་སོ་ཤལ་མི་ཌི་ཡ་གི་ཆེད་དུ་ཨ་ནི་ཊུའི་ཊར་གི་ག་ལེ་རེད། ད་ང་ཚོ་ཚོགས་མི་གི་དངུལ། ཚོགས་མི་གི་གླ་ད་ཊུའི་ཊར་མེམ་བར་ཤིབ་ཕི་འདི་གི་ཆེད་དུ་རེད་ཤག་ཨ་ནི་གལ་སྲིད་བར་ལམ་ད་ལྟ་ཊུའི་ཊར་མེམ་བར་ཤིབ་དེ་ཚོ་སྤྲོད་དགོས་པ་དེ་འདྲའི་བཟོ་རྒྱུ་གི་སྐད་ཆ་འདུག་ཨ་ནི་མ་འོངས་པ་ཡང་སྤྲོད་དགོས་གནས་སྟངས་བྱུང་པ་ཡིན་ན་འདི་གི་ཆེད་དུ་རེད་ཟེར་ནས་དེ་གསུང་གི་འདུག་དེ་ནས། ཕྱི་དྲིལ་ཁྱབ་ཁོངས་ལས་བྱེད། ཨ་ལས་ད་ལྟ་དབུ་མའི་ལམ་འདི་སྒང་ལ་གསུངས་གནང་ཡིན་ས་རེད། ཕྱི་དྲིལ་ཁྱབ་ཁོངས་ཀྱི་དབུ་མའི་ལམ་གྱི་ལས་འགུལ་ཐོག་ལ་ངོ་སྤྲོད་གནང་མཁན་དེ་ཕྱི་དྲིལ་གྱི་ལས་བྱེད་ཡིན་ན་འདི་གསུང་གི་ཡོད་ས་རེད། འདི་ང་ཚོ་ཕྱི་དྲིལ་གྱི་ལས་བྱེད་ཆགས་བསྡད་ཀྱི་ཡོད་རེད། དབུ་མའི་ལམ་ཚན་པ་གི་ལས་བྱེད་ཅིག་ཡོད་རེད། འདི་ནང་བཞིན་ང་ཚོ་ཕྱི་དྲིལ་གྱི་དྲུང་པ་ཚང་མ་ཁོང་ཚོ་གིས་ད་ལྟ་འགན་འཁྱེར་བའི་ཐོག་ནས་ངོ་སྤྲོད་གནང་ག་ཕེབས་ཀྱི་ཡོད་རེད་ཞེས་འདི་ཞུ་ཡ་ཡིན། ལས་འགུལ་ངོ་བོ། རྒྱ་གར་ནང་གང་དུ། རྒྱ་གར་ནང་ལ་ཕེབས་ཡ་འདི། འདི་ནང་ལ་རྒྱ་གར་གྱི་མཐོ་སློབ་དེ་འདྲ་ལ་ཕེབས་ཡ་གི་འཆར་གཞི་ཅིག་ཡོད་རེད། འདི་ནང་བཞིན་ད་ལྟ་ངེད་ཀྱི་དྲན་པ་གསོས་པ་ལ་ བ་རོ་ཌ་ཅིག་ཡིན་ས་ཡོད། དེ་ནང་བཞིན་ཝཱ་ཎ་མཐོ་སློབ་བྱས། ཨ་ནི་ས་རཱ་མཐོ་སློབ། དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་ཞེས་ཞུ། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་གནད་དོན་འདུག་སྟེང་ན་ཆུང་ཆུང་འདྲ་བོ་ཞིག་བྱས། སྤྱིར་བཏང་ཡིག་ནོར་ཕྲ་ལ་ཕྲན་བུ་ཡོད་ན་ད་གས་ཞུ་གི་མེད། ཡིན་ན་འདི་བདུན་པ་དེ་ནང་ལ་ཞི་བདེའི་སྐྱེས་བུ་ལབ་ཡ་དེ་ལ་རྗེས་འཇུག་ས་ཅིག་ཆད་བཞག་ད་འདི་བསམ་བློ་ག་ཚོད་བཏང་ན་ཕལ་ཆེར་མཐའ་མ་དེ་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་འབྲེལ་བའི་གི་བརྙན་རིས་ཅིག་མིན་འགྲོ་བསམ་བསམ་ཅིག་ཡིན་དུས། ཨ་ནི་འདི་ཡི་གེ་དེ་ཆད་བསྡད་ན་ཡག་པོ་ཅིག་ཡོད་ས་མ་རེད། དེ་ཚང་མ་གི་ཐུགས་སྣང་གནང་དགོས་འདུག་ཞུ་ཡ་ཡིན། ལའང་དེ་ཡན་ཆད་ཀྱི་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་དམིགས་བསལ་དངུལ་རྩིས་བསྡོམས་སྒོར་ས་ཡ་43,903,541་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པར་དགག་བྱ་མེད་པ་སོང་ཙང་སྤྱི་མོས་གཏན་འབེབས་ཞུས་པ་ཡིན། ཚོགས་ཆུང་གི་ཚོགས་གཙོ་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་དཔལ་ལྡན་ལགས་མཆོག་ཕྱི་དྲིལ་ལས་ཁུངས་ཀྱི་ཟུར་བཀོལ་དངུལ་རྩིས་དེ་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ཟུར་བཀོལ་བསྡོམས་ས་ཡ་11,309,807། ཚོགས་པ་འཆར་རྩིས་ཚོགས་ཆུང་གི་ངོས་ནས་སྤར་ཆ་གང་ཡང་མེད་ཞུ། ཕྱི་དྲིལ་ལས་ཁུངས་ཀྱི་ཟུར་བཀོལ་དངུལ་རྩིས་བསྡོམས་སྒོར་ས་ཡ་11,399,807་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པར་དགག་བྱ་མེད་པ་ཡིན་ཙང་སྤྱི་མོས་ཐོག་ནས་གཏན་འབེབས་ཞུས་པ་ཡིན། ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་དཔལ་ལྡན་མཆོག་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཁྱབ་ཁོངས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་རྒྱུན་གྲོན་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ཕྱི་ལོ་2024-25་ལོའི་བོད་མིའི་སྒྲིག་འཛུགས་ཀྱི་རྒྱུན་གྲོན་སྔོན་རྩིས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་རྒྱུན་གྲོན་བསྡོམས་ས་ཡ་7,574,988་ལ། ཚོགས་པ་ཚོགས་ཆུང་གི་ངོས་ནས་སྤར་ཆ་གང་ཡང་མེད། སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ནི་ལས་དོན་དང་འབྲེལ་བའི་ཐོག་ནས་ཚིག་ཁ་ཤས་ཞུ་ཡ་ཡོད། ད་འདིའི་ནང་ལོགས་ལ་ཚོགས་འདུ་མང་པོ་མ་འོངས་པ་ཨ་ནི་གོ་སྒྲིག་བྱེད་ཡག་གི་ཨ་ནི་ལས་འཆར་དེ་འདྲ་འདུག་མང་པོ་ཅིག་དེའི་གི་ལས་དོན་དང་འབྲེལ་བའི་ཐོག་ནས་ཚིག་ཁ་ཤས་ཞུ་ཡ་ཡིན། འདི་ག་རེ་ཟེར་ན་ད་ང་ཚོ་སྒྲིག་འཛུགས་ཅིག་དང་གཞུང་ཅིག་གི་ཐོག་ནས་ད་ལོ་རྒྱུས་ཀྱི་ཅིག་ཉམས་ཞིབ་ཡིན་ན་འདྲ། གང་ལྟར་གཞུང་འབྲེལ་གྱི་ཐོག་ནས་ད་ཚོགས་པ་ཆེ་ཤོས་ཅིག་གནད་འགག་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། བྱས་ཙང་འདི་དུས་འདི་གལ་ཆེན་པོ་ད་ཆོས་དང་ཆབ་སྲིད་ལོ་རྒྱུས་རིག་གཞུང་ག་འདྲ་བྱས་ཡིན་ན་ཨ་ནི་གནད་འགག་ཆེན་པོ་ཆགས་བསྡད་པ་ཡིན་པ་སོང་ཙང་ཨ་ནི་ངས་འདིའི་ཐོག་ལ་ཞུ་ཆོག་པ་གྱིས། ད་ལྟ་འདིའི་ནང་ལོགས་སྤྱིར་བཏང་གནས་སྟངས་མང་པོ་ཅིག་འདུག་གཅིག་དེ་དེ་ཞུ་ཡ་ཡིན། ད་གང་ལྟར་ཐད་ཀར་ཕར་ཞུས་པ་ཡིན་ན། ད་ནམ་རྒྱུན་སྲིད་བྱུས་ཉམས་ཞིབ་ཁང་གི་ཐོག་ནས་སྔོན་མ་ངས་ཐེངས་མ་ཁ་ཤས་ཞུས་ཡོད། ད་ཡ་གོང་ས་ལངས་བསྡད་མཁན་དེ་ཁོ་ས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 ོའི་གི་ལངས་ཕྱོགས་དང་ཨ་ནི་སོ་སོའི་གི་ཅིག་རྒྱུས་མངའ་ཡོད་པའི་ཐོག་ནས་ཅིག་སོ་སོ་ལ་འབྲེལ་བ་ཡོད་པའི་ཐོག་ནས་དེ་འདྲའི་ཁ་ཤས་ཞུ་དགོས་ཡོད། བྱས་ཙང་དེ་ཡིན་དུས་སྔོན་མ་ཡིན་ན་ད་སྲིད་བྱུས་ཉམས་ཞིབ་ཁང་གི་ཚོགས་འདུ་མང་པོ་ཅིག་མ་ལས་དོན་དང་འབྲེལ་བ་ཡོད་པ་དང་རྒྱུན་ལས་རྒྱུན་གྲོན་ནང་སྐབས་སུ་ཤེས་དགོས་ར་མ་རེད། ལའོ། སྲིད་བྱུས་ཉམས་ཞིབ་དངོས་གནས་ཀྱི་གསུང་ཞུ་གི་འདུག་བ། ལགས་སོ། གསུང་ལའོ། རྒྱུན་གྲོན་སྲིད་བྱུས་ཉམས་ཞིབ་ཁང་རྒྱུན་གྲོན་ད་ལྟ་ཏག་ཏག་སླེབས་བསྡད་ཡོད་ཞུ་ཡ་ཡིན། ངས་དེའི་ཐོག་ལ་རང་ཨ་ནི་ཆ་ཤས་ལེན་གི་ཡོད། དེ་གང་དེ་ཡིན་དུས། ད་ཚོགས་འདུ་མང་པོ་ཅིག་ཨ་ནི་གོ་སྒྲིག་གནང་གི་ཡོད་རེད། བྱས་ཙང་དེའི་ཐོག་ནས་སྔོན་མ་མང་པོ་ཞུ་རྒྱུ་བྱུང་། འདིའི་ནང་ལ་ཅིག་གོ་སྒྲིག་བྱེད་སྟངས་ཐོག་ལ་ཚོགས་འདུ་ག་དུས་ཡིན་ན་ཅིག་ང་ཚོ་ནད་བརྒྱ་སྨན་གཅིག་ཟེར་བ་ནང་བཞིན་བྱས་ནས་མི་ཁ་ཤས་ཅིག་ག་དུས་ཡིན་ན་ཅིག་ད་ཉམས་ཞིབ་པའི་གི་ཆེད་ཅིག་ཚོགས་འདུ་ཡིན་ན་འདྲ། སློབ་སྟོན་གི་ཚོགས་འདུ་ཡིན་ན་འདྲ། དེ་འདྲའི་མི་ཁ་ཤས་ཅིག་བྱས་བསྡད་རྒྱུ་འདྲ་བོ་དེ་འདྲའི་མཐོང་བསྡད་ཀྱི་འདུག་དེ་སྤྱིར་བཏང་ད་ཕེབས་མཁན་རྣམ་པ་ཡིན་ན་ངས་དེ་འདྲའི་གང་ཡང་ཞུ་ཡ་མེད། ཁོང་རྣམ་པ་ཡིན་ན་ད་ལྟ་བར་དུ་བོད་མི་རིགས་ཀྱི་ལོ་རྒྱུས་དང་དེ་འདྲའི་ཐོག་ལ་དངོས་གནས་ཕྱག་ལས་གནང་བསྡད་མཁན་ཅོ་ཅོ་ཡིན་དུས། ཡིན་ན་སྲིད་བྱུས་ཉམས་ཞིབ་ཀྱི་ཐོག་ནས་གཞུང་འབྲེལ་གྱི་ཐོག་ཡིན་ན་དངོས་གནས་དེ་ཚོ་ཕར་རྒྱ་ཆེ་བྱེད་དགོས་ཡ་དང་། ང་ཚོ་མི་རབས་གསར་པ་དེ་ཚོ་ལ་ཏོག་ཙམ་སྡིངས་ཆ་སྤྲོད་དགོས་ཡ། གསོ་སྐྱོང་བྱེད་དགོས་ཡ། དེ་ཚོ་ལ་ཡང་སྤོབས་པ་སྤྲོད་ཡ། དེ་འདྲའི་ཐོག་ལ་དངོས་གནས་ཏོག་ཙམ་གྱི་གོ་སྐབས་ཡིན་ན་ ཚང་མ་སྤྱི་མཉམ་ཐོག་ལ་དཀྲི་དགོས་ཀྱི་རེད་བསམ་གྱི་འདུག་དེ་སྔོན་མ་ཡིན་ན་ཞུ་རྒྱུ་བྱུང་། དེའི་ཐོག་ལ་ཅིག་ཤེས་ཡོན་གྱི་ཐོག་ནས་མང་པོ་ཅིག་ཡོད་རེད། ད་ལྟ་ལོ་རྒྱུས་ཐོག་ལ་དངོས་གནས་ཅིག་ཡར་ན་གཞོན་དེ་འདྲའི་ཐོག་ལ་མང་པོ་ཅིག་གཏོང་དགོས་རེད། བྱས་ཙང་དེ་ཚོ་ཡིན་ན་སྡིངས་ཆ་སྤྲོད་དགོས་ཡ་དེ་འདྲའི་གི་ཐོག་ལ་དེ་དགོངས་པ་ཅིག་བཞེས་དགོས་ཀྱི་འདུག་དེ་རིང་ང་འདི་དེ་ནས་ག་རེ་ཟེར་ན། གཅིག་གཅིག་གཉིས་གཉིས་ཨ་ནི་མི་འདི་དང་འདི་ཟེར་ན་ག་ཞུ་ཡ་མེད། སྤྱི་ཡོངས་ཀྱི་དེ་འདྲའི་ཅིག་དེ་གི་ཐོག་ལ་མ་འོངས་པ་ཡིན་ན་གཞུང་འབྲེལ་གྱི་ཐོག་ནས་གོ་སྒྲིག་བྱེད་ཡ་ཡིན་ན་འདྲ་ཅིག་དེ་འདྲའི་ཡིན་ན་ཚང་མ་སྤྱི་མཉམ་གྱི་ཐོག་ནས་སྡིངས་ཆ་སྤྲོད་དགོས་ཀྱི་འདུག་འོ་དེ་ཅིག་ཞུ་ཡ་ཡིན། ཁྱད་པར་དུ་འདི་ནི་ད་ལྟ་རྒྱལ་སྤྱིའི་གཞོན་ནུའི་བོད་རིག་པའི་ཚོགས་འདུ་གི་ཐོག་ན་ཨ་ནི་དེ་ལ་དཔལ་འབྱོར་གྱི་ཐོག་ན་འབུམ་25་ཟེར་དེ་འདྲ་བཞག་གནང་འདུག་དེའི་ཐོག་ལ་དེ་སྔ་རབ་དང་རིམ་པ་མང་པོ་ཞུས་ཡོད་རེད་ལ། ཨ་ནི་འདི་ལ་ཡང་གནད་འགག་ཆེན་པོ་ཅིག་ག་ཚོད་ཆགས་ཀྱི་ཡོད་མེད་དེ་ད་ཕལ་ཆེར་མཁྱེན་མཁྱེན་པ་འདྲ་བོ་རེད་བསམ་གྱི་འདུག་དེ་ཡིན་དུས་ད་འདི་ལ་བརྒྱུད་རིམ་མང་པོ་ཅིག་ཡོད་རེད། སོ་སོ་ཡིན་ན་འདི་གི་ཐོག་ནས་སྔོན་མ་མང་པོ་ཅིག་ད་ཉམས་མྱོང་ཡོད། འདིའི་ཐོག་ལ་མང་པོ་ཅིག་བཅར་མྱོང་། བྱས་ཙང་དེའི་ཐོག་ནས་ངས་འདི་ནས་ཅིག་ཞུ་བ་ཡིན་ན་ད་ལན་གོང་དུ་ད་རེས་དྲི་བ་འདྲ་བོ་དེ་འདྲའི་དྲིས་ལན་སླེབས་སོང་། བྱས་ཙང་དེ་ཡིན་དུས། འདི་ཁོ་འགྲོ་ལུགས་འགྲོ་སྟངས་བརྒྱུད་རིམ་མང་པོ་ཅིག་གི་ཐོག་ལ་འགྲོ་དགོས་ཡ་དེ་འདྲ་ཆགས་ཀྱི་ཡོད་རེད། སྔོན་མ་སྔོན་མ་ཡིན་ན་བཀའ་ཤག་ད་སྔོན་མ་སྔོན་མ་སྐབས་སུ་ཡིན་ན་འདི་འགྲོ་སོང་ཆ་ཚང་གཏུག་དགོས་རེད། དེའི་རྗེས་སུ་ཡིན་ན་དེའི་རྗེས་སུ་བཀའ་ཤག་ད་སྐབས་15་པ་འདྲ་བོ་དེའི་སྐབས་སུ་ཡིན་པ་ཡིན་ན་གནམ་གྲུའི་གླ་ཆ་རེད། དེ་ཚོ་ཆ་ཚང་གཏུག་དགོས་རེད། ད་ན་ནིང་འགྲོ་སོང་ཡིན་པ་ཡིན་ན་སྤྱིར་བཏང་འདིའི་ཚོགས་འདུ་ནི་ལོ་རྟག་པར་ཚོགས་དགོས་ཡོད་མ་རེད། ལོ་གསུམ་རེའི་མཚམས་ཁོ་ཐེངས་མ་རེ་རེ་ཚོགས་དགོས་རེད། རྒྱལ་སྤྱིའི་བོད་རིག་པའི་ཚོགས་འདུ་ལབ་དུས་རྒྱལ་སྤྱིའི་བོད་རིག་པའི་ཁོ་ཚོགས་ཆེན་ཅིག་ཡོད་རེད། ན་གཞོན་གྱི་དེ་འདྲ་ཅིག་ཡོད་རེད། ཁོ་སྡེ་ཚན་གཉིས་འདྲ་བོ་ཡོད་རེད། དེ་ལོ་གསུམ་རེའི་མཚམས་ལ་ཚོགས་ཡ་དེ་རེད། བྱས་ཙང་ད་ན་ནིང་འགྲོ་ཟེར་ན་མང་པོ་ཞེ་པོ་ཅིག་ཕེབས་ཀྱི་ཡོད་རེད། དེ་རིགས་ཐོག་ལ་ཡིན་ན་ད་དེའི་ཁེ་ཅིག་བཀའ་ཤག་སྒྲིག་འཛུགས་ཀྱི་ཐོག་ནས་ཡིན་ན་ཅིག་རྒྱབ་གཉེར་བྱེད་སྟངས་ཀྱི་ཐོག་ནས་ཡིན་ན་ཏོག་ཙམ་པེ་ཤ་མར་དེར་བཅག་བཞག་ཡིན་ན་དེ་ཡང་ད་མང་པོ་ཅིག་གིས་དེ་བསམ་དགོས་རེད། དཔེར་ན་ཕ་ཡར་ཕར་འགྲོ་བྱས་ནས་ཨ་ནི་དེ་ཚོགས་འདུ་གི་ཁོ་རང་ཆ་ཤས་ཆ་ཚང་ལེན་བྱས་ནས་ཚུར་ཕེབས་ཚར་བའི་རྗེས་སུ་དེ་ག་རེ་ཟེར་ན་འགྲོ་སོང་དེ་ཚང་མ་རག་གི་ཡོད་རེད། ད་ཕེབས་མཁན་དེ་ཕ་ཡར་ཁོ་རང་གཞན་པ་ཅིག་གི་གོ་སྐབས་དེ་འདྲའི་གི་ཐོག་ལ་འགྲོ་མཁན་དེ་འདྲ་ཡིན་ན་དེ་ཚོ་གོ་སྐབས་གང་ཡང་ཡོད་མ་རེད། དེ་སྒྲིག་འཛུགས་ཀྱི་ཐོག་ལ་ཁོ་འགྲོ་སོང་གང་གཏུག་དགོས་ཡོད་མ་རེད་ལ་གཏུག་དགོས་ཡ་གང་ཆགས་ཀྱི་ཡོད་མ་རེད། བྱས་ཙང་དེ་ཡིན་དུས་འདི་ཚོ་འདིའི་ཐོག་ནས་ངས་ག་རེ་ཞུ་དགོས་ཟེར་ན། ད་ལྟ་གོ་ཡ་ལ། དེ་འདྲའི་ཁ་ཤས་དེ་འདྲའི་གསུངས་བསྡད་ཀྱི་འདུག་ད་ལོ་ད་འདི་ན་གཞོན་བོད་རིག་པའི་ཚོགས་འདུ་དེ་དབྱིན་ལན་ལ་ཚོགས་ཀྱི་ཡོད་རེད། སོང་སྤྱི་ཟླ་8་པ་དེ་བ་ཅན་ལ་ཚོགས་ཀྱི་ཡོད་དྲན་སོང་། གང་ལྟར་དེ་ཡིན་དུས་དེའི་གི་ཐོག་ལ་ད་བཀའ་ཤག་གི་ཕལ་ཆེར་དེའི་གི་ཐོག་ལ་ན་གཞོན་དེ་གཞོན་ནུ་གི་ཚོགས་འདུ་དེ་ཡིན་ན་ཕལ་ཆེར་འགྲོ་སོང་ཡོད་མ་རེད་ཟེར་ནས་དེ་འདྲའི་གསུངས་བསྡད་ཀྱི་འདུག་ཟེར་དེ་འདྲའི་ཁ་ཤས་ང་ལ་ཁ་ཚོན་འབྲེལ་བ་བྱུང་མཁན་བྱུང་སོང་། བྱས་ཙང་དེ་འདྲའི་མ་ཡིན་པ། དངོས་གནས་འདིའི་ནང་ད་ལྟ་དཔལ་འབྱོར་དེ་ཡིན་གྱི་མ་རེད་བསམ་གྱི་འདུག་གང་ལྟར་འབུམ་25་དེ་འདྲའི་བཞག་ཡི་འདུག་དེ་ཡིན་དུས་དེ་ཚོ་ལ་དངོས་གནས་དེའི་ཐོག་ལ་ཁོ་ང་ཚོ་ལོ་རྒྱུས་ཡིན་ན་འདྲ་ཆོས་དང་ཆབ་སྲིད་ཁོར་ཡུག་མང་པོ་ཅིག་ཡོད་རེད་དེ། ད་འདི་ནང་ལ་ངས་མང་པོ་རྒྱ་ཆེ་ཞུ་མ་དགོས་པ་ཅིག་ཁ་གསལ་ཞུ་མ་དགོས་པ་ཅིག་དེ་ཚོ་ཡིན་ན་ཅིག་འགྲོ་སོང་གཏོང་ཐུབ་པ་ཡིན་ན་དེ་ན་གཞོན་ཐོག་ལ་ཡིན་ན་མཉམ་ཞུགས་ཞེ་པོ་དེ་འདྲ་བྱེད་ཐུབ་ཀྱི་མ་རེད། ང་ཚོ་བོད་པ་དེ་ཚོ་ད་ལྟ་གཞོན་ནུ་གི་བོད་རིག་པ་དེ་ཡིན་ན། ད་ཅིག་རྒྱལ་སྤྱིའི་བོད་རིག་པའི་ཚོགས་ཆེན་དེ་ན་ཁོ་མང་པོ་ཅིག་མཉམ་ཞུགས་བྱེད་ཐུབ་ཀྱི་རེད། དེ་ནས་ཡིན་ན་གཞོན་ནུ་དེ་ཡིན་ན་ཞེ་དྲག་ཞེ་དྲག་བྱེད་ཐུབ་ཀྱི་མ་རེད། མང་ཆེ་ཤོས་ཕ་ཡ་ཁོ་རང་ཚོ་རྗེས་རེད། དེ་འདྲའི་གི་མང་ཆེ་ཤོས་དེ་མཉམ་ཞུགས་བྱེད་དགོས་རེད། ཁོ་ང་ཚོ་འདི་ནས་ཞེ་དྲག་ཞེ་དྲག་བྱེད་ཐུབ་མཁན་ཡོད་མ་རེད། དེ་འདྲའི་ཡིན་ན་ཅིག་འགྲོ་སོང་ཧ་ཅང་ཕོན་ཆེན་པོ་འགྲོ་ཡ་དེ་འདྲའི་གང་ཡང་མ་རེད། དེ་ཡང་ཁོ་ཕ་ཡ་སོང་ནས་ཚུར་ལོག་ཚར་བའི་རྗེས་སུ་ཁོ་འགྲོ་སོང་ཅིག་གཏོང་ཡ་དེ་འདྲའི་གི་གནས་སྟངས་རེད། དེ་འདྲའི་ཐོག་ལ་རྒྱབ་སྐྱོར་ཞུ་དགོས་ཀྱི་འདུག་དེ་ཡིན་ན་ཁོ་ཁོར་ཡུག་ཅིག་དང་གོ་སྐབས་ཅིག་ང་ཚོ་ཚང་མ་ཤེས་དགོས་རེད། ང་ཚོ་བོད་ཀྱི་ལོ་རྒྱུས་ཡིན་ན་དེ་ཚོ་ཅིག་དྲིལ་བསྒྲགས་བྱེད་དགོས་ཀྱི་འདུག་ཁྱབ་བསྒྲགས་བྱེད་དགོས་ཀྱི་འདུག་དེ་ཚོ་ཡིན་ན་ཅིག་ན་གཞོན་སྐྱེས་མི་རབས་གསར་པ་དེ་ཚོ་ཡར་གཅེས་སྐྱོང་བྱེད་དགོས་ཀྱི་འདུག་སོགས་མང་པོ་བཤད་དགོས་ར། ད་ལྟ་དེ་ཚོ་ཡིན་ན་ཅིག་དེའི་བརྒྱུད་ལམ་དེ་ཚོ་ཚང་མ་གཞུང་འབྲེལ་གྱི་ཐོག་ལ་ང་ཚོ་བཙལ་དགོས་ཀྱི་མ་རེད། སོ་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 བཙལ་འགྲོ་གི་རེད། ད་སང་ཉིན་རྒྱབ་སྐྱོར་བྱེད་ཡ་ཅིག་དཔལ་འབྱོར་གྱི་ཐོག་ལ་ཡིན་ན་ཏོག་ཙམ་རྒྱབ་སྐྱོར་བྱེད་ཡ་དེ་འདྲའི་གི་ཐོག་ལ་ཡིན་ན་ཅིག་མང་ཙམ་བྱེད་ཐུབ་པ་ཡིན་ན་དེ་ཚོ་རོགས་ཚོགས་ལ་རོགས་ཚོགས་བཙལ་དགོས་ཀྱི་ཡོད་ན་འདྲ། གང་ལྟར་སྒྲིག་འཛུགས་ཀྱི་ཐོག་ལ་གཏོང་དགོས་ཀྱི་ཡོད་ན་དེ་ཚོ་མང་ཙམ་བྱེད་ཐུབ་ན་ཡག་པོ་ཡོད་རེད། དེ་བྱེད་རོགས་གྱིས་ཟེར་བ་དེ་ཞུ་ཡ་ཡིན། ཐུགས་རྗེ་ཆེ། དེ་རིང་གྲོས་ཚོགས་ཀྱི་ར་བའི་ནང་ལ་ཡང་རྡ་རམ་ས་ལའི་ས་གནས་འགོ་འཛིན་གྱི་གོ་སྒྲིག་ཐོག་ནས་གྲོང་སྡེའི་སྤྱི་ཁྱབ་ཀ་མི་ཤི་ནར་མིས་ཊར་ཛ་ཕར་ཨིག་བཱལ་IAS མཆོག་དང་། ད་ག་ནང་བཞིན་ཁོང་གི་འགན་འཛིན་གཞོན་པ་ཨེ་ཌི་ཤི་ནལ་ཀ་མི་ཤི་ནར་མིས་ཊར་སུ་རེན་དྲ་ཀུ་མར་ HAS ཁོ་རང་གིས་གཙོས་པའི་གི་ཨ་ནི་ཉེན་རྟོག་པ་དེ་འདྲས་ཕེབས་ཡོད་ས་རེད། དེ་ཡིན་དུས་གྲོས་ཚོགས་ཀྱི་ཐོག་ནས་དགའ་བསུ་ཞུ་རོགས་གནང་ཞུ་ཡ་ཡིན། སྤྱི་འཐུས་རྩ་ནེ་ཚང་དོན་གྲུབ་བཀྲ་ཤིས་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དང་འབྲེལ་ནས་བསམ་ཚུལ་ཅིག་ཞུས་ན་བསམ་སོང་། ཉུང་ཉུང་ཅིག་ད་ལྟ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་རྩ་བའི་ཡག་པོ་འདུག་ད་ལྟ་བར་དུ་ཁོ་རང་ཚོ་གི་དེབ་མང་པོ་ཅིག་བཏོན་སོང་། ལོ་ལོ་ལ། ཨ་ནི་བོད་ཡིག་གི་ནང་ན་ཡོད་རེད། དབྱིན་ཇི་གི་ནང་ན་ཡོད་རེད། དེ་ཚོ་ནམ་རྒྱུན་ལྟ་གི་ཡོད། ཡག་པོ་འདུག་དེ་གཅིག་ཞུ་ཡ་ཡིན། ཨ་ནི་ མཉམ་ཞུགས་གནང་མཁན་དང་འགན་འཁྱེར་མཁན་ཚང་མ་ལོ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི་དེ་དང་མཉམ་དུ་ཞུ་ཡ་གཅིག་ལ། ད་ང་ཚོའི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ལབ་པ་ཡིན་པ་ན། ད་ཁ་སང་ཕྱག་རེ་ཞིག་ཅིག་གིས་གསུངས་སོང་བསམ་སོང་། དཔེ་གལ་ཆེན་པོ། གཞུང་གི་ཨ་ནི་ད་མཛད་གཙོ་རྣམ་པ་ད་དབུ་སྲིད་སྐྱོང་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུས་པའི་ཕྱི་དྲིལ་བཀའ་བློན་ཡིན་ན་རེད། ད་ནམ་རྒྱུན་གྱི་དོ་སྣང་སྤྲད་ས་དང་ཨ་ནི་ཅིག་སྲིད་བྱུས་འཛིན་ས་ལ་མ་སོང་ན་དེ་གཙོ་བོ་ཅིག་ཆབ་སྲིད་དང་འབྲེལ་བའི་དེ་ཆགས་དགོས་ཀྱི་ཡོད་རེད། ད་རང་བཙན་ཡོད་པའི་རྒྱལ་ཁབ་ཅིག་ཡིན་པ་ན་ཁོ་ལས་ཁུངས་གནད་འགག་ཆེན་པོ་ཅིག་དང་ཨ་ནི་དེ་གི་ཉམས་ཞིབ་དེ་ཚོ་ཡང་ཚད་དང་ལྡན་པ་ཅིག་ཚད་འཛིན་བྱེད་ཆོག་པ་ཅིག་དེ་འདྲ་ཅིག་ཆགས་དགོས་ཀྱི་ཡོད་རེད། དེ་འདུག་སྒང་ལ་ང་ཚོའི་སྲིད་བྱུས་ཉམས་ཞིབ་ཁང་ཡིན་ན་དཔེ་གལ་ཆེན་པོ་དེ་འདྲ་ཆགས་ཀྱི་འདུག་ཨ་ནི་ད་ལྟ་འདུག་ཅིག་ལྟ་ཡོང་ན་ཉམས་ཞིབ་བྱེད་རྒྱུ་དེ་ཚོ་གཙོ་བོ་ཅིག་ཁ་ཕྱོགས་ལ་མ་སོང་ན་སྤྱིར་བཏང་ད་རྒྱ་ནག་གི་སྲིད་བྱུས་དང་ད་ང་ཚོའི་ཆབ་སྲིད་ཀྱི་གནད་འགག་དེ་འཛིན་གྱི་ཡོད་ཀྱི་རེད་དེ། ཡིན་ན་ཡང་མཚམས་མཚམས་མ་ཅིག་རིག་གཞུང་ཉམས་ཞིབ་དེ་འདྲའི་དེ་ཟིག་གི་ཚད་ཀྱི་འདུག་ཧ་ལམ་དེ་ཡོང་གི་འདུག་དེ་འདྲའི་དེ་ཟིག་ཉུང་བར་བཏང་ནས་ཨ་ནི་སྲིད་བྱུས་ཆབ་སྲིད་རང་ཤུགས་སྐྱོན་དགོས་ཡ་དེ་གལ་ཆེན་པོ་ཞིག་མཐོང་གི་འདུག་སྲིད་བྱུས་ཉམས་ཞིབ་ཁང་རང་གི་ངོས་ཡིན་ན། ཨ་ནི་ཉམས་ཞིབ་པ་རྣམ་པ་ཡིན་ན་སྲིད་བྱུས་ཀྱི་སྒང་ལ། ཆབ་སྲིད་ཀྱི་སྒང་ལ། དེ་ལྷག་པར་དུ་ད་ང་ཚོའི་རྒྱ་ནག་ང་ཚོའི་ད་ཁ་གཏད་འདྲ་བོ་གཙོ་བོ་ཆགས་བསྡད་ཡོད། དེ་གི་སྲིད་བྱུས་འགྲོ་ཕྱོགས། ཨ་ནི་ཅིག་ཚོགས་འདུ་ཅིག་ཚོགས་པ་ཡིན་པ་ཡིན་ན་རེད། ཨ་ནི་སྲིད་བྱུས་ཅིག་སྤེལ་བ་ཡིན་པ་ཡིན་ན་རེད། ཐ་ན་ཨ་ནི་དབུས་ནས་ས་གནས་བར་དུ་ཡིག་ཆ་ཅིག་བཀྲམ་པ་ཡིན་པ་ཡིན་ན་དེ་ག་འདྲས་བྱས་ནས་ཡོང་གི་འདུག་དེ་ག་རེ་རེད་ཤག་དེ་ཚོ་ཚང་མ་ལོ་སེམས་དགོས་ཡ། དེ་གི་དེ་ཤེས་དགོས་ཡ། དེ་ལ་ཉམས་ཞིབ་བྱེད་དགོས་ཡ། དེ་གི་གྲུབ་འབྲས་དེ་ཐོན་དགོས་ཡ། དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་ཟེར། དེ་འབོད་སྐུལ་ཅིག་བྱེད་དགོས་ཡོད། སྲིད་བྱུས་སྒང་ལ་ཤུགས་ཆེན་པོ་དང་རིག་གཞུང་ཉམས་ཞིབ་དེ་ང་ཚོའི་གཞུང་གི་སྲིད་བྱུས་ཉམས་ཞིབ་ཁང་གི་ཕྱག་ལས་དེ་ད་ཆ་ཤས་འདྲ་བོ་ཅིག་ཡིན་ན་མ་གཞི་དེ་ཆགས་ཀྱི་ཡོད་མ་རེད། དེ་འདུག་སྒང་ལ་རིག་གཞུང་ཉམས་ཞིབ་དེ་ཉུང་བར་བཏང་ནས་ཨ་ནི་ཆབ་སྲིད་སྲིད་བྱུས་ཉམས་ཞིབ་ཆབ་སྲིད་དེ་ཚོ་སྒང་ལ་ཤུགས་ཆེར་བཏང་དགོས་ཀྱི་འདུག་ཟེར། དེ་འབོད་སྐུལ་ཅིག་ཞུ་གི་ཡིན། དེ་དང་མཉམ་དུ་ཡང་ཁོ་སྲིད་བྱུས་ཉམས་ཞིབ་ཁང་གི་ལས་བྱེད་དང་ཉམས་ཞིབ་པ་རྣམ་པ་རྣམས་ཀྱིས་ཉམས་ཞིབ་བྱེད་ཀྱི་ཡོད་རེད་དེ། དེ་དང་མཉམ་དུ་ཡང་སྤྱི་ཚོགས་ཀྱི་སྒང་ནས་ཤེས་ཡོན་པ་དང་ཉམས་ཞིབ་པ་དང་མཁས་པ་དེ་འདྲའི་སྐད་ཡིག་འདྲ་མི་འདྲ་གི་ནང་ན་ཡོད་རེད། ད་བོད་དབྱིན་ཇི་བཅས་རྒྱ་ཡིག་བཅས་དེ་འདྲའི་གི་སྒང་ལ་ཡང་སྤྱིར་བཏང་གནང་གི་འདུག་ཅིག་རྩོམ་ཡིག་བསྡུ་ཡ་བཟོ་འདྲ་བོ་བགྲོ་གླེང་གོ་སྒྲིག་བྱེད་ཡ་བཟོ་འདྲ་བོ་གནང་གི་འདུག་སྟེ། ཤུགས་ཆེ་ཞིག་བྱས་ནས་དཔེ་བཞག་པ་ཡིན་པ་ན་སྲིད་བྱུས་ཉམས་ཞིབ་ཁང་ན་ལས་བྱེད་ཉམས་ཞིབ་པ་ཁ་ཤས་ཅིག་ཡོད་རེད། ད་ག་ཚོད་ཅིག་དུས་ཚོད་དང་དངོས་གནས་ཉམས་ཞིབ་གཏིང་ཟབ་མོ་ཞིག་བྱེད་དགོས་ཡིན་པ་ན་ཉམས་ཞིབ་གཅིག་གི་སྒང་ལ་ཧ་ལམ་ལོ་ནས་ལོ་བཏང་དགོས། ལོ་གཅིག་གཉིས་དེ་འདྲ་བཏང་དགོས་པ་དེ་འདྲ་ཡོང་གི་རེད། དངོས་གནས་གཏིང་ཟབ་མོ་ཞིག་བྱེད་དགོས་ཡིན་པ་ན་དེ་ཡིག་ཆ་བཙལ་ཡ་དང་གང་ཅིའི་ཐད་ནས་དཀའ་ངལ་ཡོད་རེད། ཡིན་ན་ད་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ལ་འགྲོ་སོང་ད་ལྟ་གང་ལ་གང་འཚམ་འགྲོ་གི་འདུག་དེ་འདུག་སྒང་ལ་ཁྱོན་ཡོངས་ཀྱི་སྤྱི་ཚོགས་ཁྱོན་ཡོངས་ཀྱི་ནང་ནས་སྐད་ཡིག་འདྲ་མི་འདྲ་གི་ནང་ནས་ཧིན་དི་ཡིན་ན་རེད། རྒྱ་ཡིག་ཡིན་ན་རེད། དབྱིན་ཇི་ཡིན་ན་རེད། བོད་ཡིག་ད་ཨ་ཅང་ཅང་དེ་འདྲའི་སྒང་ནས་ཡང་ཉམས་ཞིབ་ཀྱི་སྲིད་བྱུས་ཉམས་ཞིབ་ཀྱི་ལས་གཞི་ལས་འགུལ་དེ་འདྲ་སྤེལ་ཡ། དཔེར་ན་ད་ངས་སྔོན་མ་ཤེས་རིག་གི་ཁ་ཐུག་ཅིག་ལ་ཞུ་རྒྱུ་བྱུང་། དཔེ་བཞག་ན་གནད་དོན་གཅིག་གི་སྒང་ལ། གནད་དོན་གཅིག་གི་སྒང་ལ་ཉམས་ཞིབ་བྱེད་གི་བཅུག་ནས་ཨ་ནི་དེ་ལ་རྩོམ་ཡོན་དེ་འདྲའི་ཤུགས་ཆེན་པོ་ཕུལ་ནས། དེ་འདྲའི་གི་ལས་གཞི་སྤེལ་ཐུབ་པ་ཡིན་པ་ན་ད་སྐད་ཡིག་འདྲ་མི་འདྲ་གི་ནང་ལ་ཡོད་ཆོག་པ་བྱས་ནས་དེ་འདྲའི་སྤེལ་ཐུབ་ན་ཡག་པོ་འདུག་གང་ཡིན་ཟེར་ན། ཤེས་ཡོན་པ་ད་ཉམས་ཞིབ་པ་མཁས་དབང་དེ་འདྲ་ཡིན་པ་ཡིན་ན། སྤྱིར་བཏང་གི་དངུལ་ཕྲན་བུ་ཅིག་ཕུལ་བ་དེ་ལ་བྱ་དགའ་འདྲ་བོ་ད་རྩོམ་ཡོན་འདྲ་བོ་དེ་འདྲ་ཕྲན་བུ་ཅིག་ཕུལ་ན། ཕྱོགས་གཅིག་ནས་མཁས་དབང་ཅིག་ལ་དེ་འདྲ་ཉུང་ཉུང་ཅིག་ཕུལ་ན་ཅང་ཕན་ཐོགས་ཀྱི་མ་རེད། དེ་འདྲའི་ཅིག་ཤེས་ཡོད་ཅིག་རེད། ད་ཡང་ཕྱོགས་གཅིག་ནས་བསམ་བློ་བཏང་བ་ཡིན་པ་ན་ཤེས་ཡོན་པ་དང་མཁས་དབང་དེ་འདྲ་ཡིན་པ་ན་ཚོང་པ་ནང་བཞིན་ཡོད་མ་རེད། ཁོ་ཚོ་ཡང་མིན་ན་དགེ་ལགས་འདྲ་བོ། སློབ་གྲྭ་གཅིག་གི་དགེ་ལགས་འདྲ་བོ་དང་། ཨ་ནི་གཅིག་རིག་གཞུང་སྡེ་ཚན་གཅིག་གི་ནང་ན་ཕྱག་ལས་གནང་བསྡད་ཡོད་རེད། དེ་འདྲའི་གི་རྒྱུ་ཆེན་པོ་དེ་འདྲའི་ང་ཚོས་ཉུང་ཉུང་རེད། དེ་འདུག་སྒང་ལ་ཕན་གི་རེད། ཡང་གཅིག་རྩོམ་ཡོན་ཕུལ་དགོས་ན་རེད། ཨ་ནི་གཅིག་འགྲན་བསྡུར་གི་རྩོམ་ཡིག་འགྲན་བསྡུར་གི་རྣམ་པ་གི་སྒང་ནས་ཨ་ནི་དེ་འདྲའི་ལས་གཞི་སྤེལ་ལས་ཨ་ནི་ཨང་དང་པོ་གཉིས་པ་དེ་ལ་གཅིག་བྱ་དགའ་འདྲ་བོ་དེ་འདྲའི་དེ་ཟིག་ཡག་པོ་འདྲ་བོ་སྤྲད་ཐུབ་པ། དེ་འདྲའི་གི་ལས་འགུལ་ཡང་སྤེལ་ཐུབ་ན་ཡག་པོ་འདུག་བསམ་གི་འདུག་དེ་གཅིག་ཞུ་ཡ་ཡིན། ད་དེ་སྔོན་མ་ནས་ང་འདི་ལ་དོ་སྣང་ཡོད། ཨ་ནི་དེ་ལས་གཞི་དེ་ཚོའི་སྒང་ལ་ཤུགས་སྐྱོན་དགོས་ཀྱི་འདུག་དེ་གཙོ་བོ་ཞུ་ཡ་འདྲ་བོ་དེ་གཅིག་ཡིན། ཨ་ནི་དེ་དང་མཉམ་དུ་ད་ལྟ་སྒང་ནས་ཕྱག་རེ་གཅིག་གི་ཨ་ནི་གཅིག་ནམ་རྒྱུན་གཅིག་གཞོན་སྐྱེས་དང་དེ་འདྲའི་ཡང་གོ་སྐབས་སྤྲད་དགོས་ཀྱི་འདུག་ཟེར་ཡ་དེ་སྡིངས་ཆ་དེ་འདྲའི་སྤྲད་དགོས་འདུག་ཟེར་ཡ་དེ་ལ་རྒྱབ་སྐྱོར་ཞུ་གི་ཡོད། དེ་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་ཡང་ཕྱི་རྒྱལ་ཁག་ལ་དེ་འདྲའི་རྒྱལ་སྤྱིའི་བོད་རིག་པའི་ཚོགས་འདུ་དང་ན་གཞོན་རྒྱལ་སྤྱིའི་ན་གཞོན་གྱི་ཚོགས་འདུ་དེ་འདྲའི་ཡོད་རེད། དེ་འདྲའི་སྒང་ལ་ཆ་ཤས་ལེན་ཡ་གི་ད་ཐབས་ཤེས་འདུག་ཨ་ནི་བཏང་དགོས་ཀྱི་རེད་བསམ་གྱི་འདུག་ད་དེ་ངས་གསལ་བོ་བྱས་ནས་ཞུ་གི་མེད། དཔེ་བཞག་པ་ཡིན་པ་ན། རྒྱལ་སྤྱིའི་བོད་རིག་པའི་ཚོགས་འདུ་ལྟ་བུ་ཡིན་པ་ན་ལོ་ལོ་ལ། ལོ་ཁ་ཤས་ནང་ལ་ཁ་ཤས་ཁ་ཤས་ལ་ཚོགས་ཀྱི་ཡོད། དེ་དུས་སྒང་ལ། རྒྱ་ནག་གི་ངོས་ནས་ཡིན་ན་དེ་ལ་ཆ་ཤས་ལེན་ཡ་འབད་བརྩོན་ཞེ་པོ་བྱེད་ཀྱི་ཡོད། ཆ་ཤས་ལེན་ཡ་དང་དེ་ལ་མི་བཏང་ཡ་འཆར་གཞི་ལྡན་པའི་སྒང་ནས། ཨ་ནི་དེ་རྒྱལ་སྤྱི་རང་བཞིན་གྱི་ཚོགས་འདུ་ཅིག་ཡིན་དུས་སྒང་ལ་ང་ཚོ་ངོས་ནས་འདི་ལ་འབད་བརྩོན་བྱེད་དགོས་ཡ་དང་མཐུན་རྐྱེན་བསྐྲུན་དགོས་ཡ་དང་། ཨ་ནི་དེ་ལ་དཔེ་བཞག་པ་ཡིན་པ་ན། གོ་སྐབས་ཅིག་ག་ཆགས་ཀྱི་ཡོད་རེད། ཨ་ནི་བཤད་ཡ་ཡིན་ན་རེད། ཨ་ནི་རྩོམ་ཡིག་གི་ཉམས་ཞིབ་ཀྱི་རྒྱུ་ཆ་དེ་ཕར་ཕུལ་ཡ་ཡིན་ན་རེད། ད་དེ་ཞིབ་ཚགས་ཀྱི་ཤེས་ན་ཏག་ཏག་བསྡད་ཀྱི་ཡོད་ནས་མིན་ནས་ཧ་གོ་གི་མི་འདུག་སྟེ། བསམ་བློ་ཡག་པོ་བཏང་ནས་དེ་ཚོ་གི་འགྲོ་ལུགས་འགྲོ་སྟངས། རྒྱལ་སྤྱིའི་བོད་རིག་པའི་ཚོགས་འདུ་དང་རྒྱལ་སྤྱིའི་ན་གཞོན་གྱི་ཚོགས་འདུ་དེ་ཚོ་ལ་ཨ་ནི་སྲིད་བྱུས་ཉམས་ཞིབ་ཁང་གི་ངོས་ནས་བསམ་བློ་དང་ཞིབ་འཇུག་དང་ཡག་པོ་བྱས་ནས་གྲ་སྒྲིག་དང་ཡག་པོ་བྱས་ནས་འགྲོ་དགོས་ཡ་དེ་གནད་འགག་ཆགས་ཀྱི་འདུག་བསམ་གྱི་འདུག་དེ་མིན་པ་ཡིན་ན་ཡང་འགྲོ་རྐྱང་བྱས་བཏང་རྐྱང་བྱས་དེ་རྗེས་ལ་ལབ་རྒྱུ་ལང་རྒྱུ་ལྷག་ཕ་གིའི་འཆར་གཞི་མེད་པའི་སྒང་ནས་འགྲོ། དེ་འདྲ་བྱས་ན་དེ་ཡང་གནས་ཚུལ་གཞན་པ་ཅིག་ཆགས་ཀྱི་འདུག་རྒྱལ་སྤྱིའི་བོད་རིག་པའི་ཚོགས་ཆེན་ཟེར་ཡ་དེ་དེའི་ཟིག་ཅིག་དོ་སྣང་སྤྲད་དགོས་ས་ཅིག་དང་གཟབ་གཟབ་བྱེད་དགོས་ས་ཅིག་ང་ཚོ་ཡིན་ན་ཆ་ཤས་ལེན་དགོས་ཡ་དེ་གལ་ཆེན་པོ་རེད། ད་ཆ་ཤས་ལེན་ལུགས་ལེན་སྟངས་ལ་ཉམས་ཞིབ་ཡག་པོ་བྱས་ནས་གྲ་སྒྲིག་ཡག་པོ་བྱེད་དགོས་ཡ་ཅིག་རེད་ཅེས་འོ་དེ་ཞུ་གི་ཐུགས་རྗེ་ཆེ། སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས། དཔལ་ལྡན་ཚོགས་གཙོ་མཆོག་གོ་སྐབས་གནང་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ད་ལྟ་སྲིད་བྱུས་ཉམས་ཞིབ་ཁང་དང་འབྲེལ་བའི་ཐོག་ནས། ད་ང་རང་ཚོ་ད་ལྟ་དེ་སྒྲིག་འཛུགས་འདི་ནི་འཐབ་རྩོད་ཅིག་གི་སྒྲིག་འཛུགས་ཡིན་དུས་ཙམ་པ་ལ་ཨ་ནི་ལས་འགུལ་སྣ་མང་སྤེལ་ཡ་འདི་གལ་ཆེན་པོ་ཅིག་ལ་ངོས་འཛིན་ཞུ་གི་ཡོད། བྱས་ཙང་ད་ལྟ་སྲིད་བྱུས་ཉམས་ཞིབ་ཁང་འདི་ང་རང་ཚོ་སྒྲིག་འཛུགས་འདི་གི་ཁྱབ་ཁོངས་ཡིན་དུས་ཙམ་པ་ལ། ད་སྙན་ཐོ་ཅི་ཞིག་བཏོན་པའི་སྐབས་སུ་ང་ཚོ་དགོངས་པ་ག་རེ་བཞེས་དགོས་འདུག་ཞུས་པ་ཡིན་ན། འདི་ལས་འགུལ་ངོ་བོ་ལ་ག་འདྲས་ཤིག་འགྱུར་ཐུབ་ས་རེད། འདི་ངེས་པར་དུ་དགོངས་པ་ཅིག་བཞེས་དགོས་ཡ་གལ་ཆེན་པོ་རེད་ཤག་དཔེ་མཚོན་ཅིག་ཞུས་པ་ཡིན་ན། ད་ད་ལྟའི་ཆ་ལ་ང་ཚོ་ཡོངས་གྲགས་གླེང་ཡ་འདི་ད་གཏན་སྡོད་སློབ་གྲྭ་ཞུས་ན་རེད། བཅའ་སྡོད་སློབ་གྲྭ། འདི་ཁོ་གློ་བུར་དུ་བྱུང་བ་ཅིག་མ་རེད། སོ་སོ་དྲན་ལ། 2021་གཡས་གཡོན་དེ་བ་ལ་ང་ཚོ་ཨ་ནི་བོད་དོན་ལས་འགུལ་བསྟི་གནས་ཁང་གིས་འདི་སྒང་དང་པོ་སྙན་ཐོ་ཞིག་ཐོན། འདིའི་སྐོར་ལ་སོ་སོ་ཡིན་ན་གྲོས་ཚོགས་ར་བ་ད་ག་རང་ག་2022་སྐབས་སུ་འདི་ག་གླེང་སློང་བྱས་པ་ཡིན། ད་2021། 22། 23། 24་ཆགས་དེ་སྐོར་བསྟུད་མར་ལོ་4་ནང་ལོགས་ལ་ཁོ་རང་ཚོ་གི་སྙན་ཐོ་གཅིག་གི་བརྒྱུད་རིམ་ནས་རིམ་པས་བྱས་ནས་གང་ལྟར་ལས་འགུལ་གཅིག་ངོ་བོ་ལ་གྱུར་སོང་བ། འདིའི་ནང་ལོགས་ལ་ད་ད་ལྟ་ཆེད་མངགས་འདིའི་སྐོར་ལ་ཡང་ཆེད་ལས་པ་དཔལ་ལྡན་ཚོགས་གཙོ་མཆོག་ཌོག་ཊར་རྒྱལ་ལོ་ཁོ་རང་ཡིན་ན་བས་མངོན་སུམ་དུ་ཕ་གིའི་སྒྲིག་གང་ལྟར་སྡིངས་ཆ་མང་པོ་ཅིག་ལ་མཉམ་ཞུགས་བྱས་པའི་ཐོག་ནས་འདིའི་སྐོར་དྲིལ་བསྒྲགས་ཤུགས་ཆེན་པོ་ཅིག་སྤེལ་བྱས་མཐའ་མ་འདི་ལས་འགུལ་ངོ་བོ་ཅིག་ཆགས་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་འདི་འདྲས་ཅིག་ང་ཚོ་ཏན་ཏན་ལེགས་ཆ་ལེན་ཡ་འདུག་འདི་དང་འདི་འདྲ་བའི་གི་ད་ལྟ་ཚོགས་པ་མང་པོ་ཅིག་འདི་ལ་མཉམ་ཞུགས་བྱས་ཡོད་རེད། ད་ག་ནང་བཞིན་གྱི་ད་ང་ཚོ་གདུང་སེམས་མཉམ་སྐྱེད་གྲོས་འཆར་ནང་ལོགས་ལ་གང་ལྟར་རང་དབང་ཅན་གྱི་ཚན་པ་གང་ལྟར་Turquoise Roof་དཔལ་ལྡན་ཚོགས་གཙོ་མཆོག་གང་ལྟར་ཨེ་ཤ་ཡ་ནང་ལོགས་ལ་ད་གཏེར་ལི་ཐི་ཡམ་ཕོན་ཆེ་ཤོས་དེ་ད་ལྟ་བོད་ནང་ལོགས་ཡོད་པ་དེ་མངོན་གསལ་རེད་བ། དེའི་སྒང་ལ་ད་གང་ལྟར་ཚོང་ལས་སྡེ་ཚན་མང་པོ་ཅིག་གིས་དོ་སྣང་བྱེད་ཀྱི་ཡོད་རེད། འདི་ནང་ལ་ད་ཚོང་ལས་སྡེ་ཚན་གཅིག་འདི་གང་ལྟར་གློག་གི་མོ་ཊ་གང་ལྟར་ཚོང་ལས་སྡེ་ཚན་ད་ལྟ་དཔལ་ལྡན་ཚོགས་གཙོ་མཆོག་Tesla་དང་BYD། དེ་ཡིན་དུས་BYD་འདི་རྒྱ་ནག་གི་ཚན་པ་ཆགས་ཡོད། དེ་ཡིན་དུས་ཚོང་ལས་སྡེ་ཚན་ཡོད་དུས་ཙམ་པ་ལ་འདི་སྒང་ལ་མ་རྩ་བཙུགས་མཁན་ཅིག་ཡོད་པ་རེད། མ་ཤེར་བཙུགས་མཁན་ཡོད་དུས་ཙམ་པ་ལ་མ་ཤེར་ལ་ང་ཚོ་ག་འདྲས་གནོན་ཤུགས་སྤྲད་ཐུབ་ཀྱི་རེད། དེ་ཡས་ང་ཚོ་ཡང་ཅིག་ལས་འགུལ་ངོ་ལ་ཏན་ཏན་དགོངས་པ་བཞེས་འདུག་འདི་སྒང་ལ་དཔེ་མཚོན་ཅིག་ཞུ་བ་ཡིན་ན། ད་ད་ལྟ་རིགས་རྫས་བརྟག་དཔྱད་དང་བོད་ནང་འདི་དང་ཐད་ཀར་འབྲེལ་བའི་ཐོག་ནས་ད་ལྟ་རིགས་རྫས་ཀྱི་འཕྲུལ་ཆས་ད་ལྟ་མཐུན་འགྱུར་བྱེད་མཁན་ཨ་རིའི་ནང་ལོགས་ལ་ད་ཚོང་ལས་སྡེ་ཚན་Thermo Fisher་འདི་སྒང་ལ་ད་གང་ལྟར་ང་ཚོའི་གཞུང་འབྲེལ་མ་ཡིན་པའི་ལས་འགུལ་ཚོགས་པ་མང་པོ་ཅིག་གིས་ད་ལྟ་གནོན་ཤུགས་སྤྲད་པའི་ཐོག་ནས། ཨ་ནི་མ་ཤེར་བཙུགས་མཁན་གྱི་མཐའ་མ་མ་ཤེར་ཐོག་ནས་གནོན་ཤུགས་སྤྲད་པའི་སྐབས་སུ་ཁོང་ཚོའི་གི་ད་འཕྲུལ་ཆས་དེ་ད་མཐའ་མ་དེ་ཨ་ནི་བོད་ནང་ལོགས་ལ་གང་ལྟར་བེད་སྤྱོད་བཏང་ཡ་དེ་མར་ཕྱིར་འཐེན་བྱས་སོང་། དེ་འདྲས་ཅིག་ཏན་ཏན་ཅིག་ཨ་ནི་ང་ཚོ་མ་འོངས་པ་དགོངས་པ་བཞེས་ཡ་འདུག་ལེགས་ཆ་མང་པོ་ལེན་ཡ་འདུག་ཞུ་ཡ། ཐུགས་རྗེ་གནང་། མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་ཤིག་ནས་ཚོགས་འདུ་མང་པོ་གོ་སྒྲིག་བྱེད་ཀྱི་ཡོད་པ་དེ་ནས། ད་འདི་ཚོགས་འདུ་དེ་ཚོའི་ནང་ལ་རྗེས་མ་ནས་ཨ་ནི་མི་ད་ལྟ་ཆ་ཤས་ད་ལྟ་མཁས་པ་ཆ་ཤས་ལེན་ཡ་དེ་ཚོ་ཏོག་ཙམ་ཞིག་ང་ཚོ་གི་རྒྱ་ཆེ་རུ་བཏང་དགོས་ཀྱི་འདུག་གསུངས་གནང་སོང་། ཨ་ནི་དེ་ང་ཚོ་སེམས་ལ་བཞག་གི་ཡིན། དེ་ནང་བཞིན་ད་སྤྱིར་བཏང་དེ་ཚོ་མི་རབས་གསར་པ་ལ་སྡིངས་ཆ་བསྐྲུན་ཡ་ད་དེ་ཚོ་ཡག་པོ་ཆགས་བསྡད་ཡོད་པ། དེ་འདྲ་གསུངས་གནང་སོང་། དེ་ནས་ད་གང་ཅི་ད་ལྟ་ན་གཞོན་བོད་རིག་པ་ཚོགས་འདུ་འདི་སྒང་ལ་མ་འོངས་པ་ད་ཅིག་རྒྱབ་གཉེར་དང་ཨ་ནི་ང་ཚོ་ངོས་ནས་མཐུན་འགྱུར་དང་དེ་ཚོ་ཏོག་ཙམ་ཅིག་འདི་སྒང་ལ་འབད་བརྩོན་བྱེད་དགོས་འདུག་གསུངས་གནང་སོང་། ད་ལྟ་འདི་གསུང་གི་འདུག་ན་གཞོན་བོད་རིག་པའི་ཚོགས་འདུ་འདི་སྤྱི་ཟླ་9་པའི་ནང་ལ། སྤྱི་ཟླ་9་པའི་ནང་ལ་ཚོགས་ཡས་ཡིན་པ་སོང་ཙང་ད་ལྟ་སྙན་ཞུ་དེ་ཚོ་ད་ལྟ་ལེན་བཞིན་པ་ཡིན་ཞེས་གསུངས་གནང་གི་འདུག་དེ་ནས་ད་ལྟ་ད་རྗེས་མ་ག་རེ་དཔལ་འབྱོར་གྱི་འཐབ་རྩོད་དེ་ཚོ་ང་ཚོ་བྱེད། དཔལ་འབྱོར་གྱི་ ཐབས་ཤེས་བྱས་པའི་ཐོག་ནས་ཨ་ནི་རྒྱབ་སྐྱོར་གནང་དགོས་ཀྱི་འདུག་གསུངས་གནང་སོང་། ད་ད་ལྟ་འདི་ནང་ལ་འཁོད་པ་འདི་ཕལ་ཆེར་འབུམ་13་འདྲ་ཞིག་འདུག་ད་ལྟ་འདི་བོད་ཀྱི་ན་གཞོན་ཉམས་ཞིབ་པའི་ཚོགས་འདུ་འདི་ཡིན་པ་ཡིན་ན་འབུམ་13་འདི་ཆགས་བསྡད་ཤག་ལགས། འདི་ཚང་མ་རེད་འདུག་ལགས་སོ། ད་གང་བྱས་ད་འདི་སྒང་ལ་འདི་གི་འདང་གི་མེད་པ་ཡིན་ན་མ་འོངས་པ་འདི་སྒང་ལ་ལགས་སོ། ཨ་ནི་འདི་གཅིག་བྱས། དེ་ནས་མ་འོངས་པ་འདི་སྒང་ལ་ང་ཚོ་ད་རེད། དཔལ་འབྱོར་གྱི་འཐབ་རྩོད་དེ་གསུང་དཔལ་འབྱོར་གྱི་ཐབས་ཤེས་དེ་གསུང་གི་ཡོད་རེད་བ། འདི་སྒང་ལ་མ་འོངས་པ་ང་ཚོ་བསམ་བློ་བཏང་ཕྱོགས་སུ་བྱས་ནས་ཞུ་ཡ་ཡིན། དེ་ནས་སྐུ་རིམ་སྤྱི་འཐུས་གཞན་ཞིག་ནས་ད་དེབ་མང་པོ་བཏོན་གྱི་ཡོད་པ་དེ་ཡིན་དུས་ད་དེབ་དེ་ཚོ་ཉམས་ཞིབ་ཀྱི་དེབ་དེ་ཚོ་མང་པོ་བཏོན་གྱི་ཡོད་པ་དེ་བཏོན་པའི་ཐོག་ནས་གཞུང་ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་ལ་ནམ་རྒྱུན་དུ་ནས་ཕན་ཐོགས་བྱུང་གི་ཡོད་པ། ད་གལ་ཆེ་ད་ལྟ་སྐུ་རིམ་སྤྱི་འཐུས་མཆོག་གིས་གསུང་ཡ་དེ་རིག་གཞུང་གི་ཉམས་ཞིབ་དེ་ཏིས་མང་བ་ཆགས་ཀྱི་ཡོད་པ་དེ་ཡིན་དུས་དེ་ཏིས་ཉུང་བ་ཅིག་ཆབ་སྲིད་སྒང་ལ་མང་བ་བཏང་དགོས་ཀྱི་འདུག་གསུངས་གནང་སོང་། ད་ཕལ་ཆེར་གཅིག་བྱས་ན་ད་ཆབ་སྲིད་ག་ཅིག་ད་ཆབ་སྲིད་ཞུ་དགོས་རེད། ད་ད་ལྟ་ང་ཚོ་ཉམས་ཞིབ་པ་ཡོད་པ་ཆ་ཚང་ལ་གནད་དོན་འདྲ་མིན་གྱི་ཐོག་ལ་ཁོང་ཚོ་ལ་ཉམས་ཞིབ་བྱེད་ཀྱི་ང་ཚོ་བཀའ་ཤག་གི་ངོས་ནས་བཀོད་མངགས་འདྲ་ཞུས་ཡོད་པ་རེད། འདི་སྒང་ལ་སོ་སོ་སོ་གི་ཅིག་གི་ད་ནམ་རྒྱུན་དུ་ནས་ཨ་ནི་ཅིག་ཉམས་ཞིབ་གནང་དགོས་ཡ་དེ་ཚོ་སྒང་ལ་ཁོང་ཚོ་གནང་བསྡད་ཡོད་རེད། ད་རེད། ད་གཅིག་འདི་རེད་ཤག་འདི་ནང་བཞིན་སྐུ་རིམ་སྤྱི་འཐུས་མཆོག་ནས་ད་ལྟ་སྐད་ཡིག་ད་ཅིག་འདྲ་མི་འདྲ་ནང་ལ་སྟོན་ཐུབ་ཡ་འདི་གསུངས་གནང་སོང་། ད་ད་ལྟ་ང་ཚོ་སྟོན་བསྡད་པ་དེ་ཚོ་བོད་ཡིག་ནང་ལ་སྟོན་གྱི་ཡོད་རེད། ཨ་ནི་རྒྱ་ཡིག་ནང་ཕལ་ཆེར་ད་ལྟ་རྩོམ་ཡིག་དེ་འདྲ་སྟོན་གྱི་ཡོད་བསམ་ཟེར་བ། དེ་འདྲ་ཅིག་བྱས། ཨ་ནི་ཡང་མ་འོངས་པ་ད་ལྟ་ད་དེ་ཚོ་དགོངས་ཚུལ་དང་དགོངས་འཆར་རང་རེད། ཡག་པོ་འདུག་རྩོམ་ཡིག་འགྲན་བསྡུར་དང་དེ་ཚོ་བྱས་པའི་ཐོག་ནས་ཡང་དེ་ཉམས་ཞིབ་ཀྱི་རྩོམ་ཡིག་དེ་འདྲའི་སྤུས་ཀ་དེ་ཡག་ག་དང་ཡང་དེ་འདྲའི་ཅིག་ཁ་ལོ་བརྗོད་གཞི་འདྲ་མི་འདྲ་ཐོག་ལ་སླེབས་ཡག་གི་ལམ་ཁ་ཅིག་ཆགས་ཀྱི་རེད་བ། དེ་འདྲའི་རེད། ད་བོད་རིག་པ་ཚོགས་འདུ་དེ་ཚོ་གི་ཐོག་ལ་ང་ཚོ་གི་ཐབས་ཤེས་ད་ལྟ་འབད་བརྩོན་དང་མཐུན་འགྱུར་སྦྱར་དགོས་དེ་འདྲ་སྒང་ལ་གསུངས་གནང་སོང་། དེ་ནས་ད་ལྟ་སྐུ་རིམ་སྤྱི་འཐུས་གཞན་ཞིག་ནས་ད་སྙན་ཐོ་བྲིས་པའི་སྐབས་ལ། སྙན་ཐོ་བྲིས་པའི་སྐབས་ལ་སྙན་ཐོ་དེ་ལས་འགུལ་གྱི་ངོ་བོ་ལ་ག་འདྲ་བཟོ་དགོས་ཀྱི་འདུག་ཨ་ནི་དེ་གལ་ཆེན་པོ་འདུག་གསུངས་གནང་སོང་། ད་ང་ཚོ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་རྣམ་པ་ནས་ཨ་ནི་སོ་སོ་གི་ཉམས་ཞིབ་གནང་པའི་དེ་ཚོ་ད་ཅིག་སྙན་ཐོ་གི་བརྒྱུད་ནས་རེད། ཨ་ནི་ཅིག་གི་སོ་སོ་རྩོམ་ཡིག་ད་ཅིག་ད་ལྟ་སྟོན་དགོས་ས་ག་བ་ལ་ཡོད་ན་དེ་ཚོ་ནང་ལ་སྟོན་བསྡད་ཀྱི་ཡོད་རེད། ད་ཡིན་པ་ཡིན་ན་འདི་ད་ལྟ་སྐུ་རིམ་སྤྱི་འཐུས་མཆོག་གིས་གསུངས་པ་ནང་བཞིན་རེད། འདི་ལས་འགུལ་གྱི་ངོ་བོ་ཐོག་ལ་བསྒྱུར་ཡ་ལ་ད་ཅིག་ད་ད་ལན་འདྲ་བོ་བྱས་ན་ཕལ་ཆེར་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འདི་ནང་ལ་ཡོད་པ་ཡོད། ད་ང་ཚོ་གི་འདི་ཞུ་གི་རེད་བ། ཨེཌ་ཝོ་ཀེ་སི་གི་དཔལ་ལྡན་ཚོགས་གཙོ་མཆོག་ཞུ་གཏུག་གི་ཨ་ནི་ད་ལྟ་ཡིག་ཆ་དེ་ཚོ་ང་ཚོ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནས་ཉམས་ཞིབ་དང་མཉམ་དུ་ཨ་ནི་ཡིག་ཆ་ད་ལྟ་ཞུ་གཏུག་གི་ཡིག་ཆ་དེ་ཚོ་ཁོང་རྣམ་པས་ཀྱི་བཟོ་ཡས་ཀྱི་ད་ལྟ་འདི་སྔོན་རྩིས་ནང་ལ་འཁྱེར་བསྡད་ཡོད་བསམ་སོང་། ཨ་ནི་དེ་འདྲ་ཅིག་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་སྲིད་བྱུས་ཉམས་ཞིབ་ཁང་གི་རྒྱུན་གྲོན་དང་འབྲེལ་བའི་ཐོག་ནས་བསམ་ཚུལ་ཁ་ཤས་ཅིག་ཞུ་ཡ་ཡོད། རྩིས་འགོའི་རྒྱུན་གྲོན་དང་འབྲེལ་བའི་ཐོག་ནས་ཡིན། དེ་ནང་ལོགས་ལ་ཡ་ངས་ཐོག་མར་ཞུ་ཡ་དེ། སོ་སོ་རང་ཉིད་སྔོན་རྩིས་ཚོད་དཔག་ཚོགས་ཆུང་ནང་ལོགས་ལ་ཡོད་པའི་ཆ་ནས། ཁ་སང་ཕྱི་དྲིལ་ལས་ཁང་དང་ཉམས་ཞིབ་ཁང་གི་འབྲེལ་ཡོད་ཚོ་སྐད་བཏང་ཡོད། ཡིན་མིན་ན་རྣམ་པ་ཚོ་གིས་དོ་སྣང་བྱུང་ཡོད་ཀྱི་རེད། ད་ལྟ་ངེད་ཀྱི་དོ་སྣང་ཡོང་ས་དེ་ནང་ལོགས་ལ་ཡ། ཕྱི་དྲིལ་ལས་ཁང་གི་སྔོན་རྩིས་ནང་ལོགས་ལ་ཡ་དེ་འདྲ་ཅིག་ཡོད་རེད། ཁྱབ་ཁོངས་སྲིད་བྱུས་ཉམས་ཞིབ་ཁང་ཡོད་ཀྱང་ཁོང་རྣམས་ནས་རང་སོ་སོའི་ཉམས་ཞིབ་ཐོག་ལས་ཀ་བྱས་ནས། བོད་ནང་གནས་ཚུལ་རྙིང་པ་དང་གསར་པ་ཐོག་ཉམས་ཞིབ་གླ་ཡོན་ཟེར་ཅིག་གི་བཀའ་འཁྲོལ་ཞུ་བ། དེ་ཁ་སང་དེ་དག་ལ་ཡ་རྣམ་པ་ཚོས་སྐད་བཏང་ཡོད་རེད། ད་ཡང་རང་རང་སོ་སོ་ཟེར་དུས་འགལ་གི་མ་རེད། ཁོར་ཡུག་ཡོད་ན་ཁོར་ཡུག་སྐད་ཆ་དེ་རེད་བ། ད་ངས་འདི་ནང་ལོགས་ལ་གདོང་ག་རེ་རྒྱག་གི་ཡོད་ཟེར་ན། ང་རང་ཚོའི་ཆ་ཚང་གི་སྲིད་བྱུས་ཉམས་ཞིབ་ཁང་དེ་གལ་ཆེ་ཤོས་དེ་ང་ཚོས་ཉམས་ཞིབ་བྱེད་ཡ་དེ་བོད་ནང་ལོགས་ཀྱི་གནད་དོན་དང་བོད་པའི་གནད་དོན་དེ་ཉམས་ཞིབ་བྱེད་དགོས་ཀྱི་ཡོད་རེད། ཡིན་པ་ཡིན་ན་དེ་གི་ཐོག་ལ་ཡ་ཕྱི་དྲིལ་ལས་ཁང་གི་སྔོན་རྩིས་དེ་ནང་ལོགས་ལ་ཡ་ཉམས་ཞིབ་པ་གླ་དགོས་ཀྱི་འདུག་ཨ་ནི་ཕྱི་དྲིལ་ལས་ཁང་གི་ཉམས་ཞིབ་པ་དེ་ཚོས་རང་སོ་སོའི་ཉམས་ཞིབ་ཐོག་ལ་དེ་བྱེད་དགོས་ཡོད་རེད། བོད་ནང་ལོགས་ཀྱི་གནས་ཚུལ་རྙིང་པ་དང་གསར་པ་ཐོག་ལ་ཉམས་ཞིབ་གླ་དགོས་ཀྱི་འདུག་བ། དེ་བྱེད་དུས་ང་རང་ཚོ་གི་ཉམས་ཞིབ་པ་དེ་ཞེ་པོ་ཅིག་ བྱས་ཏེ་ཡང་སྣང་ཤར་གྱི་ཡོད་རེད་དེ། གང་ལྟར་ང་ཚོ་བོད་ལ་གཏམ་དཔེ་ཅིག་ཡོད་རེད། བློ་གྲུ་པ་ལ་བསྐུལ། གྲུ་པས་ཆུ་མ་བསྐུལ་ཟེར་བ་ནང་བཞིན་ཉམས་ཞིབ་ཁང་གིས་བྱེད་དགོས་ཡ་དེ་བོད་ནང་ལོགས་གནས་ཚུལ་དང་། ཅིག་ལོ་1200་གི་ལོ་རྒྱུས་དང་59་རྗེས་ལ་ད་ལྟ་གཉིས་དེ་དགོས་ཀྱི་ཡོད་རེད་དེ། དེ་གི་སྐོར་ལ་ཡ་ཉམས་ཞིབ་པ་ད་གང་ལྟར་མདོར་ན་མེད་ཟེར་མཁན་འདྲ་བོ་ཅིག་ཉམས་ཞིབ་པ་ཟུར་དུ་གླ་དགོས་ཀྱི་འདུག་ཁོང་རྣམ་པ་ཚོ་རང་སོ་སོའི་ཐོག་ལ་དེ་བྱེད་དགོས་ཡོད་རེད་ཟེར་ནས་བཀའ་མོལ་ཅིག་འདུག་དེ་ཡིན་པ་ཡིན་ན་ཡང་ཕྱི་འབྲེལ་གྱི་འབྲེལ་ཡོད་དང་ཉམས་ཞིབ་པའི་འབྲེལ་ཡོད་སྐད་བཏང་ནས་འགྲེལ་བཤད་བྱས་སོང་། དེ་ཡིན་པས་ན་སོ་སོའི་སྒེར་ལ་ཚོར་བ་ཅིག་དང་བློ་ཕམ་གྱི་གནས་ཚུལ་ཅིག་ཡིན་དུས་ངས་འདི་གི་ཐོག་ལ་ཞུ་གི་ཡོད། དེ་བྱས་དུས་ང་རང་ཚོ་གི་ཉམས་ཞིབ་བྱེད་དགོས་ཡ་དེ་ང་རང་ཚོ་གི་སྐབས་བབ་ཀྱི་ལས་འགན་བྱས། ཨ་ནི་དེ་གི་ཐོག་ལ་ཁོ་འཛམ་བུ་གླིང་ཤེས་ཡོན་གྱི་ཐོག་ནས་ལོ་རྒྱུས་ཉམས་ཞིབ་བྱས་ཏེ་དེ་ཕུན་སུམ་ཚོགས་པའི་ཡན་ལག་ལ་བརྩི་དགོས་ཀྱི་རེད་མ་གཏོགས། ང་རང་ཚོ་ལ་ཕན་ཐོགས་ཡོད་པ་དེ་ཕྱི་ལོགས་ལ་བརླག་གི་ཡོད། རྒྱལ་ཁབ་ཅིག་གི་མིང་ཐོག་ལ་ཡ་ཉམས་ཞིབ་པ་ཅིག་བཙུགས། ཨ་ནི་དེ་གི་འཛམ་བུ་གླིང་ཕྱི་ལོགས་ལ་ཉམས་ཞིབ་བྱས་བསྡད་པ་ཡིན་ན་ང་རང་ཚོ་ཉམས་ཞིབ་དེ་འཐུས་ཤོར་འདྲ་བོ་མཐོང་སོང་ཟེར། དེ་ཡང་ངས་རྟོག་བཟོ་བྱེད་འཇོག་མིན། ཁོ་རང་ཚོ་དེ་ནང་ལོགས་ལ་ཚིག་བྲིས་པ་དེ་ད་ག་རང་གི་གནས་ཚུལ་ཅིག་ཡིན། གནས་ཚུལ་གཉིས་པ་དེ་ལ་ཡ་ཉམས་ཞིབ་ཁང་དང་འབྲེལ་བའི་ཐོག་ནས་གོང་དུ་ཕྱག་བྲིས་ཁ་ཤས་ཅིག་གསུངས་སོང་། དེ་དྲི་བ་མེད། སེམས་ཚོར་རང་གི་ཐོག་ནས་དེ་ཡང་ཉམས་ཞིབ་འདྲ་བོ་ཅིག་གི་ཐོག་ལ་ཡིན། གང་ཡིན་ཞེ་ན། གོང་དུ་ཕྱག་བྲིས་ཚོས་གསུངས་པ་ནང་བཞིན་ང་ལ་ཡ་ཚོར་བ་དེ་རང་བཞིན་ལ་སླེབས་ཐུབ་ཀྱི་འདུག་ལོ་ཁ་ཤས་ཅིག་གི་ནང་ལོགས་ལ་གངས་ཅན་སྐྱིད་གཤོངས་ལ་ཡ་ཆོས་རིག་སྲིད་བྱུས་ཉམས་ཞིབ་ཁང་ག་འདྲས་ཅིག་ཉམས་ཞིབ་ཚོགས་འདུ་ཚུགས་པ་ཡིན་པ་ཡིན་ན་མི་ལྔ་ཡིས་གཏན་འཁེལ་འགྲོ་གི་འདུག་ཡིན་ན་མི་ལྔ་དེ་ངས་མིང་སྨོས་ཀྱི་མེད། ཁོང་རྣམ་པ་ཚོ་ལ་ང་ཆེ་མཐོང་མེད་ཡ་དེ་འདྲས་མིན་ཏེ། ཁོང་རྣམ་པ་ལྔ་དེ་གཏན་འཁེལ་འདུག་རེད། རྣམ་པ་ཚོས་པར་ག་གཟིགས་པ་ཡིན་ན། གངས་ཅན་སྐྱིད་གཤོངས་ལ་ཟབ་སྦྱོང་ཅིག་ཡིན་ན་ཚོགས་འདུ་ཅིག་ཡིན་ན་མི་ལྔ་གཏན་འཁེལ་འདུག་ད་ང་ཚོ་གནས་སྟངས་དེ་ག་འདྲ་ཟེར་ནས་ཆགས་འདུག་ཁོ་རང་ཚོ་ཉམས་ཞིབ་ཡོང་མཁན་ཁ་ཤས་ལ་ང་ལ་ལབ་སོང་། དཔེར་ན་ཆོས་རིག་ལས་ཁང་གི་ཉམས་ཞིབ་ཚོགས་འདུ་ཚུགས་པའི་སྐབས་ལ་ཡིན་པ་ཡིན་ན་ཡང་ནང་བཞིན་ལོ་རྒྱུས་སྨྲ་བ་འདྲ་པོ་དང་ཉམས་ཞིབ་པ་དེ་ཚོ་རང་རེད། སྐབས་དེ་དུས་ཁོ་རང་ཚོ་དེ་ལ་སྐུ་མགྲོན་ཕེབས་མཁན་གཅིག་གིས་ང་ཨོ་དེ་ཅིག་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་ནང་ལོགས་ལ་ཉམས་ཞིབ་པ་ཉམས་མྱོང་ཡོད་མཁན་དགོན་པ་གྲྭ་ཚང་ཁག་ལ་སྐད་བཏང་ན་འགྲིག་གི་འདུག་བ། ཡིན་ན་ད་ང་ཚོ་འདྲ་པོ་སྐད་བཏང་ནས་སླེབས་ཡོད་ད་ཟེར་ནས་ང་མིང་སྨོས་ཡོད། ཁོ་རང་ཚོ་ཤ་ཚ་རང་གི་ཐོག་ནས་རེད། དེ་བྱེད་དུས་གང་ལ་ཡ། ད་རྣམ་པ་ཚོ་གི་དགོངས་པ་བཞེས་དང་རེད་བ། དཔྱད་གཞི་རང་རེད། མ་འོངས་པ་ལ་ཡ་གངས་ཅན་སྐྱིད་གཤོངས་ལ་ཡ། བོད་མི་སྒྲིག་འཛུགས་ཀྱི་ཟབ་སྦྱོང་ག་འདྲ་ཅིག་ཚུགས་པ་ཡིན་ན་བོད་པ་མི་ལྔ་གཏན་འཁེལ་ཡོད། ད་ཁོང་རྣམ་པ་ཚོས་དེ་ཆོས་རིག་གི་ཟབ་སྦྱོང་ཡོད་ན་ལ། ད་ལྟ་ཆོས་རིག་ལས་ཁུངས་སྐད་ཆ་མ་རེད། ད་ང་རང་ཚོས་འདི་དང་འབྲེལ་བའི་ཐོག་ནས་ཉམས་ཞིབ་ཚོགས་འདུ་ཚུགས་དུས་ལ་ཁོང་ལྔ་པོ་གང་རུང་ཅིག་རེད། ལོ་རྒྱུས་ཀྱི་ཉམས་ཞིབ་ཚུགས་པ་ཡིན་ན་ཡང་ཁོང་ལྔ་པོ་གང་རུང་ཅིག་ཆབ་སྲིད་ཀྱི་ཉམས་ཞིབ་སྐོར་ལ་ཡང་ཁོང་ལྔ་པོ་གང་རུང་ཅིག་དེ་མ་ཡིན་པའི་ཆབ་སྲིད་དང་དཔལ་འབྱོར་རིག་པ་སྐོར་ལ་ཉམས་ཞིབ་ཚོགས་འདུ་ཚུགས་པ་ཡིན་ན་ཁོང་ལྔ་པོ་ཅིག་གཏན་འཁེལ་དུས། ཁོང་རྣམ་པ་ཚོ་ཡག་པོ་རེད། སྒེར་སོ་སོས། ཡིན་ནའང་ང་ཚོ་ནང་ཆོས་ཀྱི་ཐོག་ལ་ཡིན་པ་ཡིན་ན་ཡང་གཞུང་ཆེན་བཀའ་པོད་ལྔ་ལ་རེ་རེ་ལ་མཁས་པ་རེ་རེ་བཟོས་ཡོད་རེད་མ། ཚད་མ་ལ་གྲགས་པ་དཔལ་ཆོས་ཀྱི་གྲགས་པ་ཟེར་ཡ་འདྲ་པོ་དང་དབུ་མ་ལ་མཁས་པ་ཟེར་ཡ་འདྲ་པོ་དེ་ཡོད་རེད་མ་གཏོགས་གཅིག་གིས་ཆ་ཚང་ལ་མཁས་པ་ཡིན་ནམ་ཞེས་དྲིས་ན་ཁོང་རྣམ་པ་ཚོ་གིས་ཡ་དེ་འདྲའི་སྐད་གཏོང་པའི་སྐབས་ལ་ང་ལ་ཡོད་པོ་མི་གནང་ཟེར་ནས་གསུང་ཐུབ་པ་ན་ཡག་པོ་ཡོད་ས་རེད་ལ། ལྷག་པར་དུ་སྲིད་བྱུས་ཉམས་ཞིབ་ཁང་ཡིན་པ་ཡིན་ན་ཡང་ཟབ་སྦྱོང་དེ་འདྲའི་ཚུགས་པའི་སྐབས་ལ་ཡ་ཨ་ནི་སོ་སོའི་དེ་ལོ་བདེ་པོ་དང་། ལོ་ལྷ་ས་རྐྱང་རྐྱང་ལ་ཡ་དེ་བྱེད་ཐུབ་པ་ཡིན་ན་ཡག་པོ་རབ་ཅིག་མཐོང་མ་སོང་། ད་ལྟ་ངས་གདོང་དེ་གོང་དུ་ཕྱག་བྲིས་སུ་གསུངས་པ་ནང་བཞིན་གཞོན་སྐྱེས་ཚོ་ལ་གོ་སྐབས་སྤྲད་དགོས་ཡོད་རེད་ལ། ད་བར་སྐབས་ཅིག་ལ་གངས་ཅན་སྐྱིད་གཤོངས་ལ་ཡ་ཟབ་སྦྱོང་དང་དེ་འདྲའི་བརྒྱུད་ལམ་ནང་ལོགས་ལ་ཡ་ཝཱ་ར་ཎ་སི་ལ་སློབ་དཔོན་བྱམས་པ་བསམ་གཏན་འདྲ་པོ་དང་། འདི་ག་ལ་ཡ་ཉམས་ཞིབ་པ་རྒན་བཀྲ་ཤིས་ཚེ་རིང་དེ་ཚོ་ཞེ་དྲག་མཐོང་ཡ་ཡོད་མ། ལྷག་པར་དུ་རྒན་བཀྲ་ཤིས་ཚེ་རིང་འདི་རང་ལ་ཁོར་ཡུག་ལ་བཞུགས་ཀྱི་ཡོད་རེད་དེ། ད་ལྟ་ཉམས་ཞིབ་ཁང་དང་འབྲེལ་བའི་ཐོག་ནས་འགན་འཛིན་ཡིན་པ་ཡིན་ན་རེད། དེ་མ་ཡིན་པའི་ལས་བྱེད་ཚོ་གིས་དེ་ཟས་ཅིག་ཆེ་མཐོང་ཕུལ་ནས་ག་འདྲ་བྱེད་དགོས་ཡོད་ན་བསམ་པའི་བློ་ཕམ་འདྲ་ཅིག་ད་ཡོང་འདུག་གི་འདུག་ང་རང་ཚོ་དེ་ཚོའི་སྐོར་ལ་ཡ་དགོངས་པ་བཞེས་དགོས་ཀྱི་འདུག་དེ་བྱེད་དུས་གང་ལ་ཡ་མདོར་ན་ཨ་ནི་མ་འོངས་པ་ལ་དེ་ཚོའི་སྐོར་ལ་ཡ་ཆེད་ལས་གང་ཡོད་པ་དེ་ལ་གོ་སྐབས་སྤྲད་དགོས་ཀྱི་འདུག་མ་གཏོགས་ལོ་བསྡད་ས་ཅིག་དང་ཨ་ནི་སོ་སོ་དང་འབྲེལ་བ་ཉག་གེར་ས་ཡར་ལོས་རྐྱང་རྐྱང་གི་ཐོག་ནས་ཨ་ནི་འབོད་སྐུལ་དུ་མ་གནང་རོགས་གནང་ཟེར་ཡ་གི་དེ་ངས་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་དང་ཕྱི་དྲིལ་གྱི་རྣམ་པ་ཆ་ཚང་ལ་ཡང་འབོད་སྐུལ་དེ་ཞུ་དགོས། ཐུགས་རྗེ་ཆེ། སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ང་ཚོ་སྲིད་བྱུས་ཉམས་ཞིབ་ཁང་གི་ད་ལྟ་རྒྱུན་གཏོང་དང་འབྲེལ་བའི་ཐོག་ལ་ཆ་ཤས་བཞེས་ལ་དང་པོ་མང་པོ་ཞིག་ཞུ་བའི་བསམ་བློ་ན་གྲ་སྒྲིག་ཡོད་དེ་གང་ལ་གང་འཚམ་ཞིག་ད་ལྟ་གསུངས་ཚར་སོང་། ཡིན་ནའི་ད་ཡར་ལ་ལངས་པའི་ཞུ་སྒོ་ཞུ་ཡ་ལ། སྲིད་བྱུས་ཉམས་ཞིབ་ཁང་ཟེར་དུས་ཙམ་པ་ལ་ང་རང་ཚོ་ད་བོད་ནང་གི་རྒྱ་མི་གི་བོད་ལ་འཛིན་པའི་སྲིད་བྱུས་ད་ཨ་ཆང་ཆང་ཅིག་རྒྱལ་སྤྱི་གི་རྒྱལ་ཁབ་འདྲ་མིན་གི་སྲིད་བྱུས་དཔལ་འབྱོར་དང་ཆབ་སྲིད་ཁྲིམས་ཁོར་ཡུག་གང་ཅིའི་ཐོག་ནས་ཞིབ་འཇུག་གནང་གི་ཡོད་ཤག་ཤག་ཡོད་ཚོད་ཚོད་དེ་ངས་མངོན་པ་རུ་ཞུ་གི་ཡོད། དེ་འདྲ་སོང་ཙང་ད་ངས་རེ་བ་ག་རེ་ཞུ་གི་ཡོད་ཟེར་ན། ད་ལྟ་རྒྱ་གར་གི་ཡང་ད་ལྟ་ང་ཚོ་འདི་འདྲ་ཐིང་ཐང་དཔལ་ལྡན་ཚོགས་གཙོ་མཆོག་དེ་འདྲ་མཉམ་དུ་ཡང་མཉམ་འབྲེལ་གྱི་ཐོག་ནས་བགྲོ་གླེང་བྱེད་ཀྱི་ཡོད་པ་འདྲ་བོ་དང་དེ་འདྲ་ཕར་ཚུར་སྐད་བཏང་གི་ཡོད་པ་དེ་འདྲ་རེ་ཙམ་རེ་ཙམ་མཐོང་སོང་། འདི་རིགས་འདྲ་དེ་ཤུགས་ཆེ་ཙམ་བཏང་ཐུབ་ན་ཡག་པོ་འདུག་ ཨ་ནི་མ་འོངས་པ་ཡིན་ན་འགྲོ་སོང་གི་ཕྱོགས་ཁོ་ཡོད་ན། ང་རང་ཚོ་སྲིད་བྱུས་ཉམས་ཞིབ་ཁང་གི་བཏོན་བཞག་པའི་གི་སྙན་ཐོ་གྲུབ་ཐོ། གྲུབ་དོན་སྙན་ཐོ་དེ་གའི་དེ་དུས་དེབ་ཀྱི་ངོ་བོ་ཐོག་ནས་ཡིན་ན་རེད། དེབ་ཀྱི་འོ་ཟུག་སུ་པར་འགྲེམས་གནང་བ་དེ་གའི་དེ་དབྱིན་ཇི་ནང་ཡོད་པ་ཡིན་ན། ཕྱི་རྒྱལ་གྱི་སྲིད་བྱུས་གཏན་འབེབས་བྱེད་ཡ་ལ་ཤུགས་རྐྱེན་ཐེབས་མཁན་གྱི་ཡང་བསམ་ཚུལ་ཉམས་ཞིབ་ལྟེ་གནས་ཁང་དེ་འདྲ་མཉམ་དུ་ཡང་ཕྱོགས་གཉིས་ཀྱི་bilateral relations ཟེར་བ་དཔལ་ལྡན་ཚོགས་གཙོ་དེ་འདྲའི་གི་ཐོག་ནས་ཡང་ཕར་ཚུར་གཅིག་གི་གནང་ན་ཡག་པོ་ཡོད་ཀྱི་རེད་བསམ་སོང་། དེ་ནས་གོང་ན་ཕྱག་སྦྲེལ་སྤྱི་འཐུས་ཟིག་གི་སེམས་ཤུགས་ཀྱི་ཐོག་ནས་ལས་འགུལ་བ་ཅིག་ཡིན་པའི་ཆ་ནས་སྲིད་བྱུས་ཉམས་ཞིབ་ཁང་གི་གཏོང་སྒོ་ནས་ཕྱག་ལས་གནང་དོན་ནི་ཅིག་ལས་འགུལ་སྤེལ་ཡག་གི་དེ་ཐོག་ལ་ཤུགས་བརྒྱབ་ན་བསམ་སོང་། ད་དེ་རྒྱལ་སྤྱི་གི་སྡིངས་ཆ་ལ་འགྲོ་དུས་ཙམ་ན་སྲིད་བྱུས་ཉམས་ཞིབ་ཁང་ཅིག་ཡིན་པའི་ཙམ་པ་ལ་དེ་བློ་གཟུར་དུ་གནས་པ། དེ་འདྲའི་གི་objectivity ཟེར་དགོས་ར། ད་དངོས་ཡོད་གནས་ཚུལ་དང་འཚམ་པའི་སྒྲོ་འདོགས་ཀྱི་ཆ་ཞེ་དྲག་མེད་པའི་ཐོག་ནས་གནས་ཚུལ་གྱི་གྲུབ་དོན་བཙལ་དགོས་ཀྱི་ཡོད་དུས་ཙམ་པ། གཏོང་སྒོ་ནས་ལས་ཀ་བྱེད་དུས་ཙམ་པ་ལ་བྱ་བ་གང་ཞིག་གི་སྒྲོག་སྦྱང་བྱ་དང་ལས་འགུལ་སྤེལ་ཡག་ཆ་དེ་ཕྱག་ལས་ཀྱི་རྣམ་པ་དེ་ཕྱག་ལས་གནང་སྟངས་ཀྱི་ཆ་ནས་སྟབས་བདེ་པོ་ཡོད་མ་རེད། སྤྱི་ཚོགས་ནང་མར་བཏོན་ཏེ་ཕར་ཕྱོགས་ཀྱི་ཆ་འཇོག་བྱེད་ཡ་ལ་ཡང་དཀའ་ངལ་ཞིག་འཕྲད་ཀྱི་ཡོད་དུས་ཙམ་པ་ལ། ངས་བལྟས་ན་ད་ལྟ་སྲིད་བྱུས་ཉམས་ཞིབ་ཀྱི་ད་ལྟའི་ཐད་ཀྱི་ཕྱག་ལས་གནང་སྟངས་ལས་བརྗོད་གཞི་བགོ་བཤའ་རྒྱག་སྟངས་རེད། གྲུབ་དོན་སྙན་ཐོ་འདོན་སྟངས་དེ་ཚོ་འགྲིག་ཤག་ད་ལྟ་ང་ཚོ་ག་རེ་ཅིག་ཆེར་གཏང་དགོས་འདུག་ཟེར་ན། བོད་དོན་རྒྱབ་སྐྱོར་བཙལ་དགོས་ཡོད་དུས་ཙམ་པ་ལ་ལོ་རྒྱུས་ཡིན་ན་རེད། ཁོར་ཡུག་གི་དཀའ་ངལ་ཡིན་ན་རེད། དཔལ་འབྱོར་དང་ཨ་ནི་སྤྱི་དམངས་ཀྱི་ཆབ་སྲིད་ཀྱི་ཐོག་ནས་དཀའ་ངལ་བོད་ནང་ག་རེ་ག་རེ་གྲུབ་དོན་སྙན་ཐོ་དེ་ག་དེ་ཕྱི་རྒྱལ་གྱི་ཨ་ནི་སྲིད་བྱུས་གཏན་འབེབས་བྱེད་མཁན་གྱི་ལས་ཁུངས་དང་ཨ་ནི་ཉམས་ཞིབ་སྡེ་ཚན་དེ་འདྲ་ལ་ང་རང་ཚོ་གནས་ཚུལ་དེ་ཕར་ཁྱབ་བསྡད་ན་ཁོ་རང་ཚོ་ཟུར་དུ་ཉམས་ཞིབ་པ་དེ་འདྲ་གླ་མ་དགོས་པ་ཞིག་ང་རང་ཚོ་ཁོ་རང་ཚོ་གནང་དགོས་ཡག་ཕྱག་ལས་ང་ཚོ་གནང་བ་ཡིན་ན་ང་རང་ཚོ་ཐོག་ལ་ཚུར་འཛིན་ཡག་གི་སྲིད་བྱུས་འགྱུར་བ་འགྲོ་ཡག་ལ་བཟང་ཕྱོགས་ཀྱི་རྐྱེན་གྱིས་ཤུགས་ནས་ཆགས་ཡག་ཅིག་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ཨ་ནི་དེ་ནང་ནས་བརྒྱུད་ནས་ང་རང་ཚོ་སྲིད་བྱུས་ཉམས་ཞིབ་དངོས་ཡོད་ཀྱི་ལས་བྱེད་དེ་གའི་དེ་གནང་མ་ཐུབ་པ་ཡང་འགྲན་བསྡུར་གྱི་རྣམ་པ་དང་དམིགས་བསལ་གྱི་བརྗོད་གཞི་དང་འབྲེལ་བ་ཡོད་པའི་ཆེད་ལས་མཁས་པ་དེ་འདྲ་གླ་བྱས་དེ་སྙན་ཐོ་འདོན་ཡག་དེ་ཚོ་རེད། དེ་ངས་དངོས་གནས་དྲང་གནས་ཕྱག་སྦྲེལ་བྱེད་ནི་ཅིག་གི་དེ་དགོངས་ཚུལ་གསུངས་སོང་། ད་ཡིན་ན་དེ་ལས་དོན་དུ་ཕལ་ཆེར་གནང་དང་གནང་བཞིན་པ་ཡིན་གྱི་རེད་བསམ། དེ་འདྲ་སོང་ཙང་འོ་ནི་ད་འདི་གང་གནང་བ་དང་གང་བཏོན་པ་དེ་ག་དེ་ཡག་པོ་ཞེ་དྲག་འདུག་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ངེད་ཀྱིས་དྲི་བ་བཏང་ཡ་དེ་ཨ་ནི་ད་ལྟ་ཟུར་བཀོལ་གྱི་སྔོན་རྩིས་དང་ཐད་ཀར་རྩིས་འགོ་དང་འབྲེལ་བ་ཡོད་དེ་རྗེས་ལ་ཞུ་ག་ད་ལྟ་ཞུ་ན་འགྲིག་རེད། ཟུར་བཀོལ་དེ་རྗེས་ལ་རྗེས་ལ་ཞུ་ཡིན། ཐུགས་རྗེ་གནང་། སྤྱི་འཐུས་རིག་འཛིན་ལྷུན་གྲུབ་ལགས། དཔལ་ལྡན་ཚོགས་གཙོ་མཆོག་དེ་འདྲ་སྲིད་བྱུས་ཉམས་ཞིབ་ཁང་གི་རྒྱུན་འབྲེལ་དང་འབྲེལ་བྱས་ནི་སྲིད་བྱུས་ཉམས་ཞིབ་ཁང་གི་ལས་དོན་བྱེད་ཕྱོགས་དང་དེ་འདྲའི་ཐོག་ལ་རྨོངས་འཆར་དོ་ཅིག་ཞུ་ཆོག་པ་ཅིག་དྲི་བ་དམིགས་བསལ་གང་མེད། སྲིད་བྱུས་ཉམས་ཞིབ་ཁང་འདི་ཚོགས་པ་སྒྲིག་འཛུགས་རེད། རྒྱལ་ཁབ་ག་འདྲ་ཅིག་ལ་ཡིན་ན་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་དེ་འདྲ་སྲིད་བྱུས་ཉམས་ཞིབ་ཁང་གི་སྐབས་དེ་འདི་གི་བཀའ་ཤག་གི་ཨ་ནི་ཅིག་སྲིད་བྱུས་ཉམས་ཞིབ་ཁང་གི་ཕྱག་ལས་དེ་དམིགས་བསལ་ཅིག་འདུག་བྱས་བྱས་འོས་འགན་སྤྲད་བྱས་ཕྱག་ལས་འགྲོ་དང་འགྲོ་བཞིན་པ་རེད། ད་དེའི་ཐོག་ནས་ནི་ཐོག་མར་སྲིད་བྱུས་ཉམས་ཞིབ་ཁང་བཙུགས་པའི་དམིགས་ཡུལ་བརྒྱུད་རིམ་དང་འབྲེལ་བྱས་སྲིད་བྱུས་ཉམས་ཞིབ་ཁང་ལ་ཕྱག་ལས་གནང་མཁན་ཚོ་རེད། ད་ག་ནང་བཞིན་གྱི་སྲིད་བྱུས་ཉམས་ཞིབ་ཁང་གི་འགོ་ཁྲིད་འོག་ལ་ཨ་ནི་བོད་ཀྱི་ན་གཞོན་ཉམས་ཞིབ་པའི་ཚོགས་འདུ་རེད། ད་ག་ནང་བཞིན་གྱི་རྒྱ་གར་ཨ་ནི་ཉམས་ཞིབ་པའི་ཚོགས་འདུ་དེ་འདྲའི་གི་མི་དང་མི་བརྒྱུད་བྱས་ཨ་ནི་ཅིག་བོད་དང་བོད་ཀྱི་རིག་གཞུང་ལྷག་པར་དུ་རྒྱ་ནག་གི་འཛམ་བུ་གླིང་ཕྱི་ཕྱོགས་ལ་འགྲེལ་བཤད་ལོག་པ་རྒྱག་ཡ། ཨ་ནི་ཁོ་ཚོའི་ལྟ་ཚུལ་དང་ཆབ་ཅིག་ལངས་ཕྱོགས་ལྟ་ཚུལ་གསར་བ་དེ་བསམ་ཚུལ་གསར་བ་དེ་རྒྱ་ནག་གི་ལྟ་ཚུལ་གསར་བ་དང་ལྟ་ཚུལ་དང་བསམ་ཚུལ་འདི་དག་ཨ་ནི་འཛམ་བུ་གླིང་མི་རིགས་གཞན་གྱི་ཀླད་པ་ལ་བླུག་ཡས་ཀྱི་ཨ་ནི་འགྲེལ་བརྗོད་འདི་དག་ལས། དེ་ཚོ་འགྲེལ་བརྗོད་དེ་ཚོ་ཨ་ནི་ཅིག་ཡོ་བསྲང་བྱེད་ཡས་དང་དེ་གི་ཐད་ལ་ཨ་ནི་ང་ཚོས་གདོང་ལེན་བྱེད་ཡས་ཀྱི་ཐབས་ལམ་གཅིག་གནད་འགག་ཆེ་ཅིག་ག་རེ་ལབ་ན་ཤེས་ཡོན་སྡེ་ཚན་ནང་ལོགས་ལ་ཡོང་བསྡད་ཀྱི་ཡོད་རེད། དེ་ཡང་ལྷག་པར་དུ་ཨ་ནི་མཐོ་རིམ་ཤེས་ཡོན་ནང་ལོགས་ལ་ཅིག་མཐོ་རིམ་རེད། ད་ག་ནང་བཞིན་གྱི་གཙུག་ལག་སློབ་གཉེར་ཁང་དེ་ཚོའི་ནང་ལོགས་ལ་དགེ་རྒན་དང་སློབ་ཕྲུག་དེའི་ནང་ནས་ཨ་ནི་ཅིག་ཉམས་ཞིབ་གནང་མཁན་ཚོ་རེད། དེ་འདྲ་ཡིན་དུས་ཙམ་པ། ང་ཚོ་ལ་དེ་འདྲ་བར་དུ་ཨ་ནི་ཅིག་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གཞོན་ནུའི་བོད་ཀྱི་བོད་རིགས་གཞོན་ནུའི་གི་ཅིག་ཚོགས་འདུ་གི་ནང་ལོགས་ལ་ད་བཅར་མཁན་རེད། འབྲེལ་བ་ཡོད་རྒྱུ་རེད། ད་ག་ནང་བཞིན་གྱི་རྒྱ་གར་ཨ་ནི་ཅིག་ན་གཞོན་གྱི་ཚོགས་འདུ་དང་བརྒྱུད་པའི་གི་ཐོག་ནས་མི་དང་མི་བརྒྱུད་བྱས། རྒྱ་གར་ནང་ལོགས་ལ་ཅིག་གཙུག་ལག་སློབ་གཉེར་ཁང་རེད། ད་ག་ནང་བཞིན་གྱི་མཐོ་རིམ་སློབ་གཉེར་ཁང་དེ་དག་ནང་ལོགས་ལ་དཔེ་བཞག་ན། གཙུག་ལག་རབ་འབྱམས་པ་ཐོན་པའི་སྐབས་སུ་ཨ་ནི་ཅིག་ཆེད་རྩོམ་ཅིག་བྲིས་དགོས་ཡོད་རེད། དཔལ་ལྡན་ཚོགས་གཙོ་མཆོག་MA་གི་ཐི་སིས་ཅིག་བྲིས་དགོས་ཡོད་རེད། ད་ག་ནང་བཞིན་གྱི་གཙུག་ལག་སློབ་གཉེར་ཁང་དེ་ཚོའི་ནང་ལོགས་ལ་འབུམ་རམས་པ་བྱེད་པའི་སྐབས་སུ་རྒྱ་གར་གྱི་ཤེས་ཡོན་ལྷན་ཚོགས་ཀྱི་བཀའ་རྒྱ་གི་འོག་ནས་ཨ་ནི་འབུམ་རམས་པ་བྱེད་མཁན་གཅིག་གིས་ཆེད་རྩོམ་གཉིས། དཔལ་ལྡན་ཚོགས་གཙོ་མཆོག་རི་སར་ཆི་པེ་པར་གཉིས་ངེས་པར་དུ་བྲིས་དགོས་ཀྱི་ཡོད་རེད། བྱས་ཙང་དེའི་ནང་དེ་ཡིན་ཙང་རྒྱ་གར་ནང་ལོགས་ལ་ཉམས་ཞིབ་བྱེད་མཁན་མང་རང་མང་དྲགས་ནས་ད་ང་ཚོ་རྒྱུད་ཅིག་ཡོང་དུས་ཙམ་པ་ཁོ་ཚོ་ལ་སྦྱང་གཞི་མ་རག་པའི་གནས་སྟངས་དེ་འདྲ་མང་པོ་ཡོང་གི་འདུག་དེ་དུས་ཨ་ནི་དེ་འདྲའི་སྐབས་སུ་རྒྱ་གར་གྱི་རིག་གཞུང་དང་བོད་ཀྱི་རིག་གཞུང་ཐོག་ལ་ཁྱེད་ཚོ་འདི་འདྲ་བྱས་ཡོད་རེད་བ་ཟེར་དུས་ཙམ་ཨ་ལས་དེ་འདྲ་ཅིག་ཡང་བྱས་ཡ་འདུག་ཨ། གང་ན་འདི་ཁོ་མཐོ་སློབ་ཅིག་ཐོན་པའི་སྐབས་སུ་ལག་འཁྱེར་ཅིག་ལ་ཆ་རྐྱེན་ཅིག་ཡིན་ཏེ། ཆ་རྐྱེན་དེ་ཡང་གནས་ཚད་མཐོ་བོ་རེད། དཔེ་བྱས་ན། འབུམ་རམས་པ་གི་ཉམས་ཞིབ་བྱེད་པའི་སྐབས་སུ་འབུམ་རམས་པ་གི་དཔྱད་རྩོམ་མ་སྤྲད་པའི་སྔོན་ལ་ཉམས་ཞིབ་ངོས་འཛིན་ཡོད་པའི་གི་ཨ་ནི་ཉམས་ཞིབ་ཀྱི་དཔྱད་རྩོམ་གཉིས་བཏོན་དགོས་ཀྱི་ཡོད་རེད། བྱས་ཙང་འདི་ཡིན་དུས་ཙམ་པ་འདི་ཨ་ནི་སྤྱི་ཚོགས་ཚན་རིག་རེད། ད་ག་ནང་བཞིན་གྱི་ཆབ་སྲིད། སྲིད་དོན་རིག་པ་རེད། ད་ག་ནང་བཞིན་གྱི་རྒྱལ་སྤྱིའི་གི་འབྲེལ་ལམ་རིག་པ་དང་། ད་ག་ནང་བཞིན་གྱི་ལོ་རྒྱུས་རིག་པ། ལྟ་གྲུབ་རིག་པ་མང་པོ་ཞེ་པོ་ཅིག་ནང་ལོགས་ལ་ཉམས་ཞིབ་བྱེད་མཁན་ཡོད་ཙང་དེ་ཚོའི་གི་ཉམས་ཞིབ་ཀྱི་ནང་ལོགས་ལ་སླེབས་པ་ཡིན་ན། ད་ཁེ་ཕན་ག་རེ་ཡོད་རེད་ཟེར་ན། ཉམས་ཞིབ་ཀྱི་དཔྱད་རྩོམ་དེ་ཨ་ནི་རྒྱལ་སྤྱིའི་ངོས་འཛིན་ཡོད་རྒྱུ་གི་དཔེར་ན་རྒྱ་གར་ཤེས་ཡོན་ལྷན་ཚོགས་དཔལ་ལྡན་ཚོགས་གཙོ་UGC་གི་ཨ་ནི་ཅིག་ཁེ་ལིསི་ལབ་ཅིག་ཡོད་རེད། དེ་གི་དཔྱད་རྩོམ་ནང་ལོགས་ལ་ཚུད་པ་ཡིན་ན། ཨ་ནི་རྒྱ་གར་ནང་ལོགས་ལ་མཐོ་རིམ་སློབ་གཉེར་ཁང་མང་པོ་ཅིག་གི་ཨ་ནི་སློབ་གཉེར་སློབ་ཕྲུག་དང་དགེ་རྒན་གྱིས་ཀློག་ཐུབ་པའི་ཡོང་གི་ཡོད་རེད། ད་ག་ནང་བཞིན་གྱི་ཅིག་མཐོ་རིམ་སློབ་གཉེར་ཁང་དེ་ཚོའི་ནང་ལོགས་ལ་ལག་འཁྱེར་མཉམ་དུ་ཆ་རྐྱེན་གྱི་ཐོག་ནས་ཨ་ནི་དཔྱད་རྩོམ་བྲིས་ཡས་ཀྱི་དཔྱད་རྩོམ་གྱི་བརྗོད་གཞི་ནང་ལོགས་ལ་ཨ་ནི་ང་ཚོས་ཀྱི་ཅིག་བརྒྱུད་བྱས་ཨ་ནི་བརྗོད་གཞི་དེ་འདྲ་མཐུན་འགྱུར་དང་རོགས་པ་ད་ག་ནང་བཞིན་གྱི་ཅིག་དཔྱད་གཞི་ཡིག་ཆ་དེ་ཚོ་མཁོ་འདོན་བྱེད་ཐུབ་པ་ཡིན་ན། ག་རེ་ཁེ་ཕན་ཡོད་རེད་ཟེར་ན། ཉམས་ཞིབ་སློབ་སྟོན་པ་དང་ཉམས་ཞིབ་པ་གཉིས། མི་གཉིས་ཀྱིས་ཨ་ནི་གནས་ཚུལ་དེ་ལ་རྒྱུས་ལོན་ཆགས་འགྲོ་གི་ཡོད་རེད། བྱས་ཙང་འདི་ཡིན་དུས་ཙམ་པ་གཅིག་རེད། གཉིས་ནས་ཨ་ནི་དཔྱད་རྩོམ་འདི་དག་སྒྲོག་སྦྱང་ངེས་པར་དུ་བྱེད་དགོས་ཀྱི་ཡོད་རེད་བ། སྒྲོག་སྦྱང་བྱེད་པའི་སྐབས་སུ་སྡེ་ཚན་དཔེ་བྱས་ན་ལོ་རྒྱུས་རིག་པའི་སྡེ་ཚན་ཡིན་ན་དེའི་ནང་ལོགས་ལ་སློབ་དཔོན་དང་དགེ་ཕྲུག་དེ་ཚོ་མཉམ་འཛོམས་ཀྱི་ཐོག་ནས་སྒྲོག་སྦྱང་བྱེད་དགོས་ཀྱི་ཡོད་རེད། བྱས་ཡིན་དུས་ཙམ་པ་དཔེར་ན་ང་ཚོ་དེ་འདྲ་སྦེང་ལོར་ལ་ཨ་ནི་ཅིག་མི་གྲོངས་ཚར་བའི་རྗེས་ལ་ཅིག་ཕུང་པོ་ཨ་ནི་དེ་འདྲ་དེ་ཕོ་རེན་སིག་དཔལ་ལྡན་ཚོགས་གཙོ་མཆོག་བོད་པ་སྤུ་ཅིག་ཡོད་རེད། བྱས་ཙང་ཁོ་རང་འདི་ལ་ཉམས་ཞིབ་བྱེད་པའི་སྐབས་སུ་ཁོ་རང་བོད་པ་དང་འབྲེལ་བའི་ཐོག་ནས་བོད་པ་གི་ཨ་ནི་ཅིག་སྐུ་ཕུང་ཅིག་ད་ཕོ་རེན་སིག་དཔལ་ལྡན་ཚོགས་གཙོ་མཆོག་དེ་གི་ཕུང་པོ་གྲོངས་ཚར་བའི་རྗེས་ལ་ཕུང་པོ་ལ་གནས་ཚུལ་ག་རེ་བྱུང་མ་བྱུང་གི་བརྟག་དཔྱད་ལྟ་བའི་གི་བརྒྱུད་རིམ་དེ་འདྲའི་གི་ཐོག་ནས་ཨ་ནི་བོད་པ་གི་ཅིག་སྤྱི་ཚོགས་གོམས་གཤིས་ནང་ལོགས་ལ་ཨ་ནི་ཕུང་པོ་ལ་ལྟ་སྟངས་དེ་ཁོ་ཚོ་གི་ཆེད་ལས་ཅིག་གི་ཐོག་ནས་ཁོ་གི་ཅིག་MA་གི་ཐི་སིས། དཔལ་ལྡན་ཚོགས་གཙོ་གཙུག་ལག་རབ་འབྱམས་པ་གི་ཆེད་རྩོམ་ལ་བཤད་ཡོང་དུས་ཙམ་པ་དེའི་ནང་ལོགས་ལ་ཉན་མཁན་ཚང་མ་དཔེ་ཧང་སང་། འདི་གནས་ཚུལ་དངོས་གནས་གསར་བ་ཅིག་རེད་ཤག་བྱས་གནས་ཚུལ་གསར་བ་ཡིན་དུས་ཙམ་པ་ད་དེ་ཚེ་འཛམ་བུ་གླིང་འདིའི་ནང་ལོགས་ལ་མོ་ཊ་བརྡབ་རྐྱེན་རེད། ད་ག་ནང་བཞིན་གྱི་མི་གསོད་ཁྲག་སྦྱོར་གྱི་གནས་ཚུལ་མང་པོ་ཞེ་པོ་ཅིག་ཡོང་དུས་ཙམ་པ་དེ་འདྲ་ཕོ་རེན་སིག་གི་ཅིག་ཆེད་ལས་དེ་ཞེ་པོ་ཅིག་ཁྱབ་སྤེལ་འགྲོ་གི་ཡོད་རེད་བ། བྱས་ཙང་འདི་འདྲའི་བརྒྱུད་ནས་ཨ་ནི་ང་ཚོ་གནང་ཡ་མང་པོ་འདུག་དྲན་གྱི་འདུག་དཔེར་ན་ཨ་ནི་སྔོན་མ་འདི་དཔེ་མཚོན་ཅིག་ཞུས་པ་ཡིན་ན། རྒྱ་གར་གྱི་སྐྱེ་དམན་ཅིག་གིས་ཨ་ནི་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལོགས་ལ་བུད་མེད་ཚོ་གི་འགན་འཁུར་ག་ཚད་ཅིག་ལེན་གྱི་ཡོད་མེད་ཀྱི་ཉམས་ཞིབ་བྱས། དང་པོ་མོ་རང་གིས་MPhil་དེ་བྲིས། དེ་རྗེས་ལ་PhD་འཁྱེར། དེ་རྗེས་ལ་དེབ་ཅིག་བྲིས་བྱས་རེད། བྱས་འདི་རྒྱ་གར་ནང་ལོགས་དེང་སང་ཁོ་ཚོ་དཔེ་ཧང་སང་གི་འདུག་དཔེར་ན་གཞིས་ཆགས་ནང་ལོགས་འདི་གི་མོ་རང་གི་ཉམས་ཞིབ་བྱེད་སའི་ཁྱབ་ཁོངས་དེ་ལྡེ་ར་ལྡུན་གྱི་གཡས་གཡོན་རེད། ཨ་མ་དེ་བོད་པ་གི་སྤྱི་ཚོགས་ནང་ལོགས་ལ་ཡིན་ན་མིན་ན་དེ་ཨ་མ་རེད་ཤག་སློབ་གྲྭ་སྤུ་གུ་ལ་བཏང་དགོས་ཡིན་ན་ཨ་མ་རེད་ཤག་ཁྱོ་ག་ལ་ཁ་ལག་བཟོ་བ་ཡིན་ན་ཨ་མ་རེད་ཤག་དངུལ་ཁང་བདག་པོ་རྒྱག་དགོས་ཡིན་ན་ཨ་མ་རེད་ཤག་དེ་འདྲའི་གི་ལས་ཀ་ཨ་མ་གི་འགན་འཁུར་དེ་ཨ་ནི་སྤྱི་ཚོགས་མང་པོ་ཅིག་ལ་བོད་པ་སྤྱི་ཚོགས་ཀྱི་དཔེར་ན་སུ་ཊར་བཙོང་ས་ནང་ལོགས་ཆ་མཚོན་མང་ཆེ་ཨ་མ་ཚོ་རེད་བ། ཟེར་དེ་འདྲའི་གི་འགན་འཁུར་ཤུགས་བོད་པ་ ཨ་མ་དེ་ཚོ་གི་འགན་འཁྱེར། བུད་མེད་ཀྱི་འགན་འཁྱེར་ཤུགས་ཆེན་པོ་ཨ་མ་ལབ་ཀྱི་ད། དེ་འདྲ་ཨིན་དཔལ་ལྡན་ཚོགས་གཙོ་མ་དར་གྱི་འགན་འཁྱེར་འདི་སྤྱི་ཚོགས་མང་པོ་ཅིག་ནང་ལོགས་ལ་དེ་འདྲ་འཁྱེར་ཐུབ་ཀྱི་མི་འདུག་སྤྱི་ཚོགས་མང་པོ་ཅིག་གི་ནང་ལོགས་ལ་ག་རེ་ཟེར་ན། སྒང་ལ་འགན་འཁྱེར་མཁན་དེ་ཡིན་གཅིག་ཕོ་གཅིག་དགོས་ཀྱི་ཡོད་བཟོ་འདྲ་ཅིག་ཡོད་རེད་བ། བྱས་ཙང་འདི་གི་ཐོག་ནས་ཉམས་ཞིབ་བརྒྱུད་རིམ་འདི་བྱས་ཡོང་དུས་ཙམ་པ་སྤྱི་ཚོགས་ཅིག་གི་རྒྱལ་ཁབ་ཀྱི་ཨ་ནི་སྲིད་བྱུས་འགྱུར་བ་འགྲོ་བའི་སྐབས་སུ། སྲིད་བྱུས་འགྱུར་བ་འགྲོ་ཡས་ཀྱི་བརྒྱུད་རིམ་ནང་ལོགས་ལ་ག་རེ་སླེབས་ཀྱི་ཡོད་རེད་ཟེར་ན། ཤེས་ཡོན་པ་གི་ཨ་ནི་བསམ་ཚུལ་དེ་སླེབས་ཀྱི་ཡོད་རེད། བྱས་ཙང་ཤེས་ཡོན་པ་གི་བསམ་ཚུལ་དེ་སླེབས་ས་དེ་ག་རེ་ལབ་ན་མཐོ་རིམ་སློབ་གཉེར་ཁང་དང་གཙུག་ལག་སློབ་གཉེར་ཁང་དེ་ཚོ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོ་ཕུགས་རྒྱང་རིང་པོའི་གི་ཐོག་ནས་བསམ་བློ་བཏང་བ་ཡིན་ན། ཨ་ནི་རྒྱ་གར་ནང་ལོགས་ལ་མཐོ་རིམ་སློབ་གཉེར་ཁང་དང་གཙུག་ལག་སློབ་གཉེར་ཁང་དེ་ཚོའི་ནང་ལོགས་ལ་སློབ་ཕྲུག་ཚོ་གི་ཉམས་ཞིབ་ཀྱི་ཆ་རྐྱེན་དུ་དགོས་པའི་གི་ཨ་ནི་དཔྱད་རྩོམ་རེད། ད་ག་ནང་བཞིན་གྱི་དེ་འདྲའི་གི་ཆ་ཤས་སུ་བོད་ཀྱི་ཆོས་དང་རིག་གཞུང་དང་འབྲེལ་བའི་གི་ཐོག་ལ་ཉམས་ཞིབ་ཀྱི་བརྗོད་གཞི་ཐད་ལ་ཨ་ནི་ང་ཚོ་གི་མཐུན་འགྱུར་བསྐྲུན་ཡ་རེད། ད་ང་ཚོ་དེ་འདྲ་མི་མང་པོ་ཞེ་པོ་ཅིག་བརྒྱུད་ནས་ཡོད་རེད་བ། བྱས་དེ་འདྲའི་ཐོག་ལ་ཕྱག་ལས་གནང་ཐུབ་པ་ཡིན་ན་ཨ་ནི་ཏོག་ཙམ་ཐུགས་ཕན་གསོས་པ་ཡོང་གི་རེད་དྲན་གྱི་འདུག་ད་ག་རང་ཡིན། ཐུགས་རྗེ་ཆེ། སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་སྲིད་བྱུས་ཉམས་ཞིབ་ཁང་གི་ཐོག་ལ་ཡ་ཨ་ནི་བསམ་ཚུལ་ཕྲན་བུ་ཞིག་ཞུ་ཡ་ཡོད། ད་ང་ཚོ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ལབ་ཡོང་དུས་ཙམ་པ་ལ། རྩ་དོན་འཐབ་རྩོད་དང་བོད་ཀྱི་ད་ང་ཚོ་རྒྱལ་བཙན་ཆབ་སྲིད་དང་བཅས་པའི་གནད་དོན་འགག་རྩ་འདི་འདྲ་ཅིག་གི་དུས་ཚོད་ལ། སྲིད་བྱུས་ཉམས་ཞིབ་ཁང་ལབ་ཡོང་དུས་ཙམ་པ་ལ་ཨ་མཆོག་གི་ཉན་ས་ཅིག་དང་མིག་གི་ལྟ་ས་འདྲ་བོ་ཅིག་ད་དངོས་གནས་ཀྱི་ད་ཉམས་ཞིབ་པ་ཚད་ལྡན་ཅིག་ཡོང་དགོས་ཡ་དེ་གནད་འགག་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ད་འདི་ངས་སྤྱིར་བཏང་ཞུ་བསྡད་དུས་ཡང་གཅིག་བྱས་ན་སྐད་ཆ་ནན་པོ་ཡོང་མདོག་ཁ་པོ་མ་རེད། ཡིན་ན་ཡང་ང་རང་ཚོ་ཆ་ག་བ་ནས་མ་ཚང་འཐུས་སྒོ་ག་བ་ནས་མ་ཚང་ས་དེ་ང་ཚོ་བཤད་པ་ཡིན་ན་ཡང་ཁོ་ཁ་ཐུག་དེར་ནན་པོ་ཡོད་མ་རེད་དེ་བདེན་གི། ང་ཚོ་ཕན་ཐོགས་ཀྱི་ཡོད་པ་ཡིན་དུས་གང་ལྟར་འཐུས་སྒོ་མ་ཚང་ས་དེ་ཞུ་ཡ་དེ་གལ་ཆེན་པོ་རེད་འདུག་སྲིད་བྱུས་ཉམས་ཞིབ་ཁང་གི་ད་ཉམས་ཞིབ་པ་ག་ཚོད་ཅིག་ཡོད་ན་ཁ་ཤས་ཡོད་རེད་ཙང་ད་ཁ་ཤས་ཡོད་རེད། དེ་ཡིན་དུས་ང་ཚོ་ལོ་སྔོན་མ་ལྟ་བུ་ཅིག་ལ་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་འདི་འདྲ་གི་ང་ཚོར་གཏམ་བཤད་གནང་སོང་། ང་ཚོ་སྤྱི་འཐུས་སྐུའི་ཕྱག་སྦྲེལ་མང་པོ་ཡོད་རེད་བ། ང་ཚོ་མ་གི་ཟབ་ཞུགས་ཚོགས་འདུ་ཅིག་སྒང་ལ། ད་འདི་ཚོ་ངས་ཅིག་སྐྱོ་པོ་འདུག་འདི་འདྲ་གི་ལབ་གི་མེད། ད་དེ་ཡིན་ན་འདིའི་སྐབས་སུ་ལ་ཉམས་ཞིབ་ཁང་གི་ཉམས་ཞིབ་པ་འདི་ཚོ་གཏམ་བཤད་གནང་སྟངས་དང་བྱེད་སྟངས་འདི་ཚོ་ཐོག་ནས་ང་ཚོ་ཅིག་གི་ཐོག་མའི་གི་ཉམས་ཞིབ་པ་སྲིད་བྱུས་ཉམས་ཞིབ་ཁང་རེ་བ་བརྒྱབ་པ་ནང་བཞིན་གྱི་འདི་ཙམ་ཞིག་བྱུང་མ་སོང་བ་བསམ་པ་དང་ཚོར་སྣང་དེ་སླེབས་སོང་། དེ་ཡིན་དུས་སྲིད་བྱུས་ཉམས་ཞིབ་ཁང་གི་ཨ་ནི་གནད་འགག་ཆེ་ཤོས་དེ་ཉམས་ཞིབ་པ་དེ་ཚོ་སྤུས་ཀ་ཡར་གཏོང་དགོས་ཡ་དེ་གནད་འགག་ཆེན་པོ་འདུག་ཉམས་ཞིབ་པ་ཡིན་ན་ཡང་གཏམ་བཤད་ཅིག་བཟོ་དགོས་ཡོད་ན་ཨ་ནི་སོ་སོ་གྲ་སྒྲིག་ཡག་པོ་བྱས། ཅིག་བཤད་ཁ་འདི་ལ་ཡ་ང་ཚོ་དཔལ་ལྡན་ཚོགས་གཙོ་མཆོག་གུ་གལ་ནང་ལ་ཡར་ལྟ་མར་ལྟ་བྱས་འདི་ཀོ་པི་ལ་བརྒྱབ་ཁོ་རྒྱུ་ནོར་བ་མ་ཡིན་པ། དངོས་གནས་ཀྱི་དེབ་ཀློག་ཡིག་ཆ་ཀློག་ལྟ་ཞིབ་བྱས་ཉམས་ཞིབ་མཐིལ་ཕྱིན་པ་བྱས་བྱས་ནས་གཏམ་བཤད་བཟོ་བ་ཡིན་ན་ང་ཚོ་འགྲོ་སོང་གཏོང་ཡ་ལ་གོ་ཆོད་གསོ་སྐྱོང་བྱེད་ཡ་ལ་ཕན་ཐོགས་ཡོད་རེད། འདི་མ་ཡིན་པ་སྟབས་གང་བདེ་བདེ་འདྲ་བོ་བྱས་བསྡད་པ་ཡིན་ན་ཉན་མཁན་ཡིན་ན་དུས་ཚོད་ཆུ་ཚོད་བཤད་མཁན་ཡིན་ན་ཁོ་འདི་འདྲ་ཆགས་འགྲོ་དུས་འདི་ཡག་པོ་མི་འདུག་ཟེར། འདི་ཡོང་དུས་ཙམ་པ་ལ་ཉམས་ཞིབ་པ་གི་ཨ་ནི་སྤུས་ཀ་འདི་ཏན་ཏན་ང་ཚོ་ཡར་གཏང་དགོས་ཀྱི་རེད། དེའི་ཐོག་ནས་ཉམས་ཞིབ་པ་གི་ང་རང་ཚོ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ལས་འགན་གཙོ་བོ་དེ། བོད་ནང་ལོགས་ལ་རྒྱ་མི་གི་སྲིད་བྱུས་ག་རེ་ག་རེ་སྤེལ་གི་འདུག་བོད་ཀྱི་ནང་ལོགས་ལ་གནས་སྟངས་ག་རེ་ཆགས་འདུག་ཁོར་ཡུག་ག་རེ་ཆགས་འདུག་ཆུ་ག་རེ་ཆགས་འདུག་རིག་གཞུང་ག་རེ་ཆགས་འདུག་འགྲོ་འདུག་རང་དབང་ག་རེ་ཆགས་འདུག་གཙོ་བོ་འདི་ཚོའི་ཐོག་ལ་ཉམས་ཞིབ་ཡག་པོ་ཡིན་བྱས་བྱས་ནས་བཤད་རྒྱུ་ཡོད་གི་རེད། གནད་འགག་ཆེན་པོ་རེད་བསམ་གི་འདུག་འདི་མ་གཏོགས་ཅིག་ང་ཚོའི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནང་ལོགས་ལ་འཛམ་བུ་གླིང་མཁས་པ་བྱས་བསྡད་པ་ཡིན་ན་ང་ཚོ་ཚོ་སུ་སློབ་སྦྱོང་བྱེད་ག་ཡོང་གི་རེད་དེ། དེ་ངས་སྤྱིར་བཏང་དགོས་དུ་དགོས་གི་རེད་ཡོད་ཀྱི་རེད། ཡིན་ན་ང་ཚོའི་དམིགས་ཡུལ་གཙོ་བོ་དེ་འདི་མ་རེད། ང་ཚོ་བོད་ནང་ལོགས་དང་ད་ལྟ་བོད་ཀྱི་འཐབ་རྩོད་དང་འདི་ཚོ་ཐད་ཀར་འབྲེལ་བ་ཡོད་པའི་ཐོག་ལ་ཉམས་ཞིབ་མཐིལ་ཕྱིན་པ་ཞིག་བྱས་ཀྱི་གནས་ཚད་དང་ལྡན་པ་ཅིག་བཤད་རྒྱུ་ཡོད་པ་ཡིན་ན། ངས་གོང་དུ་ཞུས་པ་ནང་བཞིན་རེད། ང་ཚོ་ཨ་མཆོག་གི་ཉན་ས་དང་མིག་གི་ལྟ་ས་ཆགས་ཀྱི་རེད། འདི་འདྲ་ཅིག་དགོངས་པ་བཞེས་དགོས་ཡ་དེ་གནད་འགག་ཆེན་པོ་ཞིག་འདུག་ཟེར་འདི་ཞུ་ཡ་གཅིག་འདི་ཡིན། དེ་ནས་ད་སྲིད་བྱུས་ཉམས་ཞིབ་ཁང་ནང་ལ་ད་ལྟ་སྐུ་ཡོད་ཕྱག་སྦྲེལ་གཅིག་གིས་གསུངས་སོང་། ང་ཚོ་ནམ་རྒྱུན་མཐོང་བསྡད་ཡ་དེ་ད་མཁས་པ་ཡིན་ན་ག་རེ་ཡིན་ན་མི་ཁ་ཤས་ཀྱིས་མ་གཏོགས་མཐོང་བསྡད་ཡ་ཅིག་ཡོད་མ་རེད། དེ་འདི་ཡིན་དུས་སྲིད་བྱུས་ཉམས་ཞིབ་ཁང་གི་ནང་ལོགས་ལ་དངུལ་འབོར་འདྲ་བོ་འདི་ཚོ་ནི་གང་ལ་གང་འཚམ་ཅིག་ཕོན་ཆེན་པོ་གཏན་འབེབས་བྱས། ཕོན་ཆེན་པོ་འདི་འདྲ་བཀའ་འཁྲོལ་ཞུ་འདི་འདྲ་བྱེད་ཀྱི་འདུག་ཡིན་ན་ཡང་མིག་སྔར་ཁར་སྤྱི་ཚོགས་ནང་མཐོང་བསྡད་པ་ནི་མི་ཁ་ཤས་ཅིག་རེད། ད་ཆོས་བཤད་དགོས་ན་རེད། རིག་གཞུང་ཐོག་བཤད་དགོས་ན། ཁོར་ཡུག་ཐོག་བཤད་དགོས་ན། གཏམ་བཤད་བཟོ་མཁན་ནི་མི་ཁ་ཤས་ཅིག་མ་གཏོགས་མེད་བསྡད་པ་འདྲ་བོ་ཅིག་རེད། བྱས་ཙང་འདི་བྱེད་དུས་འདི་ག་འདྲ་འདྲ་ཞིག་ཆགས་འདུག་ཡོད་ན་ངས་གསལ་པོ་རང་ཤེས་ཀྱི་མི་འདུག་ད་ད་ལྟ་ང་ཚོ་ཐད་ཀར་ཤེས་ས་དེ་ལ་ད་ལྟ་ཁོར་ཡུག་གི་སྡེ་ཚན་དེ་གི་ནང་ལོགས་ལ་ཉམས་ཞིབ་པ་ག་ཚད་ཙམ་ཡོད་ན། ཅིག་ཁོར་ཡུག་རང་གི་ཐོག་ནས་ད་སྔོན་མ་འདྲ་བོ་བྱས་ན་ངས་ཤེས་ཚོད་བྱས་ན་ཉམས་ཞིབ་པ་ཁོར་ཡུག་རང་གི་ཐོག་ལ་འདི་འདྲ་ཆེད་ལས་འདྲ་བོ་འདི་འདྲ་ཉམས་ཞིབ་པ་གཉིས་ཙམ་འདྲ་བོ་ཅིག་ཡོད་བསམ་སོང་། ད་ལྟ་འདི་གི་ཐོག་ལ་མང་རུ་ཕྱིན་ཡོད་རེད་དོ། ཉུང་རུ་ཕྱིན་ཡོད་རེད། ག་འདྲ་རེད་ཟེར་འདི་བཀའ་འདྲི་གཅིག་ཞུ་ཡ་ཡིན། དེ་ནས་སྲིད་བྱུས་ཉམས་ཞིབ་ཁང་ནང་ལོགས་ལ་ཉམས་ཞིབ་པ་ཁ་ཤས་ཀྱིས་ཡང་གཏམ་བཤད་འདི་འདྲ་བཟོ་གི་འདུག་ག་དུས་ཡིན་ན་བོད་ཀྱི་ལོ་རྒྱུས་ཀྱི་མི་སྣ་གཅིག་གཉིས་ཅིག་ཁ་ཤས་ཅིག་མ་གཏོགས་འདིར་ཏན་ཏན་སྐོར་ར་བརྒྱབ་ནས་བཤད་བསྡད་ཀྱི་འདུག་འདི་སྐོར་ང་རང་ཚོ་བོད་ཟེར་མཁན་དེ་ ཨ་ནི་གནད་ཡོད་མི་སྣ་ཡིན་ན་མང་པོ་བྱུང་ཡོད་རེད། བོད་ནང་ལོགས་ལ་གནའ་སྔ་མོ་དུས་ཚོད་ཡིན་ན་ཆོས་སྦྱོང་ས་དང་རིག་གནས་སྦྱོང་ས། སྐད་ཡིག་སྦྱོང་ས། ཁྲིམས་སྦྱོང་ས་འདི་དག་ཁ་ཁ་ཡོད་མ་རེད་དེ། ཡིན་ན་ཁོ་རང་མི་སྣ་འཚར་ལོངས་བྱུང་སྟངས་ཅིག་གི་ཐོག་ནས་ཁྲིམས་ཚོང་རྩིས་ལ་སོགས་པ་འདི་དག་ཐོག་འབུར་དུ་ཐོན་པ་གི་གནད་ཡོད་མི་སྣ་མང་པོ་བྱུང་ཡོད་རེད། བྱས་ཙང་འདི་ཚོ་ཚང་མ་དེ་ཁོ་གཅིག་གི་བཤད་རྒྱུ་ཡོད་པ་ཡིན་ན་ནང་བཤད་ལ་བྱས་རྒྱུ་ཆ་མཁོ་སྒྲུབ་ལ་བྱས་པ་ཡིན་ན། ཁོ་ཕུན་སུམ་ཚོགས་པའི་ཡན་ལག་ཆགས་ཀྱི་རེད་བསམ་གྱི་འདུག་ག་དུས་ཡིན་ན་མི་གཅིག་ནས་གཅིག་ལོ་རྒྱུས་དེ་བཤད། འདི་གཅིག་སྐོར་ར་ན་རྒྱ་སྐོར་ར་ན་རྒྱ་འདི་ལ་འདྲི་བ་ན་རྒྱ་བཏང་ནས་བཤད་བསྡད་པ་དེ་ཁོ་ག་ཚོད་ད་ཡག་པོ་ཡིན་གྱི་རེད་དེ། ཏིག་རྒྱ་ཆེར་གཏང་དགོས་ཡ་དེ་གལ་ཆེན་པོ་འདུག་ཨ་ནི་འདི་ད་ག་ནང་བཞིན་གྱི་ལོ་རྒྱུས་ནང་བཤད་པ་འདི་ཚོ་གི་གཅིག་གི་རྒྱུ་ཆ་མཁོ་སྒྲུབ་བྱེད་སྟངས་ཀྱི་ཐོག་ལ་ཡིན་ན་ཡང་ཡིག་ཆ་གཉིས་པ་འདི་ར་གང་མང་མང་ཞིག་མཁོ་སྒྲུབ་བྱེད་དགོས་ཡ་དང་། ང་རང་ཚོ་སྔོན་གྱི་ད་བོད་ཀྱི་བཙན་པོ་དང་ཨ་ནི་བོད་རང་བཙན་ཡིན་པ་གི་གནས་བབ་འདི་འདྲ་གི་ཡིག་ཆ་དང་རྒྱུ་ཆ་འདི་འདྲ་ཡ་མཁོ་སྒྲུབ་གང་ཐུབ་ཐུབ་ཅིག་བྱས་ཀྱི་འདི་འདྲ་གཞི་ལ་བཞག་པའི་ཐོག་ནས་ཨ་ནི་གཏམ་བཤད་བཟོ་ཡ་རེད། གཅིག་གི་བགྲོ་གླེང་བྱེད་ཡ་རེད། འདི་འདྲ་བྱེད་ཐུབ་པ་ཡིན་ན་ཡག་པོ་ཡོང་ས་རེད། ཨ་ནི་ད་ནང་བཞིན་ད་ལྟ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་གཅིག་ལོ་རྒྱུས་ཀྱི་ཐོག་ལ་གང་ལ་གང་འཚམ་མཁས་པ་ཡོངས་སུ་གྲགས་པ་གི་མི་སྣ་ཁ་ཤས་ཅིག་ཡོད་རེད། འདི་ཚོ་ལ་ཡིན་ན་ཡང་ཆེ་མཐོང་འདྲ་བོ་དང་གདེང་འཇོག་འདྲ་བོ་འདི་འདྲ་ལོ་སྔོན་མ་དེ་བ་ལ་འདི་འདྲ་ཅིག་གཟེངས་རྟགས་འདྲ་བོ་ཅིག་གནང་སོང་སོང་། དེ་ཡིན་དུས་འདི་ཚོ་ཡིན་ན་ཡང་སྡིངས་ཆ་གི་ཐོག་ལ་གདན་འདྲེན་ཞུ་ཡ་དང་གཅིག་བགྲོ་གླེང་འདྲ་བོ་གཏམ་བཤད་འདྲ་བོ་གོ་སྒྲིག་བྱེད་ཐུབ་པ་ཡིན་ན། འོག་གི་མིག་དཔེ་ཡིན་ན་ཡག་པོ་ཡོང་ཡ། ང་རང་ཚོ་གཅིག་ཉན་མཁན་ཡིན་ན་བློ་སྐྱེད་གསར་པ་ཡོང་ཡ་ཡག་པོ་ཡོང་ས་རེད། འདི་འདྲ་བོ་ཅིག་གནང་ཐུབ་ན་ཡག་པོ་འདུག་ཟེར་ཞུ་ཡ་ཡིན། སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཕྱི་དྲིལ་ལས་ཁུངས་ཀྱི་ཚན་པ་ཁ་རེད། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་རྒྱུན་འབྲེལ་དང་འབྲེལ་བའི་ཐོག་ནས་ཞུ་ཡས་ཏིག་ཙམ་ཡོད། ད་དེ་ཡིན། རྩ་བའི་དེ་ཕ་གིའི་ནང་ལོགས་ལ་ཕྱག་ལས་གནང་མཁན་ཚང་མ་ལོ་ད་ཚང་མ་ཟེར་ན་མང་ཆེ་འདྲ་བོ་ཅིག་འབུམ་རམས་པའི་གནས་སྟངས་ཅིག་དང་ཉམས་ཞིབ་ཀྱི་སྒང་ལ་ཉམས་མྱོང་ཡོད་བསྡད་རྒྱུ་ཞིག་ཡིན་དུས་ཙམ་པ་ལ་ཡ། ད་ང་ཡང་ནང་དེ་ངས་དེ་གི་ཞུ་ཚོད་ཐིག་གི་མི་འདུག་ཡིན་ན་ལས་ད་ཁོ་སྤྱི་འཐུས་ཀྱི་མིང་ཅིག་ཡོད་པ་བྱས། ཨ་ནི་ལས་ཁུངས་གཅིག་ལ་ཡ་འགན་ཞིག་འཁྱེར་དགོས་དུས་ཙམ་པ་ལ་ཡ་འདུག་སེ་བྱས་བྱས་མཉམ་ཞུགས་ཡིན་ཞུ་ཡ་ཡིན། དང་པོ་འདི་ཉམས་ཞིབ་པ་བྱང་ཨ་མི་རི་ཀ་དང་ཕེབས་པའི་གི་གནས་ཚུལ་བྱས། དེ་ནས་ཡུ་རོབ་དུ་བ་ལ་ཕེབས་པའི་གི་གནས་ཚུལ་འདི་འདྲ་གོ་ཐོས་བྱུང་། ད་མི་སྒེར་ཨོ་སི་ཀྲི་ལི་ཡ་ལ་སྲིད་བྱུས་ཉམས་ཞིབ་ཁང་གི་ལས་བྱེད་དེ་འདྲས་སླེབས་ནས་མི་བ་ལ་ཡ་ཅིག་འགྲེལ་བཤད་རྒྱབ་པའི་གི་གནས་སྟངས་ཅིག་ངས་ཧ་མ་གོ་ན་ད་དེ་བོ་ད་ངས་གོ་མ་བྱུང་། མ་འོངས་པ་དེ་འདྲས་ཀྱི་ད་ཨོ་སི་ཀྲི་ལི་ཡ་ཙམ་མ་རེད། བྱུང་ན་ནི་ནིའུ་ཛི་ལན་དང་མི་བ་ལ་ཡོད་རེད་པ། ད་ཇ་པན་ལ་ཕེབས་པ་ཅིག་ངས་དྲན་གྱི་འདུག་འོ་དེ་འདྲས་ཅིག་མ་འོངས་པ་ལ་ཡ་ལས་གཞི་བཟོས་གནང་པ་ཡིན་ན། ག་རེ་ཟེར་ན་མི་སྒེར་ད་ལྟ་ང་བསྡད་སའི་ས་ཆ་དེ་ལ་University of Queensland ཟེར་ཆོག་སྐད་གྲགས་ཆེན་པོ་ཞིག་གྲགས་དེ་ལ་རྒྱ་མི་ཕྲུ་གུ་མང་པོ་ཞིག་གྲགས་ཡོད་རེད། མི་སྒེར་ལ་ཡ་ཨམ་ཅོག་ནང་ལ་བླུག་དགོས་མང་པོ་ཞེ་ཅིག་ཡོད་རེད། ད་ག་ནང་བཞིན་གྱི་ANU རྒྱལ་ས་ལ་ཡོད་རེད། ཕ་གི་Australian National University ཟེར་ཅིག་དེ་མིན་དེ་དང་འབྲེལ་བའི་གི་བོད་པ་ཡོད་ས་དེ་འདྲ་མང་པོ་ཡོད་རེད། ཕོ་བ་ལ་ཡ་ཏན་ཏན་ཉམས་ཞིབ་ཀྱི་གནས་སྟངས་འདི་ད་ཆབ་སྲིད་དང་བྲལ་བའི་ཟེར་ནས་ད་འགྲིག་མ་རེད་པ། ད་ག་ཐང་གི་དེ་ཕྱག་སྦྲེལ་སྤྱི་འཐུས་ཅིག་གསུངས་སོང་། དཔལ་ལྡན་ཚོགས་གཙོ་མཆོག་objectivity ཟེར་ཡོད་རེད་པ། འདི་གི་གནས་སྟངས་འདི་ཚོ་འགྲེལ་བཤད་ཡག་པོ་རྒྱབ་ཐུབ་ཀྱི་རེད་བསམ་གྱི་འདུག་འདི་ནས་ད་དེ་བསམ་ཚུལ་རང་ཡིན། ད་ང་ཚོ་བོད་པའི་གི་བཙན་བྱོལ་གྱི་སྤྱི་ཚོགས་ནང་ལ་ཕྱི་རྒྱལ་ཡང་ཡང་ན་རྒྱ་གར་ནང་ལོགས་ལ་འབུམ་རམས་པ་ཐོན་ཡས་ཀྱི་བར་སྐབས་ཅིག་ལ་ཞེ་པོ་ཞིག་དར་བ་རེད། དར་བ་རེད་ཟེར་ནས་ད་ཁོ་དུས་ཚོད་ཞིག་སླེབས་ཡོད་ཀྱི་རེད་པ། འབུམ་རམས་པ་མང་པོ་ཐོན་ཡོང་ཡག་གི། ང་ཡིན་ནའི་འབུམ་རམས་པ་བྱེད་གྲོགས་ཞུ་དུས་ཆེས་དེ་པ་རུ་དེ་ཡིན་པ་ཡིན་ནའི་ལས་ངེད་ཀྱི་ཞུ་ཡས་དེ་ག་རེ་ཡིན་ལབ་པ་ཡིན་ན། འབུམ་རམས་པ་གནང་མཁན་དང་ཉེ་བའི་འབུམ་རམས་པ་དེ་ནས་དཔལ་ལྡན་ཚོགས་གཙོ་མ་སི་ཊར་གྱི་ཐི་སིས་བྲིས་གནང་མཁན་ཡིན་པ་ཡིན་ན། བོད་པ་རང་གི་གནས་ཚུལ་ལ་སྦྱར་ནས་བྱེད་ཐུབ་ཀྱི་འདུག་གས་ཟེར་ཡོད་རེད་པ། འདི་གནང་ཐུབ་པ་ཡིན་ན། ཏན་ཏན་སོ་སོ་ཉམས་ཞིབ་པ་གནང་མཁན་ལས་དེ་འདྲས་ཀྱི་ཉམས་མྱོང་ཅིག་རག་བོད་པའི་གི་གནས་ཚུལ་དེ་བོད་པས་དང་ཤོས་ཤེས་ཡས་ཀྱི་གོ་སྐབས་ཅིག་རག་ཨ་ནི་གཞན་དག་ལ་འགྲེལ་བཤད་རྒྱག་ཡས་ཀྱི་གོ་སྐབས་ཅིག་རག་གི་རེད། ད་འདི་ཨ་ནི་ལས་ཁུངས་ནས་མར་མ་འོངས་པ་ལ་མཐོ་སློབ་ལ་འབུམ་རམས་པ་དང་ག་རེ་གནང་གི་ཡོད་པ་ཡིན་ན་དེ་འདྲས་ལ་ཡ་འབོད་སྐུལ་ཞུ་ཐུབ་པ་ཡིན་ན་ཟེར་བྱས་བྱས་དེ་ཡིན། མཐའ་མ་དེ་ད་མཐའ་མ་དེ་དེ་ཡིན། ད་ང་མཐོ་སློབ་འགྲོ་བའི་སྐབས་ལ་ང་དོགས་པ་དེ་དེ་དུས་ནས་ཡོད། ད་ལྟའི་དོགས་པ་དེ་སེལ་མ་སོང་། རྒྱ་ནག་ལ་ད་ལྟ་བྱེ་ཐང་ཆེན་པོ་ཅིག་ཡོད་པ། ཏཱ་ལ་མ་ཀན་ཌེ་ཛར་ཟེར་ཅིག་ད་དེ་སྐད་གྲགས་ཆེན་པོ་ཞིག་རེད། བྱེ་ཐང་འདི་བྱེ་མ་འདི་ཕར་ཕར་ཕར་ཕྱིན་རྗེས་ལ་ཡ་གང་ལྟར་རྒྱ་ནག་སྐམ་ས་ཆེན་པོ་ལ་འགྲོ་གི་ཡོད་པའི་དངངས་སྐྲག་དང་སེམས་ཁྲལ་གཅིག་གིས་ད་དེ་དཔལ་ལྡན་ཚོགས་གཙོ་desertification ཟེར་ཡས་དེ་རེད་པ། ད་དེ་ཁོར་ཡུག་དང་འབྲེལ་བ་ཆགས་བསྡད་ཡོད་རེད་བསམ་གྱི་འདུག་འདི་རང་སྒང་ལ་འདི་བྱེ་ཐང་འདི་ཕར་ཕར་རྒྱ་ནག་གི་སྐམ་ས་ཆེན་པོ་དང་གྲོང་ཁྱེར་གྱི་ངོས་ལ་མ་འགྲོ་ཡག་གི་ཆེད་དུ་ཤིང་སྡོང་མང་པོ་ཞིག་བཏབ་ཡོད་རེད། ད་དེ་1950དུ་བ་ནས་བཏབ་ཡོད་རེད། མའོ་ཙེ་ཏུང་ཚེ་གསོན་པའི་སྐབས་ནས་བཏབ་ཡོད་རེད། ས་ཡ་མང་པོ་བཏབ་ཡོད་རེད། ཤིང་སྡོང་བྱེ་ཐང་ལ་བཏབ་པའི་ལ་ཆུ་མེད་པ་ཕལ་ཆེར་ཁག་པོ་རེད་བསམ་གྱི་འདུག་ད་སྔོན་ནས་ཕ་གི་ལ་ཤིང་སྡོང་ཀེག་ཊས་ལ་སྐྱེ་གི་ཡོད་རེད་པ། དེ་ཚོ་ནི་ཆུ་མེད་ནས་སྐྱེ་གི་ཡོད་རེད་པ། འདིའི་ཆུ་དེ་གས་དེ་ག་ནས་ཡོང་གི་ཡོད་རེད་ཟེར་ཞོར་ལ་ཤིང་སྡོང་ས་ཡ་མང་པོ་དེ་བཏབ་ཐུབ་ཡས་ཀྱི་ཆུ་དེ། ད་སྔོན་མ་ང་དོགས་པ་དེ་མཐོ་སློབ་ལ་ཡོད་དུས་དོགས་པ་དེ་བོད་ནས་སླེབས་ཀྱི་མེད་འགྲོ་བསམ་པ་བྱུང་བ་རེད། ག་རེ་ཟེར་ན་དེའི་སྐབས་ལ་river diversion ཟེར་ཏེ་ཆུ་ཁ་སྒྱུར་ཟེར་ཏེ་ནུས་པ་དེ་ཤུགས་དེ་རང་སྒང་ལ་ཉམས་ཞིབ་ཅིག་བྱས་ནས་བོད་ནང་གི་ཆུ་མང་པོ་ཅིག་དེ་ལ་འཐེན་འདུག་མི་འདུག་ཟེར་གྱི་ཉམས་ཞིབ་ཅིག་ཆེད་མངགས་བྱེད་མཁན་བྱུང་བ་ཡིན་ན་ཐུགས་ཕན་གསོས་པ་ཞེ་པོ་ཅིག་ཡོང་ས་རེད་ཟེར་བྱས། ད་དཔལ་ལྡན་ཚོགས་གཙོ་ཚུར་གཟིགས་གཟིགས་ནས་ཀྱི་ད་ག་ཙམ་བཞག་གི་ཐུགས་རྗེ་གནང་། དེ་ཡན་ཆད་ཀྱི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་རྒྱུན་གྲོན་གྱི་ཐོག་ལ་ཡ་ ཆ་ཤས་ལེན་ཡས་དེ་རྫོགས་པ་ཡིན། ད་ཕྱི་དྲིལ་བཀའ་བློན་མཆོག་གིས་ད་བཀའ་ལན་གནང་ཡས་དེ་ལྷག་བསྡད་ཡོད། སང་སྔ་དྲོ་ཆུ་ཚོད་9་དང་ཕྱེད་ཀ་བར་དུ་ཚོགས་གསེང་ཡིན།